སྤྱི་བོ། ཅོ་ནེ་བདེ་ཐང་བློ་བཟང་ཡོན་ཏན། འདི་བ་གནང་ནས་ཆབ་ཤོག་ད་འདི་མཚམས་འདི་ག་སྤྱི་བོ། མཚམས་མི་བཞག་ནར་ཅོ་ནེ་བདེ་ཐང་བློ་བཟང་ཡོན་ཏན་ཟེར་རྒྱུ་ཁར་སང་སྤྱི་བོ་མདོར་བསྡུས་ཙམ་ཟིག་བཤད་ནོ་དེར། མཁར་མོ་ཆེ་བློ་བཟང་ཡོན་ཏན་ཟེར་རྒྱུ། ད་ཅོ་ནེ་གི་བདེ་ཐང་མ་རེད་ཟེར་ས་བར་གྱི་ས་ཆ་འདི་འཁྲུངས་ནོ་དེ་ཡིན་གོ་གི་དེ་གི། བདེ་ཐང་མཁན་པོ་གི། བདེ་ཐང་མཁན་པོ་སྐུ་ཕྲེང་གསུམ་པ་རེད། ད་ཚངས་སྲས་འགོག་པའི་རྡོ་རྗེ། དེའི་བླ་མ་ཡ་བཞུགས་ནས། ཚངས་སྲས་འགོག་པའི་རྡོ་རྗེ་འདི་ཧོན་ད་ད་གི་འདུལ་བའི་གསོ་སྐྱོང་ཡིན་ནོ་གི། བདེ་ཐང་མཁན་པོ་དོན་དམ་མཁས་པ་ཟིན་ནར་ད་ཆུང་དུས་གི་ནས་དགུང་ལོ་ཆེ་ཟིག་མ་བཞུགས། ཧར་ཅིག་དགུང་ལོ་20་དང་ཡིན་གོ། དགུང་ལོ་25་གཤེགས་སོང་ནས་སྨད་སོག་ག་ཕེབས་པའི། དེའི་སྟག་ག་ནས་དེ་རེད། དེ་ག་ནས་ད་ཆུ་སྐུ་སྙུང་དང་ཕྱིར་ཕེབས་ན་ར་ད་ཅང་མ་བཞུགས་ག་གཤེགས་སོང་། དེའི་ཚེ་ད་གསུང་རྩོམ་ཡར་ཟིག་ཡོད་ནས། སྙན་ངག་ལེའུ་གསུམ་སུ་དཔེ་བརྗོད་དང་བཅས་པ་ཡོད་ནས། སུམ་རྟགས་ཀྱི་འགྲེལ་བ་ཡོད་ནས། དེའི་ཐ་སོ་གི་གུང་ཐང་སང་དཀོན་མཆོག་བསྟན་པའི་སྒྲོན་མེ་སོགས་ཆབ་ཤོག་ད་དེ་མོ་ར་མང་ང་ཡོད་ནས། འོ་དེ་མོ་ཟིག་ནར་ད་ལྟ་བ་གསོ་སྐྱོང་ཡོད་ནོ་རེད། འདི་མཁར་མོ་ཆེ་བློ་བཟང་ཡོན་ཏན་ཟེར་རྒྱུ་འདི། འདི་ར་དེའི་ཐ་སོ་ད་ཅིག་བོད་ཀྱི་ཨ་མདོ་གི་ཕྱོགས་འདི་ན་མྱིང་ཡོད་ནི་དེ་མོ་གི་ད་གི་རིག་གནས་པ་དེ་མོ་ཡིན་གོ་གི། ད་གི་ད་ཀུན་མཁྱེན་ད་གི་འདི་འཇིགས་མེད་དབང་པོ་ཆོ་འཕྲུལ་ཡོད་ནི་འདྲ་ཟེར་འདུག་བ། ད་གི་ང་ན་དུས་འཁོར་གྲྭ་ཚང་ཆེ་བོ་ད་གི་འདི་བདུད་རྩི་མོ། ཐོག་དང་པོ་ཀུན་མཁྱེན་གི་དུས་འཁོར་གྲྭ་ཚང་འདི་འདེབས་གི་འདུག་དུས། ད་གི་འདི་མདོ་དབང་དང་འདི་ལས་འཇོག་གི་དེའི་ཕྱོགས་ག་ར་ཞལ་འདེབས་མང་ང་ཡི། ད་གི་དེ་ཆེ་བོ་དུས་འཁོར་དང་འདི་བདག་འཇུག་གི་ཐ་སོ་རིགས་ལྔ་དང་ར་ཆོས་འཇུག་འདི་མོའི་སྒོ་ནས་ཅང་པོ་འདི་ཚང་མ་འདུལ་བའི་སྦྱིན་བདག་ཡིན། དེ་མོ་ཟིག་རེད། ད་གི་འབྲེལ་བ་ཟབ་ནི་དེ་མོ་ཟིག་རེད། ད་གི་ད་ཁ་སང་ཆེ་བོ་ཟེར་གོ་ནོ་ཀུན་མཁྱེན་ན་བལྟས་ན་དགུང་ལོ་ཙི་གེ་ཟིག་ཆུང་ནི་འདྲ་ཟིག་རེད། ད་བསྟན་པའི་སྒྲོན་མེ་སང་གི་རིང་ང་ར་བཞུགས་གི། ཀུན་མཁྱེན་འཇིགས་མེད་རྒྱ་མཚོ་དེའི་རིང་ང་ར་བཞུགས་གི། དེ་ཡིན་དུས་ཀུན་མཁྱེན་ན་བལྟས་ན་དགུང་ལོ་ཆུང་གོ་གི་རེད། དེ་མོ་ཟིག་ཡིན་གོ་གི། ད་གི་ད་ད་ཧོ་ཆེ་བོ་ད་གི་ཅིག་ཤེས་དགོས་ནི་དེ་མོ་ཟིག་རེད། ལྷག་པར་དུ་ད་འདི་བའི་དག་ཡིག་ངག་སྒྲོན་གི་འགྲེལ་བ་བཟོ་གོ་གི། ད་ད་ཧོན་ད་ད་གི་ང་རྣམས་མཁས་པ་མང་ང་གི་གཙིགས་འཛིན་ཡེད་ཀྱི། ཨ་ལགས་ཚེ་ཏན་ཞབས་དྲུང་གི་ར། འདི་ཐོན་མིའི་ཞལ་ལུང་དང་དེའི་ནང་ང་ར། ད་གི་མཁར་མོ་ཆེ་བློ་བཟང་ཡོན་ཏན་གི་དག་ཡིག་ངག་སྒྲོན་གི་འགྲེལ་བ་ཟེར་དེ་འགྲེལ་བཤད་གྲགས་ཅན་གི་བྱ་བ་དྲངས་ཡོད་ནི། དེ་མོ་ཟིག་དེ་ད་གི་འདི་ཡིན་ནོ་རེད། ད་གི་ད་དེ་རིང་འདི་འཕྲོ་གི་འདི། བློ་གསར་གླིང་དཔོན་སློབ་ཟུར་པ། དཔོན་པོར་བ་བློ་བཟང་སྦྱིན་པ་ལ་ཕུལ་བའི་ཞུ་ཡིག་ཟེར། དཔོན་པོར་ཟེར་གོ་ནོ་འདི་ད་ཁམས་ཕྱོགས་རེད་གོ་ག་སྒང་དྲུག་གི་ནང་ནས་དཔོན་པོར་སྒང་ཚ་དེ་ཚ་གི་ནི་གི་ད་གི་འདི་ཡི་དང་ནི་ད་འདི་བའི་འཁྲུངས་འདས་གི་ལོ་ཚིགས་ད་འདི་གསལ་བོ་ཡི་མི་ཤེས་གི། དེ་རྒྱུ་ཆ་ད་དེ་གསལ་བོ་མ་རེད་གི། ད་དེ་ཡི་དུས་ཐ་སོ་ཡིན་འཇོན་འདི་བློ་གསར་གླིང་གི་དཔོན་སློབ་ཡིན་དང་དུས་ཐ་སོ་བློ་གསར་གླིང་གི་མཁན་པོ་ཞིག་དང་ནི་རེད་ད། དཔོན་སློབ་ཡིན་དུས་དེ་རེད། བློ་གསར་གླིང་གི་མཁན་པོ་ཞིག་དང་ནི་སྤྱིར་གི་ཀུན་མཁྱེན་འཇིགས་མེད་དབང་པོ་ཚང་གི་རྣམ་ཐར་གི་མཇུག་ན། ཁོང་རིགས་ཀྱི་སློབ་མའི་གཙོ་བོ་ཡིན་ནོ་འདི་ཡོད་གི། ད་གི་འདི་བློ་གསར་གླིང་གི་དཔོན་སློབ་བློ་བཟང་སྦྱིན་པ་ཟེར་མཚན་འདི་དེ་ཡོད་གི། ད་གི་ད་དེ་ད་གི་འདི་ཡིན་ནི་ཟེར། ཁོང་གི་སློབ་མ་ཡིན་ན་ར། འདི་ཡང་ཁོང་རིགས་ཀྱི་ད་གི་ཡ་ར་གུས་བཀུར་ཡེད་གོ་ནི། དེ་མོ་ཟིག་ཡིན་ནོ་ཡང་འདི་སྟེང་ནས་ཅིག་ཕུལ་བའི་ཞུ་ཡིག་ཟེར་ཡོད་ག་འདི་སྟེང་ནས་ཤེས་ནི་རེད། ད་ཡ་ར་ཐུའུ་བཀྭན་རིན་པོ་ཆེ་ཡང་ཕུལ་བའི་ཞུ་ཡིག་དེ་ཟེར་ཡོད་ག་སློབ་མ་ཡིན་ན་ར། ཁོང་རིགས་ཀྱི་ཡ་ར་ཞེ་ས་གི་ཚིག་རྒྱ་རེད། དེ་ཡེད་གོ་ནི་དེ་མོ་ཟིག་རྨད་བྱུང་ཆོས་སྤྱོད་པདྨ་དཀར་པོའི་ཚུལ། གཞུང་ལུགས་ཐོས་བསམ་ཉི་ཟེར་དང་འགྲོགས་པའི། ལུང་རྟོགས་འདབ་མ་ཀུན་ཏུ་རྒྱས་པའི་གཉེན། ཐུབ་བསྟན་གསལ་བྱེད་བཤེས་གཉེན་གང་དེའི་དྲུང་ཟེར། ད་དཔོན་པོར་བ་བློ་བཟང་སྦྱིན་པ་དེ་མཆན་སྤྱོད་དུ་མེ་ཏོག་པདྨ་དཀར་པོའི་སྐྱེད་ཚལ་གི་གཟུགས་སུ་བཀོད་དེ། མེ་ཏོག་པདྨ་དཀར་པོའི་སྐྱེད་ཚལ་དེ་དང་མཉམ་དུ་འགྲོགས་པ་ཟིག་ག་དེ་བའི་གཞུང་ལུགས་ག་རྣམ་མང་གི་གཞུང་ལུགས་ག་གཞུང་པོ་ཏི་ལྔ་བོ་དེ་ཐོས་བསམ་ཡིན་ནོ། མདོ་སྔགས་རིག་གནས་དང་བཅས་པ་ཐོས་བསམ་ཡིན་ནོ་དེ་ཉི་མའི་ཟེར་ར་དཔེ་བླངས། དེ་ཡི་དང་ཡི་ད་ཉི་མའི་འོད་ཟེར་དེ་པདྨ་དཀར་པོ་དེ་དང་འགྲོགས་པའི་སྟོབས་ཀྱིས་ད་ཆི་ཟིག་རེད་ཟེར་གྱི་ན། རྒྱུད་དང་ལུང་རྟོགས་ཀྱི་འདབ་མ་དེ་རབ་ཏུ་རྒྱས་དོ་ནི། ལུང་དང་རྟོགས་པ་དེ་མེ་ཏོག་གི་འདབ་མ་གི་གཟུགས་སུ་བཀོད་དེ་དེ་རབ་ཏུ་རྒྱས་དོ་ནི། ཀུན་ནས་རྒྱས་པ་ཟེར་གྱི་ན་ཕྱོགས་སྒོར་མོ་ནས་མ་རྒྱས་ས་མེད་ནི་སྐྱེད་ཚལ་ཟིག་ཡིན་གྱི་ན། དེ་ཡི་རྒྱས་དོ་ནོ་དེ་མོ་ཟིག་གི་དོན་ནི། དེ་ལྟ་བུའི་ད་དེ་རྒྱས་པར་བྱེད་པའི་གཉེན་དུ་གྱུར་པ་དེ། དེའི་གྲོགས་སུ་གྱུར་པ། ཐུབ་པའི་བསྟན་པ་གསལ་བར་བྱེད་པ་གི་བཤེས་གཉེན་དམ་པ། དཔོན་པོར་བ་བློ་བཟང་སྦྱིན་པ། དེའི་དྲུང་དུ་དུ་ཟེར་གོ། རིན་ཆེན་ཐུབ་པའི་བསྟན་པ་འཛིན་རློམ་ཀྱང་། ཆོས་བརྒྱད་འབྱུང་པོ་གདོན་གྱིས་བསླུ་བྲིད་ལ། ཀུན་ཏུ་ཆགས་པའི་རྩེ་དགའ་ལྷུར་ལེན་པ། དེ་ཡི་ཐག་རིང་ཡུལ་ནས་མཁྱེན་དུ་གསོལ། ད་འདི་ར་ཨ་མདོ་ནས་ཡ་ར་འཕྲིན་ཡིག་བྲིས་ནོ། འོ་དེ་མོ་ཟིག་རེད། ཆོས་བརྒྱད་ད་གི་འདི་འབྱུང་པོ་གདོན་གྱིས་བསླུ་བྲིད་ལ་ཟེར་གོ། ཆོས་བརྒྱད་དུ་ཨུ་ཆོ་འབྱུང་པོ་གི་གདོན་གི་དཔེ་བཞག་གི། འཇིག་རྟེན་ཆོས་བརྒྱད་འདི། ད་སྤྱིར་གི་ཨུ་ཆོ་ཆོས་པ་ཟིག་ཡིན་གྱི་ན་འཇིག་རྟེན་ཆོས་བརྒྱད་གི་དབང་འཇོག་མི་ཉན་གི་མོ་ཡ། འོ་དེ་ཨུ་ཆོ་ད་གི་དཔེ་མང་ང་ཡོད་གི། ངན་ཟིག་ག་ར་ཨུ་ཆོ་དུ་བཤད་ནི་འདྲ་ཟིག་ཡིན་ཐལ། ད་ར་ན་ནིང་ཟིག་ག་སློབ་གྲྭའི་གོ་དུས་བཤད་ནི་འདྲ་ཟིག་ཡིན་ཐལ། ད་ལམ་རིམ་ཆེན་མོ་ད་དུ་སོང་ན་ཆོས་བརྒྱད་གི་མགོ་བདག་ནི། འོ་དེ་མོ་ཡིན་ནོ་གི་དཔེ་ཟིག་ག་འབན་གུང་རྒྱལ་གི་འཐམ་འཁྱུད་ཟེར་གྱི། འོ་དེ་མོ་ཟིག་ཡོད་ནི་རེད། འབན་གུང་རྒྱལ་ཟེར་གོ་ནོ་དེ་ཨུ་ཆོ་ཇག་པ་འཁྱམ་པ་རྐུན་མ་དེ་མོ་ཟེར་ནི་རེད། ད་ཡ་ར་ལོ་ཆེ་དུས་ཐ་སོ་ཨུ་ཆོ་ཆི་ཟིག་ཟེར་གྱི་ན་སྡིག་འཕྲོ་བཅད་དེ་གྲྭ་བ་ཡིན། དེ་ཡི་ད་སྒྲུབ་པ་ཉམས་ལེན་ཡིན། དེ་ཡི་བཞུགས་བསྡད་ནི་དེ་མོ་ཟིག་ཡིན་ཟེར་གོ། དེ་ཡི་དུས་ཐ་སོ་ད་འབན་གུང་རྒྱལ་དེ་ བར་ཚིགས་ཟིག་ག་ད་ཆི་ནས་ན་ཉམས་ལེན་ཡིན། ཁིར་ཀི་མཆོད་པ་བཤམས། ད་སྨྱུང་གནས་ད་དེ་མོ་ཡ་བསྡད། དེ་ཡི་ད་གི་ད་དུས་ཐ་སོང་ཉིན་ཚིགས་ཟིག་ཁིར་ཀ་རི་ཁྲོད་པ་ནས་འགྲོ་ཁེ་རེ་འགོ། དེ་ཟིག་ཡིན་དུས་སྒོ་གཅིག་བུད་དུས་ཐ་སོང་ད་ཐང་སྟོང་ཡོང་གོ་གི། ཧ་འདི་ཅི་ན་འདི་ཡི་ཐག་རིང་ཟིག་ནས་ད་ཅིག་ཡོང་གོ་ནོ། ཁིར་ཀ་ཚ་དེ་ད་ཚ་གཟིག་ཡོང་གོ་ནོ་དེ་རིག་ནི་རེད་ཟེར། དེ་གི་སེམས་ཟིག་ཡ། ག་ན་ད་འགྲུལ་བ་ཟིག་ཡོང་གོ་གི། དེ་རིང་ད་མཆོད་པ་ཟིག་ཡག་པ་ཟིག་བཤམས་གོ་གི་བསམ་ནས་ད་ཐེབས་དེ་ཚོ་ཕྱིས་ཕྱིས། ཡང་གི་མཆོད་སྟེགས་ད་དེ་ཚོའི་སྟེང་ཕྱིས། གྲ་འགྲིག་མོ། དེ་གི་ད་མཆོད་པ་དེ་ཧུན་ད་ཡག་པ་ཟིག་བཤམས། དེ་ཡི་ཆུ་ད་དུས་ཅིག་མ་ཐོན་ནས་ང་འདི་ནང་ཟིག་བཞག་དུས་ཁིར་ཀི་སེམས་མ་ད་གི་བརྟག་དཔྱད་ཟིག་དུས། ཨོ་ཁོ་འགྲིག་གི་མེད་གི། ཁོའི་མཆོད་པ་ད་གི་ཆོས་བརྒྱད་གི་ང་སོང་འདུག་གང་གི་ཡག་གི་ཟེར་ར་ཁོས་ད་གི་བཤམས་གོ་གི་བསམ་མི། ད་དཔེ་བླངས་ངས་ད་འབན་གོང་རྒྱལ་ར་ད་ཕྱོགས་ཤིག་གི་ཆོས་བརྒྱད་གི་མགོ་འདི་ཟིག་ད་ཁོང་ནང་ནས་ཐ་དཔེ་ར་གང་བླངས་མཆོད་པའི་ནང་བཏབ་བཏང་ནི་རེད་ཟེར། དེ་ཡི་དང་དུ་ཐ་སོ་ད་དེ་ཉི་མ་ད་གི། ད་དེ་མི་སྐྱེས་ཆེན་དམ་པ་ཟིག་གི་དེ་རིང་ད་མཆོད་པ་ཟིག་འབུམ་འབུམ་གཉིས་ཀྱི་ནང་ནས་འབན་གོང་རྒྱལ་གི་ཐ་མཆོད་གི་ཡང་ཟིག་ད་གཅིག་ག་མ་ཡོད་ཐལ་ཟིག་དེ་ཆི་ཟིག་རེད་ཟེར་གྱི་ན། འཇིག་རྟེན་ཁོའི་ཆོས་བརྒྱད་གི་མགོ་ཐལ་བ་བཏབ་བཏང་ཐལ་ཟིག་དེ་མི་ག་ད་ཆོས་བརྒྱད་གི་མགོ་མནན་གོ་ནི་ཆོས་བ་ཟིག་ན་དེ་མི་ཡིན་ནི་རེད་ད། ཆོས་བརྒྱད་གི་མགོ་མནན་ནི་ཟེར་ནོ་ར་དེ་མི་ཡ་ད་གི་གོ་ས་ཡོད་ནི་རེད་ད། ལམ་རིམ་ཆེན་མོ་སོང་ན་ཡོད་ནི་རེད་ད། འབན་ཆོས་རྒྱལ་ད་གི་དེ་འབན་གོང་རྒྱལ་གི་ཐ་མཆོད་དེ་ཡོད་ནི་རེད། དེ་མི་ཡིན་གོ་གི། ད་ག་ད་ཆོས་བརྒྱད་གི་གདོན་གི་བསླུ་བྲིད་དེ་ད་ཁོང་ག་ཡིན་གྱི་ན་ཆོས་བརྒྱད་གི་མགོ་མ་ནོན་ན་ཡོད་ཟེར་ནོ་དེ་རེད། ཆོས་བརྒྱད་དེ་འབྱུང་བོའི་གདོན་ན་དཔེ་ལག་བཞག་གི། དེའི་བསླུ་བྲིད་གི་ནམ་ཡིན་རུང་དེ་ཆག་གི་དེའི་རྩེ་དགའ་དེ་དང་དུ་བླངས་ངས་དེ་ཡི་བདག་དོ་ནི་ད་ཆི་ཟིག་རེད་ཟེར་གྱི་ན། མང་དུ་ཐོས་པའི་དཀོན་མཆོག་འཇིགས་མེད་དབང་བོ། ཁོང་གི་ད་ཐག་རིང་གི་ཡུལ་ནས་ད་འཕྲིན་ཡིག་འདི་མོ་ཟིག་བསྐུར་ནི་ཟེར་ནོ་དེའི་དོན་རེད། གང་གི་བློ་གྲོས་བདུད་རྩིའི་རོལ་མཚོ་ལས། ལེགས་པར་འོངས་པའི་འཕྲིན་ཡིག་སྡེབ་ལེགས་ཤིང་། སྙན་ཚིག་རོ་ལྡན་ངང་མོའི་མགྲིན་པའང་། སྒྲ་འཛིན་བུ་གར་སོན་པས་བདག་ཡིད་ཚིམ་ཟེར་གོ། ད་དཔལ་འབུར་བ་བློ་བཟང་སྦྱིན་པའི་ར་ཁོང་རིག་ག་འཕྲིན་ཡིག་ཐོན་ནོ་དེའི་ལན་ཡིན་གོ་ནོ་འདི་ནས་ཤེས་གི་ད་དེ་རེད། གང་ཟེར་གོ་ནོ་ཆེ་བོ་ད་གི་བློ་གསར་གླིང་དཔོན་སློབ་དཔལ་འབུར་བ་བློ་བཟང་སྦྱིན་པ་དེ་རེད། ཅི་འདྲ་ཡིན། ད་གི་ད་ཁྱེད་ཀྱི་དཔལ་འབུར་བ་བློ་བཟང་སྦྱིན་པ་དེ་བས་བློ་གྲོས་གི་ད་གི་འདི་བློ་གྲོས་དེ་བདུད་རྩིའི་མཚོ་ཟིག་གི་གཟུགས་སུ་བཀོད་དེ། བདུད་རྩིའི་མཚོ་དེའི་ནང་ནས་ཡོང་ནས། སྡེབ་ལེགས་པའི་འཕྲིན་ཡིག་དེ་ཆི་ཟིག་རེད། མཚོ་དེའི་ནང་ནས་ངང་བ་གི་མགྲིན་པ་གི་སྒྲ་སྒྲོག་གོ་ནོ། དེ་ད་གི་དཔེ་བླངས་ངས། སྡེབ་ལེགས་ཤིང་སྙན་ཚིག་གི་རོ་དང་ལྡན་པ་དེ་མཚོ་གི་ནང་ནས་ངང་བ་གི་མགྲིན་པ་གི་སྒྲ་སྒྲོག་གོ་ནོ་དཔེ་བླངས་ངས། ད་ལྟ་སྒྲ་འཛིན་དེ་རྣ་བའི་བུ་ག་གི་ནང་སྡེབ་ལེགས་པའི་སྙན་ཚིག་གི་རོ་དང་ལྡན་པ་གི་འཕྲིན་ཡིག་དེ་ཐོན་དུས་ད་སོ་ད་ཁོང་གི་ཡིད་རབ་ཏུ་ཚིམ་ཐལ་ཟེར་གོ། འོ་དེ་མོ་ཟིག་འཁོར་ལོ་གསུམ་དང་འབྲེལ་བའི་ལེགས་མཛད་ཀྱིས་ཟེར་གོ། ད་འཁོར་ལོ་གསུམ་པོ་དེ་ཉི་མ་དེ་གི་ཨ་ཅོ་བཤད་ནི་རེད། བྱ་བ་ལས་ཀྱི་འཁོར་ལོ། ད་ལྟ་གི་ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། དེ་གསུམ་པོའི་མྱིང་ང་ད་འཁོར་ལོ་གསུམ་དུ་ཟེར་གོ། འཁོར་ལོ་གསུམ་གི་བྱ་བ་དེ་བྲེལ་རེད། མཁས་པ་ཟིག་ཡིན་གྱི་ན་འཁོར་ལོ་གསུམ་གི་བྱ་བ་གི་སྒོ་གི་བསྟན་པ་ལ་བྱ་བ་བྱེད་དགོས་གི། དེ་ཡིན་གྱི་ན་འཁོར་ལོ་གསུམ་དང་འབྲེལ་བའི་ལེགས་མཛད་དེ་དགེ་བ་གི་བྱ་བ། ད་གི་ད་བློ་བཟང་ཐུབ་བསྟན་དཔལ་ལ་གངས་ཁྲོད་དུ། བློ་བཟང་རྒྱལ་བ་གཉིས་པ། རྗེ་རྒྱལ་བ་གཉིས་པ་བློ་བཟང་གྲགས་པ་གི་བསྟན་པ། རི་བོ་དགེ་ལྡན་པའི་བསྟན་པ་དེ། ཐུབ་པའི་བསྟན་པ་དེ་སྤེལ་དགོས་ན། གངས་རིའི་ཁྲོད་ན། རྒྱལ་མཚན་གྱི་ཏོག་ལྟར་མངོན་པར་དུ་འཕགས་པའི་འདུལ་བའི་སྡེ། རྒྱལ་མཚན་གྱི་ཏོག་ཟེར་གྱི་ན་རྒྱལ་མཚན་གྱི་རྩེ་མོ་ན་ཡོད་ནོ། ད་ཀྱི་གཙུག་ན་ཡོད་ནོ། ཀྱི་གཙོ་བོ་ན་འགྲོ་རེད་མོ་རེད། དེ་བཞིན་དུ་ད་རྒྱལ་མཚན་གྱི་ཏོག་ལྟ་བུར་གྱུར་པ། མངོན་པར་འཕགས་པ་གི་འདུལ་བའི་སྡེ་དེ། དགེ་འདུན་འདུལ་བའི་སྡེ་དེ་དཔལ་ལྡན་འབྲས་དཀར་སྤུངས་པ་རེད། ད་གྲྭ་ས་གསུམ་པོའི་ནང་ནས་འབྲས་སྤུངས་ད་དུ་བཤད་གོ། དཔལ་ལྡན་འབྲས་དཀར་སྤུངས་པ་གི་ཆོས་ཀྱི་ལྡིང་ཁང་ཉམས་དགའ་བ་དེ་ན། ད་སྔ་ན་བསོད་ནམས་ཀྱི་ཚོགས་མང་ང་བསགས་བཏང་ནོ། བསོད་ནམས་ཀྱི་ཚོགས་ཀྱི་ཕུང་བོ་ད་བརྒྱ་ཕྲག་དུ་མ་བསགས་བཏང་ནོ། དེ་ག་ད་ཆི་ཟིག་རེད་ཟེར་གྱི་ན་སྤྲུལ་ནས་ཡོང་ནས། ད་དཔལ་འབུར་བ་དཔོན་སློབ་བློ་བཟང་སྦྱིན་པ་དེའི་སྐུ་དེ་ཧ་ར་ཙན་དན་གྱི་ལྗོན་པ་གཟུགས་སུ་བཀོད་དེ། ཙན་དན་གྱི་ལྗོན་པའི་གཟུགས་སུ་བཀོད་དེ། ཙན་དན་གྱི་ནང་ནས་མཆོག་རེད། ཧ་ར་ཙན་དན་ཟེར་གོ་ནོ་དེ། དེའི་སྟེང་ན་ད་དགེ་ལེགས་ཀྱི་ལོ་འདབ་སྟོང་གིས་རབ་ཏུ་མཛེས་ཤིང་། དགེ་བ་དང་ལེགས་བྱས་ཀྱི་ཙན་དན་གྱི་སྟེང་ན་ལོ་མ་ཡོད་ནོ་དེ། ད་ཆི་ཟིག་རེད་ཟེར་གྱི་ན་དཔལ་འབུར་བ་བློ་བཟང་སྦྱིན་པའི་ཐུགས་རྒྱུད་དེ་དགེ་བ་དང་ལེགས་བྱས་སྟོང་ཕྲག་དུ་མ་གིས་མཛེས་ནོ་དེ། ཙན་དན་གྱི་ལོ་མ་དཔེ་བཞག་གི། ད་དཔལ་འབུར་བ་བློ་བཟང་སྦྱིན་པས་གཞན་ན་ཕན་པ་སྒྲུབ་གོ་ནོ་དེ་ཙན་དན་གྱི་སྟེང་ནས་དྲི་བསུང་འཕྲོ་གོ་ནོ་དཔེ་བཞག་གི། ད་ག་ད་གཞན་ཕན་གྱི་དྲི་བསུང་དེ་སྤྲོ་བཞིན་བཞུགས་ལགས་སམ་ཟེར་འཚམས་འདྲི་ཡིན་ནི་རེད། སྐལ་བཟང་བློ་གསར་ཚོགས་ལ་འཆད་ཉན་གྱི་ལེགས་བཤད་དགའ་སྟོན་སྤེལ་བའི་ཁུར་ཕོག་ནས། ད་ལྟ་རང་དབང་འདུལ་བའི་སྤྱིལ་བུར་ཐུགས་དམ་དགེ་སྦྱོར་འཕེལ་བཞིན་བཞུགས་ལགས་སམ་ཟེར། ད་ཁོང་རིག་གི་འཕྲིན་ཡིག་འདི་བསྐུར་གི་འདུག་དུས་ཐ་སོ་ད། ཨ་ཅེ་བོ་ད་གི་བློ་གསར་གླིང་གི་མཁན་པོ་གི་ལས་ཁུར་དེ། ད་ཆི་ཟིག་རེད་ཟེར་གྱི་ན་མཐར་ཕྱིན་སོང་བས། ད་མ་ནས་འགྲོ་ཧྲུའུ་ཡི་དེ་ཡི་བཞུགས་དོ་དུས་དེ་མོ་ཟིག་ཡིན་གོ་ནི་འདྲ་ཟེར། ད་དཔལ་འབུར་བ་བློ་བཟང་སྦྱིན་པ་འདི། དེ་ག་ད་སྐལ་བ་དང་ལྡན་པ་གི་བློ་གསར་གི་ཚོགས་ཚང་མ་འཆད་ཉན་ཡེད་རྒྱུ། དེ་ཆི་ཟིག་རེད། འཆད་ཉན་གི་ཁྲི་དེ། དེའི་སྟེང་ནས་བསྡད་དེ་ལོ་མང་ཡན་འཆད་ཉན་ཡེད། དེ་དཔོན་སློབ་གི་ཁུར་བཟུང་བས། དེ་ཡི་བསྡད་ནོ་གི་ད་མདོ་སྔགས་གི་ལེགས་བཤད་སྤེལ་རྒྱུ་གི་དགའ་སྟོན་སྤེལ་རྒྱུ་གི་ཁུར་དེ་ཕོག་བཏང་བས། འགན་ཁུར་དེ་འགྲུབ་སོང་བས། དེ་ཡི་ད་དེང་སང་གི་དུས་ཆི་ཟིག་རེད་ཟེར་གྱི་ན། རང་དབང་ལྡན་པའི་སྤྱིལ་བུ་གི་ནང་ན། སྤྱིལ་བུ་ཟེར་གོ་ནོ་ད་ཨ་ཅེ་བོ་ཅིག་འདུག་ས་ཐབས་ཆག་ཟིག་གི་དོན་རེད་གོ་ག། རང་གི་ཅིག་ཁང་བ་རྩ་ཡ་ནི་འདྲ་ཁང་བཟང་ནི་འདྲ་དེ་མོ་ལ་སྤྱིལ་བུ་གི་མྱིང་དེ་མི་ཐོབ་གི། སྤྱིལ་བུ་ཞེས་པ་དེ་ད་ཅིག་ནང་ནས་བསྡད་བཏང་ན་བ་ནོ་དེ་མོ་ཙམ་གི་ཨ་ཅེ་བོ། དེ་མོ་གི་ཁང་བ་གི་མྱིང་ད་སྤྱིལ་བུ་ཟེར་གི། དེའི་ནང་ན་ད་ཆི་ཟིག་རེད། ཐུགས་དམ་དགེ་སྦྱོར་འཕེལ་བཞིན་བཞུགས་ལགས་སམ་ཟེར། ད་ཐུགས་དམ་ཡེད་གོ་ནོ་གི་དགེ་བའི་སྦྱོར་བ་ལ་བརྩོན་སྦྱོར། ད་ཨ་ཅེ་བོ་ཆི་ཟིག་རེད། བསམ་བྱུང་དང་སྒོམ་བྱུང་གི་དགེ་བའི་སྦྱོར་བ་ལ་བརྩོན་ནས་ ད་ཡི་ད་དེ་དགེ་སྦྱོར་དེ་ཚོ་ཡ་ར་གོང་འཕེལ་ར་ཡོང་བའི་ད་ཡི་ད་ཞིག་དོ་ཡོད་ད་ཟེར། འོ་དེ་མོ་ཟིག་གི་དོན། ཡབ་རྗེ་རྒྱལ་བ་གཉིས་པའི་ཐུགས་ཀྱི་བཅུད། ཡབ་རྗེ་རྒྱལ་བ་གཉིས་པ་རྗེ་བློ་བཟང་གྲགས་པ་རེད། དེའི་ཐུགས་ཀྱི་བཅུད་ལྟ་བུ། སྐྱེས་བུ་གསུམ་དང་འབྲེལ་བའི་ལམ་གྱི་རིམ་པ། ཧར་འདེད་ཀྱི་ན་ད། རྗེ་བློ་བཟང་གྲགས་པ་རྒྱལ་བ་གཉིས་པ་དེ་བསྟན་བཅོས་ད་མང་ང་བརྩམས་མོ་གི་ད་ད་ཧོན་ད་གྲགས་ཆེ་བ་ད་ལམ་རིམ་ཆེན་མོ། ལམ་རིམ་ཆེན་མོ་དེ་ད་སྤྱིར་གི་སྔོན་བྱོན་གི་བཀའ་གདམས་གི་སྐྱེས་བུ་དམ་པ་དུ་མ་གི་གསུང་གི་ནང་ནས་ཉིང་ཁུ་ལྟ་བུ་སུ་ར་བསྡུས་ཡི་ཡོང་བས། ད་ག་ད་ཆི་ཟིག་རེད། གང་ཟག་གཅིག་འཚང་རྒྱ་བའི་གདམས་པ་དེ་སྦྱར་ནོ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རེད། སྐྱེས་བུ་གསུམ་པོ་རབ་འབྲིང་ཐ་གསུམ་གི་བློ་ཁ་དང་འཚམ་པ་ཡི་ལམ་རིམ་དུ་དེ་ཡི་གསུང་བ་མི་རེད། ད་ག་ད་སྐྱེས་བུ་གསུམ་ཟེར་རྒྱུ་དེ་གོ་བ་ལེན་དགོས། དེ་དང་འབྲེལ་བ་གི་ལམ་གྱི་རིམ་པ། དེ་ད་ར་ད་ཆི་ཟིག་རེད། གསང་ཆེན་སྔགས་ཀྱི་རིམ་པ། ཨ་ཆུ་ལམ་རིམ་པ་གཉིས་ཀ་རེད། ཁར་ཟིག་སྔགས་རིམ་རེད། ཁར་ཟིག་ལམ་རིམ་རེད་ཨ། ཧར་འདེད་ཀྱི་ན་ཨ་ཆུ་ད་གི། མདོ་ཕྱོགས་ཀ་ཉམས་ལེན་ད་ར་དེ་ཡེ་སུ་གི་རིམ་པ་དེ་མྱིང་ང་ལམ་རིམ་དུ་ཟེར་བཏང་ནི་རེད། སྔགས་ཕྱོགས་ཀ་ཉམས་ལེན་ཡེ་སུ་ད་ར་དེ་ཇི་ལྟར་སྦྱོར་སུ་དེ་མྱིང་ང་ད་སྔགས་རིམ་དུ་ཟེར་བཏང་ནི་རེད། ད་ག་ད་རིམ་པ་གཉིས་ཀ་དེ་གཉིས་ཀ་རེད། དེ་གཉིས་ཀས་ད་ཏིང་ངེ་འཛིན་དེ་སྒྲུབ་པ་སྙིང་པོར་མཛད་དེ་ཉམས་ལེན་ཡེ་དེ་ཡི་ཞིག་དོ་ད་ཟེར་ནོ་དེ་དོན་དུ། སྒྲུབ་པ་སྙིང་པོར་མཛད་བཞིན་བཞུགས་ལགས་གྲང་ཟེར། འདི་ན་འདི་ཕུང་སྐྱེད་ཚལ་ཉམས་དགའ་བར། ཡིད་ཀྱི་བུང་བ་གར་འགྲོ་སྟོབས་མེད་ཀྱང་། རང་རྐྱ་ཐུབ་པའི་ཟོལ་གྱིས་རྨོངས་པའི་འགྲོར། བླང་དོར་བྲག་ཅའི་སྒྲ་དབྱངས་ཟློ་བཞིན་མཆིས་ཟེར། ཁོང་ག་ད་འདི་ན་ཆི་ཟིག་རེད་ཟེར་རྒྱུ་ན། ཁོང་རིག་གི་འདི་ཕུང་དུ་སྐྱེད་ཚལ་ཉམས་དགའ་བ་གཟུགས་སུ་བཀོད་དེ། སྐྱེད་ཚལ་ཉམས་དགའ་བ་གི་འདི་ཕུང་དེའི་ནང་འཁོར་དོ་ནི་ཡིད་ཀྱི་བུང་བ་དེ། ད་འདི་འཇོག་གོ་གི་བསམ་རྒྱུ་གི་གཏོལ་ཙིག་གི་ཟིག་ག་མེད་ད། འོ་ཧར་འདི་རྒྱུ་ན་གར་འགྲོ་གཏོལ་མེད་པ་ཟེར་རྒྱུ་ན་གང་ང་འཇོག་གོ་བ་མི་ཤེས་མགོ་འཁོར་དོ་ནི། ཨ་དེ་མི་ཟ་གོ་གོ་གོ་ག་ད་ན་ད། དེ་ཡི་ད་དོ་ནི་རེད། ད་ཡིན་འགྲོང་ད་ཅིག་རང་གི་རང་མགོ་ཐོན་དོ་ནི་ཟིག་གི་ཚིག་ག་ནི་འདྲ་ཟིག་བཟུང་བས། ད་ཅང་མི་ཤེས་ནི་གི་རྨོངས་པ་གི་འགྲོ་བ་ཐམས་ཅད་ད་བླང་དོར་སྟོན་གོ་ནོ། ཨོ་དེ་མི་ཟིག་གི་ཚིག་ག་ཡི་ཆོས་བཤད་དེ་དེ་ཡི་ཅིག་བླང་བྱའི་གནས་འདི་མི་ཟིག་རེད། དོར་བྱའི་གནས་འདི་མི་ཟིག་རེད་ཟེར་ཆོས་བཤད་གོ་ནོ་དེ་མི་ཟིག་ད་ད་བྲག་ཅ་གི་སྒྲ་དབྱངས་ལྟ་བུ་ཟིག་བྲག་ཅ་གི་སྒྲ་དབྱངས་དེ་ཆི་མི་ཟིག་རེད་ཟེར་གྱི་ན་ཧ་ར་ཅིག་བཤད་བཞག་དུས་ཕྱི་ར་ཅིག་བཅག་ག་ཨ་ན་མ་ན་ཟིག་བཅག་ག་དོན་དམ་པའི་ཇི་མ་ཇི་བཞིན་ཟིག་མིན་ནོ། བྲག་ཅའི་སྒྲ་དབྱངས་ལྟ་བུ་ཟིག་དེ་མི་ཟིག་ད་བསྐྱར་དུ་ཡང་དུ་ཡི་དེ་ཡོད་ད་དོ་ཚིག་ཁོང་རིག་གི་ཁང་ཆུང་བའི་གོ་ནོ། དེ་ཚིག་ག་རེད། དེ་ག་དང་མི་ཚེ་ཧྲིལ་བོར་རྟོག་གེའི་རིགས་ལམ་ལ་སྦྱང་བའི་ཁུར་གྱིས་ངལ་བའི་གྲགས་ལྡན་ཕུད། སེམས་ཀྱི་ཆུ་དང་མ་འདྲེས་ཆུ་ནང་གི། རྡོ་བ་ཇི་བཞིན་སྐམ་པོར་ལུས་པ་མཐོང་ཟེར་གོ། ད་མྱི་གི་ནང་ན་འདྲ་མིན་སྣ་ཚོགས་ཅིག་ཡོད་ནི་རེད། མྱི་ཚེ་ཧྲིལ་བོ་དེ་ཆི་ཟིག་རེད་ཟེར་གྱི་ན་རྟོག་གེའི་རིགས་ལམ་དེ་ཚད་མ་རིག་པ་ལ་སོགས་པ་སྦྱང་སྦྱང་བཏང་ངེ། དེ་ཡི་བཏང་ངེ་ད། དེའི་སྦྱང་བ་དེ་གི་ཁུར་བོ་དེ་གི་ད་ཆི་ཟིག་རེད་ཟེར་གྱི་ན་དཀའ་ལས་རིགས་བཏང་ངེ་ཆད་བཏང་ངེ། དེ་ཡིན་ན་ར་སེམས་རྒྱུད་དེ་ད་ཧོན་དམ་མཐོན་པོ་ཡིན་ནི་སེམས་ཀྱི་འཕང་དམ་མཐོ་ནི། ད་ཅིག་ཤེས་ཡ་ཅིག་ཡིན་བསམ་དོ་ནི་གྲགས་པ་དང་ལྡན་པ། ཧལ་བ་དེ་མི་མང་ང་ད་ཆི་ཟིག་རེད་ཅིག་སྦྱང་སྦྱང་ནོ་དེ་ཆོས་ཡ་མ་སོང་ང་སེམས་རྒྱུད་ཆོས་ཡ་མ་འདྲེས་ཡ། དཔེ་ཆི་མི་ཟིག་རེད་ཟེར་གྱི་ན། རྡོ་དེ་ཆུ་ནང་ང་ཆི་མི་ཟིག་བང་བཞག་ན་ཆུ་ནང་ན་ཡོད་ནི་རྡོ་དེ་ཁོ་ག་ཆུ་དེ་གི་ན་མེ་འགྲོ་བང་ཁ་མི་ཉན་གི་མོ་རེད། དཔེ་དེ་བཞིན་དུ་ཆི་ཟིག་རེད་ཟེར་གྱི་ན། ཆུ་དང་མ་འདྲེས་པར་ཆུ་ནང་གི་རྡོ་བ་ཇི་བཞིན་སྐམ་པོར་ལུས་པ་ཡང་མང་ང་ཡོད་གི་ཟེར་གོ། དེ་ཡིན་གྱི་ན་རྒྱ་ཆེན་གཞུང་ལུགས་ཀུན་ལ་ལེགས་སྦྱངས་ཏེ་ཇི་ཙམ་ཤེས་པ་དེ་ཙམ་ཉམས་ལེན་དུ་སྦྱོར་བར་རིགས་ཞེས་ཐུབ་པའི་དབང་པོ་དང་ཡབ་རྗེ་བླ་མས་ལན་གཅིག་མིན་པར་གསུངས་ཟེར། དེ་ཡིན་གྱི་ན་ད་དེ་མི་ཟིག་གི་ལོག་སོང་དུས་ད་མྱི་སུ་ཡིན་ན་ར་རང་གཞན་གཉིས་ཀྱི་སུ་ཡིན་ན་ར་འགྲིག་གི་མེད་གི། ད་ཆི་མི་ཟིག་ཡིན་དགོས་ནི་རེད་ཟེར་གྱི་ན། རྒྱ་ཆེན་གྱི་གཞུང་ལུགས་རྒྱ་མཚོ་ལྟ་བུ། འདི་ཚང་མ་ལེགས་པར་སྦྱངས་ངེ། དེ་ཡི་ད་ཆི་མི་ཟིག་ཤེས་ན། དེ་ཁ་ཚང་བོ་ཤེས་ས་པོ་དེ་སི་ར་རང་གི་ཉམས་ལེན་ན་སྦྱོར་རྒྱུ་ལག་ལེན་ན་སྦྱོར་རྒྱུ། ཨོ་ཡ། དཔེར་ན་ད་ཨ་ཆོ་ད་གི་རྗེ་རིན་པོ་ཆེ་གི་ཉམས་ལེན་ལྟ་བུ། རྗེ་རིན་པོ་ཆེ་གི་ཉམས་ལེན་དེ་ཨ་ཆོ་ཚིག་བཞི་གི་ནང་བསྡུ་ནོ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་གོ་ག་དེ་ཡིན་གྱི་ན་ཉམས་ལེན་ན་སྦྱར་ནོ་རེད། ཉམས་ལེན་ན་སྦྱར་རེད། ཉམས་ལེན་ན་སྦྱར་ན་ད་འགྲིག་ནི་རེད་ཟེར། ད་སྟོན་པ་ཐུབ་པའི་དབང་པོ། ད་ཧན་ཆད་ཀྱི་བཟུང་བའི་ཡབ་རྗེ་བླ་མ། རྗེ་བློ་བཟང་གྲགས་པ་ལ་སོགས་པའི་ཐེངས་མ་གཅིག་མིན་ན་ལན་གྲངས་དུ་མ་ཡ་ད། ཤེས་ཤེས་གཉིས་ཀ་རང་གི་རྒྱུད་ད་སྦྱོར་རེ་ཉམས་ལེན་དགོས་ནི་རེད་ཟེར་གསུང་ངོ་གི་ཟེར་གོ། དེ་ཕྱིར་ཟེར་དེ་ཡི་གསུང་ངོ་ནོ་དེའི་རྒྱུ་མཚན་དེ་ག་ད། ད་དུས་ངན་གྱི་སྙིགས་མ་དེང་སང་གི་དུས་ལྟ་བུ་ཟིག་ག་ཆི་ཟིག་རེད་ཟེར་གྱི་ན། ད་འགལ་རྐྱེན་ཚང་མ་རི་འཛིང་ཡོད་ནོ། རི་འཛིང་བ་ཟེར་གོ་ནོ་ར་གཉིས་ཀ་འཐབ་དོ་ནོ། འུ་ཆོ་ཐིག་རྒྱག་རྒྱུ་ན་ར་གཉིས་ཀ་གཅིག་གིས་གཅིག་ག་གནོད་ཡོད། རི་འཛིང་བ་ཟེར་ན་ཕྱི་ར་ཕྱི་ས་མི་འཇོག་ནོ་གོ་ག་དེ་ཡོད་ནོ་དེ་རེད། རི་ཞེས་པ་འདི་ར་གི་དོན་རེད། རི་འཛིང་བའི་འཛིང་ཟེར་ན་ཧ་ར་སི་ར་འཆང་དོ་ནོ། འོ་ད་དེའི་དོན་དེ་མ་གོ་ན་ཆོག་ཉམས་མྱོང་མཚན་ཉིད་ཚང་བ་སྐྱེ་དཀའ་ཡང་ཟེར་གོ། ད་དེང་སང་འགལ་རྐྱེན་རི་འཛིང་དོ་ནི་ག་ད་ཆི་ཟིག་རེད་ཟེར་རྒྱུ་ན་ཅིག་སྦྱང་སྦྱང་གཉིས་ཀའི་ཉམས་མྱོང་དང་མཚན་ཉིད་ཚང་བ་ཟིག་རྒྱུད་ད་སྐྱེ་རྒྱུ་དཀའ་རྒྱུ་རེད་ད་ཟེར་གོ། ད་ཐུན་མོང་བ་མདོ་ཕྱོགས་ཀྱི་ལམ་གྱི་རིམ་པ་དང་ཐུན་མོང་མ་ཡིན་པ་སྔགས་ཕྱོགས་ཀྱི་ལམ་གྱི་རིམ་པ་འདི་དཔྱད་སྒོམ་རེ་ཡིན། ཧར་འདི་བྱས་ན་དཔེར་ན་དཔྱད་སྒོམ་ལྟ་བུ་ཆི་ཡེད་དགོས་ནི་རེད་དུ་ཟེར་རྒྱུ་ཟིག་གི་ཡོན་ཏན་གཞིར་གྱུར་མ་ལྟ་བུའི་སྒོ་ནས། དཔེར་འཇོག་བྱས་ན་ཡོན་ཏན་གཞིར་གྱུར་མ་ར་ཨ་ཆོ་ད་གི་རྗེ་རིན་པོ་ཆེ་གི་ལམ་རིམ་གི་ད་གི་ཨ་ཆོ་གནད་དུ་འཛིན་བྱེད་ཀྱི་སྡོམ་ལྟ་བུ་རེད་མོ་ར། ད་གི་ད་དེའི་སྟེང་ནས་ད་ཆི་ཟེར་ཟེར་ནི་ལམ་གྱི་རིམ་པ་ཁ་ཚང་བ་ཕྱིར་འདང་རྒྱབ་བའི་དེ་རྒྱུད་ད་ཨ་ཁར་ལྟ་རྒྱུ་དེའི་མྱིང་ང་ད་དཔྱད་སྒོམ་ཟེར་ནི་རེད་གོ་ག་དེ་ཡེད་རྒྱུ། དཔྱད་སྒོམ་དམ་པའི་ཕྱག་བཞེས་བཞིན་དུ་མཛོད་ཟེར། སྐྱེས་བུ་དམ་པ་གི་ཕྱག་བཞེས་བཞིན་དུ་ད་ དཔྱད་སྒོམ་ཡེད་རྒྱུ་དེ་ད་ཆེ་གི་གལ་ཆེ་གི། ད་ཞེས་ཟེར་ནོ་དེ་དོན་དེ་ད་ཁོང་རིག་གི་སློབ་མ་ཡིན་ནི་གི་ད་ག་ར། ད་གི་འདི་ཆི་ཟེར་གོ་ནི་རེད། ཆེ་བོ་སྐུལ་མ་ཡེད་གོ་ནོ་དེ་རེད། ཡི་དམ་ལྷ་ཡི་བསྙེན་སྒྲུབ་བཟླས་བརྗོད་དང་། ཡན་ལག་བདུན་སོགས་ཚོགས་གསོག་སྒྲིབ་སྦྱང་རིགས། སྐུ་ཚེ་ཡུན་རིང་བརྟན་ཕྱིར་ཚེ་སྒྲུབ་སོགས། གང་འཚམ་རྣམ་དཀར་ལས་ལ་བརྩོན་པར་འཚལ་ཟེར་གོ། ད་ག་ད་སྤྱིར་གི་ཆོས་སྒྲུབ་རྒྱུ་ན་འགལ་རྐྱེན་མང་ནོ། གོང་ན་འགལ་རྐྱེན་རིམ་ཚང་འདུག་ནོ། དེའི་རྒྱུ་མཚན་གི་ད་ཆི་ཟིག་རེད། དེ་བཟློག་བྱེད་གི་ཐབས་ཆི་ཟིག་ཡོད་གི་ཟེར་རྒྱུ་ན། ཡི་དམ་ལྷ་གི་བསྙེན་སྒྲུབ་བ་འབད་རྒྱུ། དཔེ་འཇོག་རྒྱུ་ན་དཔལ་རྡོ་རྗེ་འཇིགས་བྱེད་ལྟ་བུ། དེ་ལྟ་བུ་ཡིན་རྒྱུ་ན་ཆེ་བོ་རི་བོ་དགེ་ལྡན་པ་གི་ད་ཡི་དམ་གི་ལྷ་གི་གཙོ་བོ་རེད་མོ། འདི་མོ་གི་ད་གི་ད་མཚམས་བསྙེན་པ་འདུག་རྒྱུ། ལས་རུང་ལྟ་བུ་འདུག་རྒྱུ། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་འདི་སྙིང་པོ་ལ་སོགས་པ་སྒོམ་བཟླས་ཡེད་རྒྱུ། དེ་ད་བསྙེན་སྒྲུབ་དང་བཟླས་བརྗོད། དེ་ག་ད་ཆི་ཟིག་རེད། ཡན་ལག་བདུན་པ་ལྟ་བུ་གི་སྒོ་ནས་ཚོགས་བསགས་རྒྱུ། ཡན་ལག་བདུན་པ་དག་གོ་ཆི་ཟིག་རེད། ཆེ་བོ་ཡ་ར། མཆོད་པ་དང་འདི་འབུལ་རྒྱུ་ཟིག་གི། ཆེ་བོ་ཚིག་བཞི་ཟིག་གི་ནང་བསྡུ་རྒྱུ་ཟིག་གི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་གོ་ནོ་འདི་ཡན་ལག་བདུན་པ་གི་སྒོ་རེད་གོ་ག། ཡན་ལག་བདུན་པ་གི་སྒོ་གི་དགེ་བ་རྫོགས་བྱང་བསྔོ་ནི་རེད། ད་མདོར་བསྡུས་བཞག་ན་དེ་རེད། དེ་ཚིག་བཞི་བོ་དེའི་ནང་ད་གི་འདི་ནི་རེད། ཡན་ལག་བདུན་པོ་དེ། ད་ཕྱག་འཚལ་བའི་ཡན་ལག་ད་དཔེ་འཇོག་རྒྱུ་ན། མཆོད་པའི་ཡན་ལག་ད་དེ་རིགས་དེ་རིམ་པ་བཞིན་དུ་དེའི་ནང་འདི་ནི་རེད། ད་ཆོས་འཇུག་ནས་བསྔོ་བའི་ཡན་ལག་ལ་སོགས་པ་ཡན་ལག་བདུན་པ་དང་འདི་ནི་རེད། དེ་མཚོན་པའི་ཆེ་བོ་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པའི་མགོ་ན་ར། ད་གི་ཡན་ལག་བདུན་པ་དེ་ཡོད་ནི་རེད། ད་དེ་ཡོད་ནི་རེད། ལམ་རིམ་ཆེན་མོ་ལ་སོགས་པ་ན་ར་ཡན་ལག་བདུན་པ་དེ་བཤད་དོ་ནི་རེད། དེ་ག་ད་ཡན་ལག་བདུན་པ་ལ་སོགས་པ་གི་སྒོ་ནས་ཚོགས་བསགས་རྒྱུ་ཟིག་གི་ཡང་སྒྲིབ་པ་སྦྱང་བྱེད་དེ་མཆོག་ཏུ་གྱུར་པ་ཡིན་ནི་རེད། ད་སྡིག་སྒྲིབ་སྦྱང་བྱེད་དེ་མཆོག་ཏུ་གྱུར་པ། སྡིག་སྒྲིབ་སྦྱང་བྱེད་ཟེར་རྒྱུ་ན་སྡིག་སྒྲིབ་དག་བྱེད་རེད་ཨ། དེ་རེད། དེ་ཡིས་ད་སྡིག་སྒྲིབ་དེ་དག་ག་ཅིག་ཡན་ལག་བདུན་པ་ལྟ་བུའི་སྒོ་ནས་ཚོགས་བསགས། དེ་ད་རུང་དེ་མི་ཚད་གི་ཆི་ཟིག་རེད་ཟེར་རྒྱུ་ན་ཆོས་སྒྲུབ་དགོས་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་བསྟན་པ་འདི་བཤད་སྒྲུབ་གཉིས་ཀྱི་སྒོ་གི་འཛིན་དགོས་ན་ཚེ་རིང་དགོས་གི་རེད་ཨ། སྐུ་ཚེ་མ་རིང་ན། ད་ཆི་ཟིག་རེད་ཟེར་རྒྱུ་ན་ཆོས་མི་མཁས་པ་ཡིན་ན་ར་ད་དཔེ་འཇོག་རྒྱུ་ན་ཆོས་ད་གི་འདི་སྒྲུབ་རྒྱུ་འདི་མཐར་ཕྱིན་པ་ཟིག་ཡོང་མི་ཐུབ་གི། ཐམ་གོང་ནས་བཤད་ན་འགྲོ། དཔེ་འཇོག་རྒྱུ་ན་ཆོས་བདེ་སྟོང་སྐུ་ཕྲེང་གསུམ་པ་ལྟ་བུ་ཡིན་རྒྱུ་ན་ད་དགུང་ལོ་20་ལྟ་བུ་ཟིག་མ་བཞུགས་ཚིག་གི་སྤྱིར་གི་དེ་མོ་མཁས་པ་ཟིག་རེད། སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན་གདུལ་བྱ་དང་སེམས་ཅན་གི་དོན་ན་དོན་ཕུན་སུམ་ཚོགས་པ་ཡོང་རྒྱུ་རེད། ད་དགུང་ལོ་དེ་མོ་ཆུང་དུ་གཤེགས་སོང་ཟིག་ད་ཡིན་རྒྱུ་ན་ད་ཕངས་པ་རེད་ཨ། དེ་ག་ད་ཆེ་བོ་དཔེ་འཇོག་རྒྱུ་ན། ང་ན་ད་གི་ཀུན་མཁྱེན་འཇིགས་མེད་དབང་བོ་རང་གི་བླ་མར་གྱུར་བ་པཎ་ཆེན་དཔལ་ལྡན་ཡེ་ཤེས་ལྟ་བུ་ཡིན་རྒྱུ་ན་ར། རྒྱ་ནང་ཕེབས་དུས་དགུང་ལོ་ཆུང་དུས་ཆུང་དུས་འདས་སོང་དུས་ད་སོ་ཆེ་བོ་ཀུན་མཁྱེན་འཇིགས་མེད་དབང་བོ་ལ་སོགས་པ་གི་རྣམ་ཐར་ན། ཁོང་རིགས་གི་ཐུགས་ངལ་ཚད་མེད་མཛད། དེ་མོ་ཡིས་ད་ཆི་ཟིག་རེད་ཟེར་རྒྱུ་ན་ཕལ་ཆེར་དེ་ད་སོ་གི་གྲྭ་དཔོན་སློབ་ཚང་མ་གི། ད་འདི་མོ་གི་གི་བཞི་བ་ར་མ་བཞི། མཐར་ང་ཟིག་ག་སྐུ་མྱོང་འཇོག་ནི་འདྲ་འདི་མོ་གི་ལོག་ད་ཡིན་དུས་ཁ་ཚང་བོ་ཡ་ར། ད་ཁྱེད་གི་དེ་མོ་གི་ཐུགས་ངལ་མི་མཛད་རྒྱུ། ད་སྤྱིར་གི་ཕྱིར་ར་ཙི་གེ་ཟིག་ཅིག་གི། སྤྱིར་ད་མགོ་འདི་མོ་གི་སྡུག་ཡོང་རྒྱུ་མེད་གི། ད་ར་ཕྱིར་ར་ཙི་གེ་ཟིག་ཆི་ཟིག་དགོས་ཀྱི་རེད། ཐུགས་ངལ་དེ་ཇེ་ཡང་ང་བཏང་། བསྟན་པ་དང་འགྲོ་བའི་དོན་ན་བྱ་བ་ལས་རྒྱུ་འདི་མོ་གི་ཕྱོགས་ཐུགས་བསམ་བཞེས་དགོས་གི་ཟེར་ཡ་ར་ཞུ་དུས་ད་སོ་ད་ཁོང་རིགས་གི་ཕྱིར་ར་ལན་ཆི་ཟིག་སོང་ཟིག་ཟེར་རྒྱུ་ན། རྒྱལ་དབང་འཇམ་དཔལ་རྒྱ་མཚོ་དགུང་ལོ་ཆུང་གི་ཟེར། དགུང་ལོ་དྲུག་བདུན་ཟིག་གི་ད་སོ་རེད་ཡ། ལྕང་སྐྱ་ཐམས་ཅད་མཁྱེན་པ་དགུང་ལོ་བགྲེས་གི་ཟེར། དེའི་ད་སོ་ད་དགུང་ལོ་ཕལ་ཆེར་ད་60་བུད་དོ་ནི་དེ་མོ་རེད་མོ་རེད་ཡ། དེ་ཡིན་རྒྱུ་ན་ད་པཎ་ཆེན་རིན་པོ་ཆེ་འདྲ་ཟིག་ཡིན་རྒྱུ་ན་ད་ཅིག་ཉི་མ་སོ་ཡིན་རྒྱུ་ན་ཉི་མའི་གོང་ན་ཡོད་དུས་ནས་འགྲོ་ད་ཞེ་གི་ཧ་གི་ཅིག་ཐུགས་ཐོག་ཏག་ཏག་གོ། ཆེ་བོ་མདོ་སྔགས་ཀྱི་བསྟན་པ་ཆི་ཟིག་རྗེ་རིན་པོ་ཆེ་རི་བོ་དགེ་ལྡན་པའི་བསྟན་པ་འདི་ཕན་ཐོགས་ནས་ཚད། འདི་མོ་ཟིག་ཡིན་ཐ་ད་ར་ད་བློ་རྒྱ་ག་ཆི་ཟིག་རེད་ཟེར་རྒྱུ་ན་བདུད་ཀྱི་བར་ཆད་ད་འདི་མོ་གི་སྐུ་ཚེ་མ་ཟིན་ཚིག་གི་འདི་མོ་ཟིག་ག་སྡུག་བསྔལ་མ་ཡེད་ད་ཆི་ཟིག་ག་ཡེད་དགོས་ནི་རེད། སྡུག་མགོ་སྡུག་ཡོང་ན་སྡུག་བསྔལ་ཡེད་མ་ཤེས་དུས་ད་ར་འགྲིག་གོ་ནི་མ་རེད། དེ་མོ་གི་ད་གི་གསུང་རུས་པ་ཅན་བཙལ་ནི་ཟེར་གོ་ནོ། དཔེ་དེ་ལྟ་བུ་ཡིན་རྒྱུ་ན་ཡང་དགུང་ལོ་ཆུང་དུས་གཤེགས་སོང་ནོ་དེ་སྡུག་བསྔལ་ཡིན་ནི་དེ་མོ་རེད་མོ་རེད། དེ་ལྟ་བུའི་སྒོ་ནས་ཆེ་བོ་འདི་ཡིན་རྒྱུ་ན་སྐུ་ཚེ་ད་རིང་རྒྱུ་གལ་ཆེ་ནི་རེད། ད་གི་ད་འདི་ནས་དཔལ་འབུར་བ་བློ་བཟང་སྦྱིན་པ་ར་སྐུ་ཚེ་ཡུན་རིང་བརྟན་པའི་ཕྱིར་དུ་ད་ཚེ་སྒྲུབ་ལ་སོགས་པ་འབད་དགོས་གི་ཟེར་གོ་ནོ་རྒྱུ་མཚན་དེ་གི་རེད། གང་འཚམ་རྣམ་དཀར་ལམ་ལ་བརྩོན་པར་འཚལ་ཟེར། ད་གང་ལ་གང་འཚམ་གོང་ནས་ཡི་དམ་ལྷའི་ད་གི་བསྙེན་སྒྲུབ་དང་སྒོམ་བཟླས་ཡེད་རྒྱུ། ཡན་ལག་བདུན་པ་ལ་སོགས་པ་གི་སྒོ་གི་ཚོགས་བསགས་པའི་སྒྲིབ་པ་སྦྱང་རྒྱུ། སྐུ་ཚེ་ཡུན་དུ་བརྟན་པའི་སྒོ་ནས་ཚེ་སྒྲུབ་ཡེད་རྒྱུ། ད་གང་ལ་གང་འཚམ་གི་སྒོ་གི་རྣམ་དཀར་དེ་དགེ་བ་གི་བྱ་བ་དེ་ད་བརྩོན་རྒྱུ་དེ་གལ་ཆེ་གི་ཟེར། འོ་དེ་མོ་ཟེར། ཉམས་ལེན་ནོར་བྲལ་བདག་འདྲས་འདི་ལྟར་དུ་འདོན་པ། མཛེ་བོའི་ཆུང་གི་མན་ངག་བཞིན་ཟེར། ང་འདི་ངོ་ན་མཛོ་བོ་ཟེར་བཞག་གོ་ནི་འདྲ་ཟེར། ད་མཛོ་བོ་ཟེར་དུས་འགྲིག་གོ་ནི་མ་རེད། ཨ་གོ་གོ། མཛེ་བོ་རེད་འཇོ། གོ་ག། མཛེ་བོའི་ཆུང་གི་མན་ངག་བཞིན། མི་རིགས་མོད་ཀྱང་རབ་དཀར་ཀུན་སློང་གིས། དམ་པའི་གསུང་བཞིན་བརྗོད་པར་སུ་ཞིག་བྱུང་ཟེར་གོ་གོ། ད་སྤྱིར་གི་ཁྱེད་ཀ་ལྟ་བུ་འདི་མོ་གི་དགེ་བའི་བཤེས་གཉེན་ཆེན་པོ། ཨོ་ཡ། དཔལ་ལྡན་འབྲུག་དཀར་སྤུངས་པ་གི་བློ་གསར་གླིང་གི་དཔོན་སློབ་བ་བཞུགས་བཏང་ནི། ཨོ་དེ་མོ་གི་དཔལ་འབུར་བློ་བཟང་སྦྱིན་པ་ལྟ་བུ་ཟིག་ག་ཁོང་ཀ་ལྟ་བུ། ཉམས་ལེན་ཡེད་རྒྱུ་གི་ནོར་ཀྱང་རྒྱུད་ན་མེད་ནི། ཉམས་ལེན་ཀྱང་མ་ཡིན་ནི། ང་ནི་འདྲ་ཟིག་གི་ཁྱེད་ཀ་ད་འདི་མོ་བྱོས་དེ་མོ་བྱོས་ཟེར་ཧ་ར་སློབ་གསོ་ཡེད་ནོ་འདི་དཔེ་ཆི་ཟིག་དང་འདྲ་གི་ཟེར་རྒྱུ་ཟིག་གི། མཛེ་བོ་ཟིག་གི་ཆུང་འདི་ཡིས་སྒྲུབ་དགོས་ནི་རེད་ཟེར་གོ་ནོ། དེའི་མན་ངག་དེ་ཆུང་གི་མན་ངག་བཤད་གོ་ནི་ཟིག་རེད་གི་ཟེར། མཛེ་དག་ཀླུ་ནད་རེད་ཨ། ཀླུ་གི་མགོ་གནོན་དེ་ཆེ་བོ་ཆུང་སྒྲུབ་དགོས་ག། ཆུང་ནག་ལ་སོགས་པ་སྒྲུབ་དགོས་གི། ད་མཛེ་བྱུང་དོ་ནི་ཟིག་གི་ཆུང་འདི་ཡིས་སྒྲུབ་དགོས་གི་དེ་ཡིས་སྒྲུབ་དགོས་གི་ཟེར་རྒྱུ་ཟིག་གི། ད་ཁིར་གི་ད་གི་འདི་སྒྲུབ་མི་ཤེས་ནོ་ཆུང་སྒྲུབ་མི་ཤེས་ནོ་ཁིར་གི་སྙིང་དོང་ལག་ཟིན་གི་གན་ན་མཛེ་བྱུང་དོ་གི་མོ་རེད་ཨ། དེ་ཡིན་གྱི་ན་ད་མཛེ་བོ་གི་ཁྱུང་གི་མན་ངག་བཞིན་དུ་ད་དེ་མོ་ཟིག་རེད། ད་ཁོང་ག་ཅང་བྱ་རྒྱུ་བ་ནི་མ་རེད་ད་ཟེར་ནོ་དེ་མོ་ཟིག་རེད། མི་རིགས་མོད་ཀྱང་རབ་དཀར་ཀུན་སློང་གིས་ཟེར་གོ། རབ་ཏུ་དཀར་བ་གི་ཀུན་སློང་གི་ད་ཆི་ཟིག་རེད། ཀུན་སློང་རྣམ་པར་དག་པ་ཡིན་ནོ། སེམས་དཀར་ནོ། ཤ་ཚ་ནོ། ཧར་འདེད་རྒྱུ་ན་ཆེ་གི་དང་དེའི་རྒྱུ་མཚན་གི་ད་དམ་པའི་གསུང་བཞིན་བརྗོད་ལ་སུ་ཞིག་བྱུང་ཟེར། སྔོན་ན་སྟོན་པ་ཐུབ་པའི་དབང་པོ་རྗེ་བློ་བཟང་གྲགས་པ་ལ་སོགས་པ་སྐྱེས་བུ་དམ་པ་མང་ང་གི་ཆི་ཡི་གསུང་ངོ་ནོ་བཞིན་དུ་ད་ཡི་ད་ཕྱིར་ར་ཆེ་ག་ད་རྗེས་ཟློས་གི་ཚིག་གི་ཕྱིར་ར་ཅིག་བཤད་ནི། ད་ཡི་བཤད་རྒྱུ་ཟིག་གི་ད་ད་དམོད་མོ་ཡིན་ནི་ཡོད་ནི་མ་རེད་ཟེར། ཧར་འདེད་རྒྱུ་ན་བྱུང་ཟེར་གོ་ནོ་འདི་དམོད་མོ་ཡིན་ནོ་གི་དོན་རེད་ཟེར། ཨ་ཅིག་བཤད་ནི་ད། དེ་ཉི་མ་ཨོ་དེ་མི་ད་དེའི་ད་སོ་ཆི་ཟིག་བརྫིས་ནི་ཡིན་ན་ཟེར། ད་ཨ་སོ་དེ་མི་བཤད་རྒྱུ་ག་ད་ད་བྱུང་བ་རེད། དཔེར་འཇོག་རྒྱུ་ན། ད་དེ་སོ་ད་ཅིག་གཅིག་གིས་གཅིག་ག་མི་ཉན་ནི་དེ་མི་ཟིག་གི་ཆོས་བཤད་སོ་ཡི་དེ་སོ་ཆི་ཟིག་ད་གོ་བརྫིས་ནི་ཡིན་ན་ཟེར། དེ་རྒྱུ་ཟིག་གི་ད་བྱུང་བ་རེད། ཁོ་ག་སྡུག་མོ་ཡི་དེ་ཡིན་ནོ། ཨོ་དེ་ཡི་ད་སུ་ཞིག་གི་བྱུང་རྒྱུ་ཟེར་ནོ། བསླུ་མེད་སྐྱབས་མཆོག་རིན་ཆེན་རྣམ་གསུམ་དང་། ཡི་དམ་ཆོས་སྲུང་བཅས་ལ་གསོལ་བཏབ་ནས། དམ་པ་གང་གི་ཆོས་ལྡན་བཞེད་པ་ཀུན། གེགས་མེད་ཡིད་བཞིན་འགྲུབ་པའི་སྨོན་འདུན་ཞུ་ཟེར། ད་ཁོང་གི་སྐྱབས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་པ་གསུམ་པོ་དེ་ད་ར། དེ་ག་ད་ཡི་དམ་རྡོ་རྗེ་འཇིགས་བྱེད། ད་ཆོས་སྲུང་ཆི་ཟེར་ལེགས་བྱིན་ལྟ་བུ། ཡང་ན་སྐྱེས་བུ་གསུམ་གྱི་སྲུང་མ་ལྟ་བུ། མྱུར་མཛད་ཡེ་ཤེས་ཀྱི་མགོན་པོ། ད་ཧན་ཆད་ཀྱི་བཟུང་བའི་ད་དམག་ཟོར་རྒྱལ་མོ། དེ་གི་རྒྱལ་ཆེན་རྣམ་ཐོས་སྲས། འདི་ལ་སོགས་པ་སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ་ལྟ་བུ། དེ་ག་ད་ཆུ་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་སྲུང་མ། དམ་ཅན་ཆོས་ཀྱི་རྒྱལ་པོ་ལྟ་བུ། འདི་མོ་གི་ད་ཆོས་སྐྱོང་དང་སྲུང་མ་འདི་ཚང་མ་གསོལ་བ་བཏབ། དེ་ཡི་ད་དེ་ད་སྐྱེས་བུ་དམ་པ་དཔལ་འབུར་བ་བློ་བཟང་སྦྱིན་པ་གང་གི་ཆོས་དང་ལྡན་པ་གི་བཞེད་པ་མཐའ་དག་གོ། ད་གཞན་གྱི་འགལ་རྐྱེན་དེ་གེགས་མེད་ད་ཁོང་གི་ཡིད་སྨོན་བཞིན་དུ་ཡིད་བཞིན་དུ་འགྲུབ་པའི་སྨོན་འདུན་ཡ་ར་སྐྱབས་འཇུག་བྱེད་ཡ་ཟེར་ནོ་དེའི་དོན་རེད། སླད་དུ་ཡང་ལྷག་བསམ་མགྲིན་སྔོན་ར་ལུང་ལས། གསུང་བར་འོས་པའི་འཕྲིན་ཡིག་གང་གིས་སྦྱིན། དོན་ལྡན་ཚིག་གི་རླབས་ཕྲེང་གཡོ་བཞིན་དུ། ཆད་མེད་ཕྱོགས་འདིར་འབེབས་ལ་བརྩོན་པར་ཞུ། ད་ཆི་ཟེར་ནི་རེད་ཟེར་གྱི་ན། སླད་དུ་ཟེར་ན་རྗེས་སུ་རེད་ཨ། ད་ལྷག་པའི་བསམ་པ་ད་མགྲིན་སྔོན་གྱི་ར་བའི་ཀློང་གི་གཟུགས་སུ་བཀོད་ནི་རེད། མགྲིན་སྔོན་ཞེས་པ་ལྷ་དབང་ཕྱུག་ཆེན་པོ་གི་མིང་གི་རྣམ་གྲངས་རེད། ལྷ་གི་ནང་ནས་དབང་ཕྱུག་ཆེན་པོ་མྱིང་ང་མགྲིན་སྔོན་ཟེར་གི། མགྲིན་སྔོན་ཆི་ཟིག་ག་ཟེར་ན་ཁྱོད་ངས་ན་བཤད་ནི་ཐ་མོ་རེད་ཨ། ང་ན་ལྷ་རྣམས་ཀྱིས་རྒྱ་མཚོ་བསྲུབས་པའི་ཚེ་ན་དུག་གི་བུམ་པ་གང་བབས་པ་ད་དབང་ཕྱུག་གི་ཆུ་འཐུང་བཏང་ནོ་གི་མགྲིན་པ་སྔོན་པོ་གི་ལོག་སོང་དུ་ཟེར་གོ་གི་མོ་རེད་ཨ། ད་གི་མགྲིན་སྔོན་ཟེར་གི། ད་ག་ད་གངྒཱ་གི་གཏམ་རྒྱུད་གི་ནང་ནས་གངྒཱ་ད་དབང་ཕྱུག་གི་ར་བའི་ཀློང་ནས་ཡང་ལོ་རྫོགས་མེད་ཟིག་ག་ཆུ་ད་གི་འབུད་མ་ཐུབ་པ་བསྡད་བཏང་ཟིག་མོ་རེད་ཨ། ད་གི་མཐར་ང་དབང་ཕྱུག་གི་ར་བ་བཙིར་རེ་བུད་ཟིག་ད་གི་ད་ཆུ་བོ་གངྒཱ་ད་དབང་ཕྱུག་གི་ར་བའི་ཀློང་ན་ཡོད་ནོ་དེ་ད་གི་དཔེ་སྦྱར་རེ་ད་གསུང་བར་འོས་པའི་འཕྲིན་ཡིག་ད་ཆུ་བོ་གངྒཱ་གི་རྒྱུན་བཞིན་དུ་དབང་ཕྱུག་གི་ར་བ་གི་ཀློང་ན་ཡོད་ནི་ཆུ་བོ་གངྒཱ་གི་རྒྱུན་བཞིན་དུ་དོན་དང་ལྡན་པ་གི་ཚིག་གི་རླབས་ཕྲེང་དག་གཡོ་ཞོར་ར་ཁོང་ག་ཡོད་ས་བོའི་ཕྱོགས་འདི་ད་དུས་རྒྱུན་དུ་ཆད་པ་མེད་ད། ནམ་ཡིན་རུང་འབེབས་པར་བརྩོན་པ་གྱིས་ཟེར། འཕྲིན་ཡིག་ཤོག་ཟེར་ནོ་དེ་དོན་རེད། ཞེས་པ་འདི་ནི་དཔལ་འབུར་བ་བློ་གསར་གླིང་དཔོན་སློབ་ཟུར་པ། ད་དཔོན་སློབ་ཟུར་པ་ཟེར་དུས་དཔོན་སློབ་ནས་བུད་བཏང་ནོ་རེད་གོ་ག་འུ་ཅག་བོད་ར་དེང་སང་ཡིན་གྱི་ན་ཁྲི་པ་ཟུར་པ། དགེ་བསྐོས་ཟུར་པ། དབུ་མཛད་ཟུར་པ་ཟེར་རྒྱུ་གོ་མོ་རེད། དེ་བསྡད་བཏང་བའི་ཕྱིར་ར་ད་ཟུར་སོང་དུས་ཡང་ཟུར་པ་ཟེར། དཔལ་འབུར་བ་བློ་བཟང་སྦྱིན་པ་ལ་ཕུལ་བའི་ཞུ་ཡིག་གོ་ཟེར་གོ། འོ་དེ་མི་སྲིད། ད་ཁོང་རིག་གི་སློབ་མར་གྱུར་པ་རེད། ད་ག་ད་ལྕགས་ཟམ་སྤྲུལ་སྐུ། འདི་ད་ཆེ་བོ་ཡང་ཙི་གེ་ཟིག་ད་གི་འདི་འོག་ལྕགས་ཟམ་སྤྲུལ་སྐུ་འདི་ཡིན་རྒྱུ་བཀའ་བརྒྱུད་པ་རེད། ཆེ་བོ་ད་གི་འདི་ལྷ་ས་གི་ཕྱོགས་ན་དཔལ་ཆེན་ཆུ་བོ་རི་ཟེར་གྱི་ཟིག་གོ་མོ་རེད། དཔལ་ཆེན་ཆུ་བོ་རི་ཟེར་གོ་ནོ་ཆུ་བོ་རི་གི་ད་དེ་ན་ཡོད་ནི་དགོན་པ་དེ་དགོན་བདག་རེད། ལྕགས་ཟམ་སྤྲུལ་སྐུ་འདི་མཚན་ན་ཆི་ཟིག་ཟེར་གི་ཟེར་གྱི་ན། ཁོང་རིག་གི་ཐ་སོ་འདི་དུས་ད་གི་ཁོང་གི་ཆུ་བོ་རི་གི་ལྕགས་ཟམ་སྤྲུལ་སྐུ། ཁོང་རིག་གི་ཆབ་ཤོག་འབུལ་ས་བོ། འདི་ལྕགས་ཟམ་སྤྲུལ་སྐུ་འདི་མཚན་ན་བསྟན་འཛིན་ཡེ་ཤེས་ལྷུན་གྲུབ་ཟེར་གི། བསྟན་འཛིན་ཡེ་ཤེས་ལྷུན་གྲུབ་ཟེར་གི། ཧོན་ད་མཁས་པ་ཆེན་པོ་གོ་གི། འདི་བ་ཡིན་གྱི་ན་ཡང་ཆེ་བོ་གྲུབ་མཐའ་གཞན་ཕྱོགས་པ་གི་ད་མཁས་པ་ཆེན་པོ་ཡིན་གོ། བསྟན་འཛིན་ཡེ་ཤེས་ལྷུན་གྲུབ་ཟེར་གི། འཁྲུངས་ལོ་1739ལོ་རེད། 1739ལོ་འཁྲུངས་ངེ། 1795ལོ་འདས་སོང་ཟིག་ལྕགས་ཟམ་སྤྲུལ་སྐུ་དེ། ཆུ་བོ་དེ་གི་ད། ལྕགས་ཟམ་སྤྲུལ་སྐུ་ཟེར་གོ་སོ་འདིའི་སྟེང་ལྟ་རྒྱུ་ན་ཆུ་བོ་འདི་ཐང་སྟོང་རྒྱལ་པོ་གི་སྤྲུལ་སྐུ་ཡིན་ན་ཨེ་ཡིན་ན་བསམ་གི་གོ་གི། དེ་གི་ད་ཐང་སྟོང་རྒྱལ་པོ་ལ་གྲུབ་ཆེན་ལྕགས་ཟམ་པ་ཟེར་གི་གོ་གི། གྲུབ་ཆེན་ལྕགས་ཟམ་པ་ཟེར་སྐྱེས་པོ་ཐང་སྟོང་རྒྱལ་པོ་ཡང་བཀའ་བརྒྱུད་པ་རེད་ཨ། སྔོན་ན་ཆུ་བོ་ད་གི་གཙང་བོ་དེ་དེ་ཟམ་མེད་དུས་ཐ་སོ་ད་ཆི་ཟིག་རེད། ཆུ་བོ་ལྷ་མོ་ལ་སོགས་པ་གི་སོ་བསྟོད། ས་ཀ་དེ་སོང་བའི་ལྷ་མོ་གི་འཁྲབ་སྟོན་ཡིས་ཆོས་གསུངས། དེའི་འབུལ་བ་ད་དུ་ཡོད་ནོ་དེ་ཆི་ཟིག་རེད་ཟེར་རྒྱུ་ན་ལྕགས་བརྒྱུས། ད་ག་ད་ཆུ་བོ་ལྕགས་ཐག་ལ་སོགས་པ་བརྡུངས་བའི་གཙང་བོ་ད་གི་ལྕགས་ཟམ་གི་སྤྲུལ་འདི་ལྕགས་ཟམ་མང་ང་བཙུགས་ཟིག་རེད་ཡ། དེ་ནས་བཟུང་བའི་ད་གྲུབ་ཆེན་ལྕགས་ཟམ་པ་དེ་ཟེར་གི། དེའི་སྤྲུལ་སྐུ་ཡིན་ན་ཨེ་ཡིན་ན་དུ་བསམ་གི། དེ་ཡིན་འདི་ཡིན་འཇོག་རྒྱུ་ཟིག་གི་ད་འདི་ལྕགས་ཟམ་སྤྲུལ་སྐུ་དེ་ཟེར་གོ། ལྕགས་ཟམ་སྤྲུལ་སྐུ་འདི་ཡིན་འཇོག་སྐུ་ཕྲེང་བདུན་པ་ཡིན་ཟེར་གོ། ད་ཁོང་རིག་གི་ད་གི་འདི་ཡི་ས་བོ་འདི་སྐུ་ཕྲེང་བདུན་པ་ཡིན་དུ་ཟེར་གོ། འོ་ད་ད་གོ་ད་འདིའི་སྐོར་གི་ཆེ་བོ་ད་ཅིག་ཆི་ཟིག་གོ་རྒྱུ་རེད། ཤེས་བྱ་མདོར་བསྡུས་ཙམ་ཟེར། ལྕགས་ཟམ་སྤྲུལ་སྐུ་གི། ད་ག་ད་འདི་མེ་རྟ་འདི་1786ག་ཁེལ་ནི་རེད། 1786འདི་ད་ཁོང་རིག་ཕལ་ཆེར་དབུས་ཡ་ཕེབས་དོ་ནི་ཁ་བར། དེ་ཧར་ཅིར་བྲིས་ནི་ནི་འདྲ་དེ་མི་ཟེར་གོ་ག་ལྕགས་ཟམ་སྤྲུལ་སྐུ། ད་དུ་བྲིས་ནི་ནི་འདྲ་ཟེར་བྲིས་ནས་ཧར། ད་དུ་ད་འཕྲིན་ཡིག་ཧར་ཅིར་ཡོང་ནི་ཡིན་རྒྱུ་རེད་བསམ་གི། ད་འདི་ང་བལྟས་རྒྱུ་མ་བལྟས། འདི་འཕྲིན་ཡིག་འདི་མ་བལྟས་ཟེར་ད་ར་ཨ་ཅོ། མར་ནང་བལྟས་ཡིན་རྒྱུ་ད་ར་ད་དེ་མི་ཟེར། ཐབས་ཤེས་གཤོག་ཟུང་ཡངས་པོར་བསྐྱོད་པ་ཡིས། ཉམས་རྟོགས་གནམ་འཕང་གཅོད་པའི་མཁའ་ལྡིང་དབང་། ཐང་སྟོང་རྒྱལ་པོའི་སྤྲུལ་པའི་ཟློས་གར་དུ། མངོན་པར་རོལ་བ་གང་དེའི་བཞད་པ་མོར་མཛེས། ད་ཐང་སྟོང་རྒྱལ་པོའི་སྤྲུལ་སྐུ་ཡིན་ཟིག་ག་ད་འདི་ན་ཨ་ཅོ་ས་བོ་ཡེ་ཤེས་གི། ཐབས་དང་ཤེས་རབ་ཏུ་གཤོག་པ་གཉིས་ཀྱི་གཟུགས་སུ་བཀོད་ནི་རེད། ཐབས་ཤེས་ཀྱི་གཤོག་པ་གཉིས་ཀ་ཐབས་དང་ཤེས་རབ། ཐབས་ཤེས་ཟུང་འབྲེལ། འོ་ད་ཐབས་ཤེས་གཉིས་ཀ་ད་ཧར་འདེད་ཀྱི་ན་ཨ་ཅོ་མདོ་སྔགས་གཉིས་ཀ་གོ་ན་ར་ཆོག་ནི་རེད། གོ་གི། ཐབས་དང་ཤེས་རབ་གཉིས་ཀ་དེ་གོ་ན་ར་ཆོག་ནི་རེད། ད་ཡིན་ད། ཐབས་དང་ཤེས་རབ་ཀྱི་གཤོག་ཟུང་འདི་ཡངས་པོར་བསྐྱོད་དེ། ད་ཡིན་ད་ཉམས་དང་རྟོགས་པ་གི་གནམ་འཕང་གཅོད་དགོས་ན་ད་ཐོགས་པ་མེད་ནི་ཐབས་ཤེས་ཀྱི་གཤོག་པ་ཡོད་གི་རེད་ཡ། དེ་ཡིན་གྱི་ན་དེ་ལྟ་བུའི་མཁའ་ལྡིང་གི་དབང་པོ་དེ་སུ་རེད་ཟེར་གྱི་ན་ལྕགས་ཟམ་སྤྲུལ་སྐུ་དེ། གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྤྲུལ་སྐུར་གྱུར་པ་དེའི་སྤྲུལ་པའི་ཟློས་གར། འོ་ད་ཆི་ཟིག་རེད། མྱིའི་རྣམ་པར་ཡང་ཆི་ཟིག་རེད། བདུན་པ་གི་ཟོལ་གྱིས་མངོན་པར་རོལ་བ་གང་དེའི་ཞབས་ཀྱི་པད་མོ་ལ་ཟེར། དུས་ཀྱི་མཐའ་མར་སོན་པའི་ཆོས་སྨྲ་བར། རློམ་ཅིང་སྒོམ་སྒྲུབ་ནོར་གྱིས་དབུལ་གྱུར་པ། བསྟན་འཛིན་གཟུགས་བརྙན་དེ་ཡི་ཚིག་རྒྱུན་ཕྲེང་། བྲག་ཅའི་དབྱངས་ལྟར་སྤེལ་འདིར་ཡིད་ཙམ་དགོངས་ཟེར། ད་འདི་ནས་ར་ལྕགས་ཟམ་སྤྲུལ་སྐུ་འདི་མཁས་པ་ཆེན་པོ་ཡིན་ནོ་འདི་ད། ཁོང་རིག་གི་འདི་ནས་ཁ་སྐྱོང་ཡོད་ནོ། དེ་གི་ཡང་གི་ཆབ་ཤོག་བ་ར་ཆི་ཟིག་རེད། ལྕགས་ཟམ་སྤྲུལ་སྐུ་ལ་ཕུལ་བའི་ཆབ་ཤོག་ཟིག་ཡོད་ནོ། འདི་རིགས་འདི་སྟེང་ནས་ལྟ་རྒྱུ་ན་འདི་མཁས་པ་ཆེན་པོ་ཡིན་ནོ་ཤེས་ཐུབ་ནི་རེད་གོ་གི། དེ་ག་ད། དུས་ཀྱི་མཐའ་མ་དེ། དུས་སྙིགས་མ་ཐོན་དོ་ནོ་འདི་མི་ཟིག་ག་ད་ཆོས་སྨྲ་བ་གི་གཟུགས་བརྙན་ཙམ་བཟུང་བ་ནི། ཆོས་སྨྲ་བ་ཟིག་ཡིན་ཟེར་རང་ཉིད་འདྲ་དེ་བློ་མོན་ནི། ཡིན་འགྲོ། ད་ཆི་ཟིག་རེད་ཟེར་གྱི་ན་ཐོས་བསམ་གི་སྒོམ་སྒྲུབ་གཅིག་གཅིག་ག་མེད་ནི། དེའི་ནོར་དེ་གི་དབུལ་དོ་ནི། དབུལ་བོ་གི་ལོག་དོ་ནི། དབུལ་བོ་དབུལ་རྐྱང་ཡིན་ནི། བསྟན་པ་འཛིན་པ་གི་གཟུགས་བརྙན་ཙམ་བཟུང་དོ་ནི། ད་ཀུན་མཁྱེན་འཇིགས་མེད་དབང་བོ་ཟེར་གོ་རྒྱུ་དེ། ཚིག་གི་སྦྱོར་བ་གི་ཕྲེང་བ། ཕྲེང་བ་དེ་ད་བྲག་ཅ་གི་དབྱངས་ལྟ་བུ་ཟིག་བྲག་ཅ་གི་དབྱངས་ཟེར་ན་ཡང་ཞིག་གི་ཨ་ཅེ་བོ་ཕྱིར་ར་ལྡོག་འཕྲོ་རེད་ཡ། ཧ་ར་ཅིག་བཤད་ནོ་ཕྱིར་ར་ཅག་གོ་ནི་ལྟ་བུ། དེ་མི་ཟིག་ད་ཁྱེད་ཀྱི་ཕྱོགས་འདི་དཔེ་རོ་ནོ་འདི་ཙི་གེ་ཟིག་དགོངས་ཟེར་ནོ་དེ་མི་ཟིག་གངས་ཅན་གྲུབ་རིགས་རྒྱུ་སྐར་བྱེ་བའི་དབུས། རྟོགས་པའི་ཡོན་ཏན་འོད་དཀར་འཛིན་པ་ཡིས། གསང་ཆེན་ཐེག་པའི་ཀུ་མུད་རྒྱས་མཛད་པ། གང་གི་གྲགས་སྙན་སྲིད་པ་གསུམ་དུ་འབར་ཟེར། ད་བོད་གངས་ཅན་གྱི་ལྗོངས་འདི་ན། གྲུབ་ཐོབ་སྟེ། གྲུབ་རིགས་རྒྱུ་སྐར་ལྟ་བུ། བྱེ་བ་དུ་མ་ཟིག་ཡོད་གི་ད་དེའི་སྟེང་ན་ད་ཆི་ཟིག་རེད་ཟེར་ན། རྟོགས་པ་གི་ཡོན་ཏན་དུ། ལུང་གི་ཡོན་ཏན་རྟོགས་པ་གི་ཡོན་ཏན་ཟེར་གྱི་ལུང་རྟོགས་གཉིས་ཡོད་གི་རེད་ཡ། འོ་ཡ། ད་གི་འདི། རྒྱལ་བའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་དེ་ཟེར་ཡོད་གི་མོ་རེད་ཡ། དེ་ཡིན་གྱི་ན་ད་དམ་ཆོས་དེའི་ནང་ནས་རྟོགས་པ་གི་ཡོན་ཏན་དུ་ད། འོད་དཀར་འཛིན་པའི་རླབས་རིས། དཔེར་འཇོག་རྒྱུ་ན་ཟླ་བ་གི་གཟུགས་སུ་བཀོད་ནི་རེད། ད་རྒྱུ་སྐར་གི་དབུས་ན་ཟླ་བ་བཞིན་མངོན་པར་འཕགས་པ། ད་རུང་དེའི་མི་ཚད་ཆི་ཟིག་རེད། གསང་སྔགས་རྡོ་རྗེ་ཐེག་པ་གི་མེ་ཏོག་ཀུ་མུ་ད་དེ་རྒྱས་པར་མཛད་མཁན། ད་ལྕགས་ཟམ་སྤྲུལ་སྐུ། ཁྱེད་ཀྱི་གྲགས་སྙན་འདི་ད་སྲིད་པ་གསུམ་པོ་ན། ས་འོག་ས་སྟེང་ས་བླ་གསུམ་ན་ད་ཁྱེད་ཀྱི་མཁས་པ་ཡིན་ནོ། ཁྱེད་ཀྱི་གྲུབ་པ་ཐོབ་པ་གི་ཆུ་བོ་རྒྱུ་སྐར་བྱེ་བའི་ནང་ན་ཟླ་བ་ལྟར་མངོན་པར་འཕགས་པ་ཡིན་ནོ། འདི་དག་ཞིག་གི་སྲིད་པ་གསུམ་པོ་ན་འབར་གི་བསྡད་དོ་གི་ཟེར་ནོ་དེའི་སྙན་གྲགས་ད་ཡེ་ད་ཡར་བསྟོད་པ་ཡིན། བསྟན་འཛིན་ཕལ་ཆེར་འདོད་པའི་འདམ་བྱིང་ནས། ཆོས་བརྒྱད་སྤྲེའུ་ཡི་ཟློས་གར་ཅི་ཡང་བྱེད། མགོན་ཁྱོད་འདུན་ས་སྤངས་ཏེ་སྒྲུབ་པ་ལགས། གཅིག་ཏུ་གཞོལ་བར་གྱུར་འདི་ཨེ་མ་ཧོ་རྨད་ཟེར། ད་ཐུབ་པའི་བསྟན་པ་བཟུང་བ་ན་ཕལ་ཆེར་ཟིག་འདི། ཆི་ཟིག་རེད། འཇིག་རྟེན་འདི་གི་འདོད་ཡོན་དུ་འདམ་ཟིག་གི་གཟུགས་སུ་བཀོད་དེ་འདམ་དེའི་ནང་ཟུག་སོང་བས་ནམ་ཡིན་རུང་དེའི་ནང་ནས་མ་བུད་ད། དེ་ཡི་བསྡད་དོ་གི། བསྟན་འཛིན་ཕལ་ཆེར་འདོད་པའི་འདམ་བྱིང་བས། ད་འདིའི་ཐད་སོ་འདི་མི་ར་མང་རྒྱུ་རེད་ད་ར། ད་དེང་སང་གྱི་ན་ལྷག་ད་དེ་གི་ལོག་གོ་ག་བསྟན་པ་འཛིན་པ་ཡིན་ཟེར་གྱི་ན་ད་ཅིག་རླངས་འཁོར་ར་གང་ཧྲ་ལྟ་གོ་ནི་འདྲ། ཁང་བ་གང་ཧྲ་ལྟ་གོ་ནི་འདྲ། ད་ཏག་ཏག་གོ་གི་མོ་རེད། གཅིག་གཅིག་གཅིག་གི་རླངས་འཁོར་ཕེ་སི་ཅན་ཉོས་བཞག་ཟིག་ཉིན་གཉིས་གཉིས་གི་གཅིག་བསྐོར་འོག་གི། དེའི་ཡན་ཟིག་གཅིག་གི་འདི་ཡེ་རྒྱུ་རེད། དེ་ཟིག་དུ་ད་འདོད་པའི་འདམ་གི་ནང་དུ་ཧ་ན་བྱིང་སུ་ཟིག་མེད་ཀ་དེ་མེད་གི་མོ་རེད། བསྟན་འཛིན་ཕལ་ཆེར་འདོད་པའི་འདམ་བྱིང་ནས། ཆོས་བརྒྱད་སྤྲེའུ་ཡི་ཟློས་གར་ཅི་ཡང་བྱེད། སྤྲེའུ་ཡིན་གྱི་ན་ལད་མོ་ཡེ་ཀ་མྱི་གི་ལད་མོ་ཡེ་ཀ་འཇིག་རྟེན་ཆོས་བརྒྱད་གི། འཇིག་རྟེན་ཆོས་བརྒྱད་དེ་ད་སྤྲེའུ་གི་ཟློས་གར་གི་གཟུགས་སུ་བཀོད་དེ། ད་སྤྲེའུ་གི་ཟློས་གར་བསྒྱུར་བ་བཞིན་དུ་འཇིག་རྟེན་ཆོས་བརྒྱད་གི་དབང་ང་སོང་ངས། ད་ཆི་ཟིག་རེད་ཟེར་གྱི་ན། ད་ཡི་ད་དོ་གི་ཟེར། དེའི་ནང་ན་ད་མགོན་པོ་ཁྱོད་ཡིན་གྱི་ན་ལྕགས་ཟམ་སྤྲུལ་སྐུ་ཁྱེད་ཀ་བསྟན་འཛིན་ཡེ་ཤེས་ལྷུན་གྲུབ་ཁྱེད་ཀ་ཡིན་གྱི་ན་ད་ཆི་མོ་ཟིག་རེད་དེ་ཟེར་གྱི་ཟིག་གི། འདུ་འཛི་གི་སྤང་བ་འདི། འཇིག་རྟེན་གི་ཟང་ཟིང་གི་འདུ་འཛི་གི་སྤང་བ་འདོད་པ་གི་ཡོན་ཏན་འདི་ཁ་ཚང་བོ་སྤང་བཏང་ངས་མི་དགོས། རང་ཉིད་གཅིག་པོ་སྒྲུབ་པ་ཡི་སྒོམ་ཉམས་ལེན་ཡི་སྒོམ་སྒྲུབ་ཡི་བྲག་ཁུང་ནང་ནས་བསྡད་དེ་སྒྲུབ་པ་ཡི་དེ་གཅིག་ཏུ་གཞོལ་གོ་ནོ། ད་འདིའི་བྱ་བ་སྤྱོད་པ་འདི་ཁུར་བོ་རིག་རྒྱུ་ན་ར་ད་ཨེ་མ་ཧོ་ཆེས་རྨད་དུ་བྱུང་བ་ཟིག་རེད། ཆེས་ཡ་མཚན་ཟིག་རེད། དེ་ཡིད་སྨོན་ཤོར་གོ་ནོ་གི་ཉམས་རེད། ཨེ་མ་ཧོ་ཞེས་པ་ངོ་མཚར་བ་གི་ཚིག་རེད། ཨ་གོ་གི། དེ་རེད། གང་ཐུགས་ཤེལ་དཀར་དག་པའི་མེ་ལོང་དུ། ལྐོག་གྱུར་ཤེས་བྱའི་སྣང་བརྙན་མ་ལུས་པ། གསལ་བར་སྣང་ཚེ་ཕྱོགས་བྲལ་སྐྱེ་བོ་འདི། བསྟོད་བསྔགས་མེ་ཏོག་ཉིན་བཞིན་སྤེལ་བར་བྱེད་ཟེར། ད་ཁྱེད་ཀྱི་ཐུགས་དེ་ཤེལ་དཀར་གྱི་མེ་ལོང་ལྟ་བུ། ནག་ནོག་གི་དྲི་མས་མ་གོས་པ་ཤེལ་དཀར་གྱི་མེ་ལོང་ལྟ་བུ་ཟིག་གི་གཟུགས་སུ་བཀོད་འཇོག་རྒྱུ་ན། དེའི་ནང་ང་ད་ལྐོག་གྱུར་གྱི་ཤེས་བྱའི་སྣང་བརྙན་མ་ལུས་པ་ཤར་རེ། ལུང་བསྟན་ཟིག་ཞུ་རྒྱུ་ན་ར་མི་མཁྱེན་ནི་མེད་ནི། གཏིང་ང་མི་འཇོ་ནི་མེད་ནི། ཨོ་དེ་མོ་རེད་ཟེར་ད། ཕྱོགས་དང་མཚམས་ཟིག་མེད་ད། ཕྱོགས་དང་བྲལ་བ་གོ་ག། དེ་གི་སྐྱེ་བོ་ཚང་མ་གི་ད་བསྟོད་བསྔགས་ཡིན། ལུང་བསྟན་ན་ཐོགས་པ་མེད་ནི་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ། དེ་མོ་རེད་ཟེར། བསྟོད་བསྔགས་ཀྱི་མེ་ཏོག་དེ་ཉི་མ་རེ་རེ་བཞིན་དུ་དཔེ་རེ་འཇོག་གོ་གི་དེ་ཟེར། གྲུབ་མཆོག་ཆུང་ངུའི་མཁྱེན་དཔྱོད་ར་ལུང་དུ། མངོན་པར་འཁྱིལ་བའི་མན་ངག་ལམ་གསུམ་འགྲོ། ས་གསུམ་སྐྱེ་དགུའི་དྲི་མ་དག་བྱེད་དུ། འབེབས་མཁས་སྐལ་ལྡན་ཤིང་རྟ་ཁྱོད་མིན་སུ་ཟེར། གྲུབ་མཆོག་ཆུང་ངུའི་མཁྱེན་དཔྱོད་ར་ལུང་དུ་ཟེར་རྒྱུ་ཟིག་གི། བཀའ་བརྒྱུད་པ་དེ་ལ་བརྒྱུད་པ་གཉིས་ཡོད་ནི་རེད་གོ་གི། དྭགས་པོ་བཀའ་བརྒྱུད་ཟེར་རྒྱུ་ཟིག་དང་ཁྱུང་པོ་བཀའ་བརྒྱུད་ཟེར་རྒྱུ་ཟིག་གཉིས་ཡོད་ནི་རེད། དེ་གི་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་བརྒྱུད་པ་འདི་ཁྱུང་པོ་བཀའ་བརྒྱུད་ཡིན་ནི་རེད་གོ་གི། མཁས་གྲུབ་ཁྱུང་པོ་རྣལ་འབྱོར་ཟེར་གོ་ནོ་དེ་ནས་ཚུར་ར་བརྒྱུད་དེ་ཡོང་ནི་བཀའ་བརྒྱུད་དེ་ཡིན་ནོ་གི། ད་གྲུབ་མཆོག་ཆུང་ངུའི་མཁྱེན་དཔྱོད་ར་ལུང་དུ་ཟེར། གྲུབ་མཆོག་ཆུང་ངུ་གི་མཁྱེན་དཔྱོད་དེ་དབང་ཕྱུག་ཆེན་པོ་གི་ར་བའི་ཀློང་གི་གཟུགས་སུ་བཀོད་དེ། དེ་མངོན་པར་འཁྱིལ་དོ་ནི་མན་ངག་དེ་ད་ལམ་གསུམ་འགྲོ་སྟེ། ཆུ་བོ་གངྒཱ་ལ་ལམ་གསུམ་འབབ་དེ་མོ་ཟེར་གི་མོ་རེད། དེའི་གཟུགས་སུ་བཀོད། མངོན་པར་འཁྱིལ་བ་གི་མན་ངག་དེ་ཆུ་བོ་གངྒཱའི་གཟུགས་སུ་བཀོད་དེ། ད་ལྟ་ས་གསུམ་པོ། ས་གསུམ་གི་ས་འོག་ས་སྟེང་ས་བླ་དེ་སྐྱེ་དགུ་ཚང་མ་གི་སྡིག་པ་གི་དྲི་མ་དག་བྱེད་གི་ཆེད་དུ། ད་འཇིག་རྟེན་འདི་འབེབས་མཁན་འདི་ཆི་ཟིག་རེད་ཟེར་རྒྱུ་ན། ཆུ་བོ་གངྒཱ་འཇིག་རྟེན་འདི་འབེབས་མཁན་འདི་སྐལ་ལྡན་ཤིང་རྟ་རེད་ཨ། སྐལ་ལྡན་ཤིང་རྟ་སྦ་ཀོ་ར་ཐ་རེད། དེ་ཡིན་རྒྱུ་ན་དེ་འབེབས་མཁས་པའི་གྲུབ་མཆོག་སྐལ་ལྡན་ཤིང་རྟ་ད་ཁྱོད་མིན་ན་སུ་ཟིག་ཡིན་རྒྱུ་དེ་ཟེར་གོ། ཧར་འདི་རྒྱུ་ན་ས་གསུམ་གི་སྐྱེ་དགུ་ཚང་མ་གི་སྡིག་པ་གི་དྲི་མ་འདག་བྱེད་གི་མཁས་གྲུབ་ཁྱུང་པོ་གི་མན་ངག་དེ་ད། ས་གསུམ་པོ་འདི་འབེབས་ནོ་འདི་ད་ཁྱོད་མིན་ན་སུ་ཟིག་ཡིན་རྒྱུ་ཟེར་ནོ། འོ་དེ་དོན་རེད། ད་དོན་གི་གོ་གི་དེ་རེད། ཡོན་ཏན་ནོར་གྱིས་ཕྱུག་མིན་བདག་ཅག་ལ། འཕགས་པའི་མཆོག་ཏུ་བསྔགས་པའི་རོལ་མོ་འདི། ཚེར་མའི་ཤིང་ལ་དཔག་བསམ་ལྗོན་པ་ཞེས། སྒྲོག་པའི་ངང་ཚུལ་ཉིད་ལས་གཞན་དུ་ཅི་ཟེར། ད་ཁོང་རིག་གམ་འཕྲིན་ཡིག་ཡོང་རྒྱུ་དེའི་ནང་ན་ད། ད་ཞིག་གི་ཆེ་ཀ་ད་གི་འཕགས་པ་གི་ནང་གི་མཆོག་ལྟ་བུ་ཟིག་རེད་ཟེར་བསྔགས་བརྗོད་ཡོད་ནི་སོགས་གི། ད་ཀུན་མཁྱེན་འཇིགས་མེད་དབང་པོ་དེ་ཡི་བསྔགས་བརྗོད་ཡིན་ནོ་དེ། ད་ཡོན་ཏན་གི་ནོར་ཙི་གེ་ཟིག་ག་མེད་ནི། ད་སྐྱེ་བོ་ཐ་མལ་པ་ཁོང་ག་ལྟ་བུ་ཟིག་ག་ཟེར་ཁེངས་སྐྱུང་ཡིན་ནི་རེད། ད་ཆི་ཟིག་རེད། འཕགས་པའི་མཆོག་རེད་ཟེར་ཁྱེད་གི་ད་རོལ་མོ་ལྟ་བུའི་བསྔགས་བརྗོད་ཡེད་གོ་ནོ་དེ་ད་ཚེར་མ་གི་ཤིང་ཟིག་ག་སོང་བའི་དཔག་བསམ་ལྗོན་ཤིང་རེད་ཟེར་གོ་ནོ། ད་ཧར་འདི་རྒྱུ་ན་ད་དེ་མོ་ཟིག་རེད་ཟེར་གོ། ད་མ་གཏོགས་ཅང་མེད་གི། ཁོང་ག་ད་ཡོན་ཏན་གཅིག་གཅིག་ག་ཡོད་ནི་མ་རེད་ཟེར་ཧོན་ད་ཁེངས་སྐྱུང་ཡེད་གོ། འོན་ཀྱང་སྔོན་བྱོན་དམ་པའི་རྣམ་ཐར་བཞིན། ཕལ་བའི་སྐྱེ་བོ་ར་གན་ལྟ་བུ་ལ་ཡང་། དམ་པའི་གསེར་དག་གཟིགས་པའི་དག་སྣང་ལ། མང་ཐོས་མཁས་རྣམས་བྱུང་བར་འོས་མ་ཡིན་ཟེར། འོན་ཀྱང་སྔོན་བྱོན་སྐྱེས་བུ་དམ་པ་གི་རྣམ་ཐར་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན། ཕལ་བའི་སྐྱེ་བོ་ར་གན་ཟེར་གོ་ནོ་རག་རེད། ད་སོ་རྒྱུ་ན་རག་རེད་གོ་ག། རག་ལྟ་བུ་ཟིག་ག་ར། ད་དམ་པ་གི་གསེར་ལྟ་བུ་ཟིག་ག་གཟིགས་གི་དག་སྣང་གོ་མི། དེ་མོ་ཡེད་གོ་ནོ་ད་མང་དུ་ཐོས་པ་བསགས་པའི་མཁས་པ་རྣམས་ཀྱི་ཁྱད་ཆོས་ཟིག་རེད། དེ་ཡིན་རྒྱུ་ན་ད་ཁྱེད་ཀ་ར་ཐ་ར་ཁོང་ག་ཅིག་འཕགས་པའི་མཆོག་རེད་ཟེར་དེ་ཡིན་རྒྱུ་ན། ད་སྨོད་པ་ཡེད་ནི་ཡོད་རྒྱུ་མ་རེད། སྨོད་པའི་ཡུལ་ཡིན་རྒྱུ་མ་རེད། ཁྱེད་ཀ་སྐྱེས་བུ་དམ་པ་ཡིན་ནོ་རང་རྟགས་དུ་མངོན་ནི་རེད། དེ་ཉི་མ་ཟིག་ག་ཆུ་བོ་རྒྱལ་ཚབ་རྗེ་གི་བསྟོད་པ། མཁས་གྲུབ་རྗེ་གི་བསྟོད་པ་གི་ནང་ན་རྒྱལ་ཚབ་རྗེ་ཆི་མོ་ཟིག་རེད་ཟེར་དུས། སྐྱེ་བོ་ཡོན་ཏན་མེད་ལ་ཡང་། ཡོན་ཏན་ལྷག་པར་སྒྲོ་བཏགས་ནས། སྤྱང་པོ་ཁོ་ནའི་ངག་གི་ནི། མགུ་བ་ལྷུར་ལེན་ཚིག་དུ་མ་ཟེར་ནི་རེད་ཟེར་ནི་ད་མོ་རེད། ད་ལྟ་བ་ཡིན་རྒྱུ་ན་ད་ཁིར་ཀ་མཁས་པ་གི་ཁྱད་ཆོས་ཟིག། ཡོན་ཏན་ཅན་གི་ཁྱད་ཆོས་ཟིག་རེད་ཟེར། ད་ཡིན་རྒྱུ་ན་ད་ཁྱེད་ཀ་ད་ཕྱིར་ར་ད་གི་བྱུང་བ་གི་འོས་ཡིན་རྒྱུ་མ་རེད་ཟེར། གཞན་གི་སྨོད་པ་ཡེད་རྒྱུ་མ་རེད་ཟེར། སྡིགས་མོ་ཡེད་རྒྱུ་མ་རེད་ཟེར། མཛངས་རྒྱུ་མ་རེད་ཟེར། འོ་དེ་དོན་རེད། རྟག་ཏུ་ཐུགས་དམ་ཟབ་མོའི་རྣལ་འབྱོར་ལ། ཆུ་བོའི་རྒྱུན་བཞིན་གཞོལ་བའི་ངང་ཉིད་ལས། བརྩེ་བའི་བཀའ་མཆིད་ལྷ་རྫས་སྐྱེས་དང་བཅས། སོན་ཚེ་ཡིད་མཁར་དགའ་བདེའི་སྤྲིན་གྱིས་གང་ཟེར་གོ། ད་ཁྱེད་ཀ་ད་ནམ་ཡིན་རུང་དབེན་པའི་ནགས་ན་དུས་རྟག་ཏུ། ད་ཆི་ཟིག་རེད་ཟེར་རྒྱུ་ན་སྒོམ་རྒྱབ་པའི་བཀའ་བརྒྱུད་པ་གི་ད་ཕྱག་ཆེན་ལྟ་བུ་འདི་མོ་གི་ཆི་ཟིག་རེད་ཟེར་རྒྱུ་ན་ཐུགས་དམ་ཟབ་མོའི་རྣལ་འབྱོར་ར་ཕྱོགས་གཅིག་ཏུ་གཞོལ་རེ་ཆུ་བོའི་རྒྱུན་བཞིན་དུ། ད་དུས་ལས་ཡོལ་བ་མེད་པ་རྒྱུན་མ་ཆད་ད་ནམ་ཡིན་རུང་དེ་གཞོལ་དུས་དེ་རྩོམ་པ་ཡིས་དེ་ཡི་ད་དོན་ནི་ཐ་སོ་དེའི་བར་ཟིག་ནས་ད་ཁོང་ག་ཐུགས་བརྩེ་བ་གི་བཀའ་མཆིད། ལྷ་རྫས་ཀྱི་སྐྱེས་དང་བཅས་པ་ས་འདི་ཐོན་ནི་ད་ལྷ་ན་ད་ཁོང་གི་ཡིད་དུ་ད་ནམ་མཁའ་དཔེ་འཇོག་རྒྱུ་ཟིག་གི་དེ་དགའ་བདེ་གི་སྤྲིན་གི་གང་ང་ད་དེ་མོ་ཟིག་དགའ་ཐལ་ཟིག། འོ་དེ་མོ་ཟིག། འདི་ན་དྲང་སྲོང་མཆོག་གི་ལམ་བཟང་བོར་ཞུགས་ཏེ་གཏན་གྱི་བདེ་བ་སྒྲུབ་སྙམ་ཡང་། བདག་འཛིན་རྨོངས་པའི་གདོན་གྱི་རྒྱུ་ལམ་དེ། རང་དབང་བྲལ་བར་གྱུར་འདི་ཤེས་པ་མཆོག་ཟེར་གོ། དྲང་སྲོང་མཆོག་ཟེར་གོ་ནོ་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་གོ་ག། ད་ཧན་ན་ད་དྲང་སྲོང་མཆོག་མེད་གི། ད་ཧན་ཆད་གི་བཟུང་བའི་ཆི་ཟིག་རེད། དྲང་སྲོང་མཆོག་ཡིན་གྱི་ན་རྗེ་རིན་པོ་ཆེ་ར་གོ་ན་ཆོག་གོ་གོ་གོ། ད་རྗེ་རིན་པོ་ཆེ་ཡིན་ན་ར་ད་དྲང་སྲོང་མེད་གི་མོ་ཡ། རྗེ་རིན་པོ་ཆེ་གི་ར་ད་གི་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡ་བསྟོད་པ་ཡེད་དུས་ད་སོ་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར། ད་ཡི་བསྟོད་པ་ཡོད་གི་མོ་ཡ། དྲང་སྲོང་ཆེན་པོ་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ལ་ད་ཡི་བསྟོད་པ་ཡོད་གི། ད་ཡི་ད་སྟོན་པ་ཤཱཀྱ་ཐུབ་པ་གི་ལམ་བཟང་བོ། དམ་པའི་ཆོས་ཀྱི་ལམ་བཟང་བོ་འདི་ཞུགས་ཡི། ད་གི་ད་གཏན་གྱི་བདེ་བ་ཟིག་སྒྲུབ་དགོ་གི་བསམ་ཡི་བསྡད་དོ་ནི་རེད་ད་ར། ཡིན་ན་ར། བདག་འཛིན་དང་རྨོངས་པ་གཉིས་ཀྱི་གདོན་གྱི་རྒྱུ་ལམ་དང་། རང་རང་དབང་མེད་ནས་ཇི་ལྟ་བ་བཞིན་དུ་སྒྲུབ་མ་ཐུབ་ནོ། འདི་གི་ད་ནམ་ཡིན་རུང་ཆི་ཟིག་རེད་ཟེར་རྒྱུ་ན་ཤེས་པ་དེ་མཆོད་གོ་གི་ཟེར་གོ་ནོ། འོ་དེ་མོ་ཟིག་གི་དོན་རེད། ཤེས་པ་དེ་ཡ་ར་མཆོད་ཡི་བསྡད་དོ་གི་ཟེར་གོ་ནོ་དེ་མོ་ཟིག་གི་དོན་རེད། དེ་ལྟ་མོད་ཀྱང་བཤེས་གཉེན་ཞབས་བསྟེན་ཏེ་ཟེར་གོ། ཡིན་རྒྱུ་ད་དེ་མོ་ཟིག་གི་ལོག་དོ་གི་ད་ར་ཡིན་རུང་། ད་བཤེས་གཉེན་དམ་པ་དུ་མ་གི་ཞབས་པད་དུ་བསྟེན་ནས། ལེགས་བཤད་ཀྱི་བདུད་རྩི་དུ་འཐུང་ནོའི་བཀའ་དྲིན་གྱིས། ལེགས་བཤད་བདུད་རྩི་འཐུང་བའི་བཀའ་དྲིན་ལས། ཐུབ་པའི་བསྟན་དང་དེ་ཉིད་འཛིན་རྣམས་ལ། མོས་གུས་སྣང་བ་ནུབ་པར་མ་གྱུར་ཙམ་ཟེར་གོ། བཤེས་གཉེན་དམ་པ་མང་ང་ཡ་ཐུག་བཏང་ནོ། ད་རྒྱལ་བ་པཎ་ཆེན་ལྟ་བུ། ལྕང་སྐྱ་རོལ་པའི་རྡོ་རྗེ་ལྟ་བུ། ད་ཧན་ཆད་གི་བཟུང་བའི་ཀློང་རྡོལ་བླ་མ་ལྟ་བུ། མཁན་ཆེན་དགེ་འདུན་རྒྱ་མཚོ་ལྟ་བུ། འདི་མོ་གི་སྐྱེས་བུ་དམ་པ་མང་ང་གི་ཞབས་པད་བསྟེན། ལེགས་བཤད་གི་བདུད་རྩི་འཐུང་དེ་ཡིན་ནོ། དེའི་དགེ་རྒན་དེ་ཚོའི་བཀའ་དྲིན། བཤེས་གཉེན་དེ་ཚོའི་བཀའ་དྲིན་ལ་བརྟེན་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དར། དེ་འཛིན་ནོ་གི་བསྟན་འཛིན་གི་སྐྱེས་བུ་ཚང་མ། མོས་གུས་སྐྱེ་རྒྱུ་གི་སྣང་བ། མོས་གུས་དེ་ད་སྣང་བ་དེ་ཉི་མ་གི་གཟུགས་སུ་བཀོད་དེ། དེ་ད་ད་རུང་མ་ནུབ་པ། ནུབ་མེད་ད་ཅིག་ད་དོན་ནི་བཙན་པོ་དེ་ཡི་ཡོད་ཟེར་ནོ་དེ་མི་ཟེར། དེ་ར་ཁང་ཆུང་གི་ཚིག་རེད། དང་དུས་སྙིགས་མའི་ངང་ཚུལ་ཆེར་བདོ་བའི། མཚན་ལྡན་བཤེས་གཉེན་ནམ་ལངས་སྐར་མ་དང་། ཟབ་རྒྱས་ཆོས་རྒྱུན་དམར་ཕྱོགས་ཟླ་བ་བཞིན། རིམ་གྱིས་འགྲིབ་པའི་ཚུལ་འདིར་མཆི་མ་སྐུ་ཟེར་གོ། དང་དུས་ཡིན་གྱི་ན་ཆི་མོ་ཟིག་རེད་ཟེར་གྱི་ན། སྙིགས་མའི་ངང་ཚུལ་དེ་ད་ཆེས་ཆེར་དར་བ་ནོ་གི། ཆེས་ཆེར་བདོ་བ་ཟེར་ན་ཆེས་ཆེར་དར་བ་གི་དོན་རེད་ཨ། མཚན་ཉིད་དང་ལྡན་པ་གི་བཤེས་གཉེན་ཟིག་ལག་ཡོང་རྒྱུ་དེ་ད་ནམ་ལངས་གི་སྐར་མ་ལྟ་བུ་ཟིག་རེད་ཟེར་གོ། ནམ་ལངས་ཁ་ཅིག་སྐྱ་རེངས་བཀྱག་བཞག་དུས་ད་སོ་སྐར་མ་ཁ་ཚང་བོ་ཞོག་འཇོག་གི་མོ་རེད་ཨ། གཅིག་གཉིས་ཟིག་མི་གཅིག་འོད་ཅན་ཆ་རེ་མི་མི་རིག་གི་མོ་རེད་ཨ། ད་དེང་སང་ཆོ་ཆི་ཟིག་ཟེར་གྱི་ན་རྫོང་དང་འདི་གི་བསྡད་བཏང་ངས་ད་གི་རིག་རྒྱུ་མ་རེད་མ་གཏོགས། རི་ནང་ད་དེ་ན་ཡོད་དུས་ད་ནང་དུ་ཟ་ར་སད་བཏང་ཟིག་གི། ཕྱི་གི་གནམ་ངོ་ཐང་དུས་རིག་ག། ནང་དུ་ལྕམ་ད་བཀྱག་འགོ་དུས་དེ་ཡི་ལྟ་གྱི་ན་ཉི་མ་ཡ་ར་ཤར་འགོ་དུས་སྐར་མ་ཀུན་པོ་ཞོག་འཇོག་གི། ནམ་ནམ་མེད་གི་མོ་རེད་ཨ། ནམ་ལངས་གི་སྐར་མ་ད་གི་ད་དུ་ཧུན་ད་དཀོན་མོ་ཡིན་ནོ་དེ་བཤད་གོ་ནི་རེད། ནམ་ལངས་སྐར་མ་ཟེར་གོ། སྐར་མ་དང་། ཟབ་རྒྱས་ཆོས་རྒྱུན་དམར་ཕྱོགས་ཟླ་བ། ད་ཟབ་པ་དང་རྒྱ་ཆེ་བའི་ཆོས་རྒྱུན་འདི་ཅིག་ཞུ་དགོས་ན་ར། དེ་མོ་གི་མཚན་ལྡན་བཤེས་གཉེན་ཟིག་བཙལ་ཡི་ཆོས་རྒྱུན་དེ་ཞུ་དགོས་གོ་བསམ་ན་ར། དམར་ཕྱོགས་གི་ཟླ་བ་ཡིན་དུས་ད་སོ་ཟླ་བ་ཡར་ངོ་མར་ངོ་གཉིས་ཡོད་འདི་ནང་ནས་མར་ངོའི་ཟླ་བ་རེད་ཨ། མར་ངོའི་ཟླ་བ་དེ་རིམ་གྱིས་འགྲིབ་གི་འགྲིབ་གི་འཇོག་གོ་ག། ཡ་ར་ཁ་གི་འགོ་ནོ་མ་ར། ད་ག་ད་དམར་ཕྱོགས་གི་ཟླ་བ་གི་ལོག་འདུག་གི། དམར་ཕྱོགས་ཟླ་བ་བཞིན་རིམ་གྱིས་འགྲིབ་པའི། འགྲིབ་པ་ཟེར་གོ་ནོ་ཐ་ར་རྒུད་དེ་འཇོག་གོ་ནོ་གི། ཚུལ་འདི་བསམ་ཚུལ་གི་ད་ནམ་ཡིན་རུང་མྱིག་ནས་མཆི་མ་ཡོང་ནི་ཟིག་རེད། མྱིག་ཆུ་ཐ་ར་བཞུར་ཡོང་ནི་ཟིག་རེད། མཆི་མ་སྐུ་བ་ཟེར་གྱི་ན་དེ་རེད། མྱིག་ཆུ་འཐོར་བ་གི་དོན་རེད། དེས་ན་སྔོན་སྨོན་ཐུགས་བསྐྱེད་ཕུལ་བྱུང་ཞིང་། གྲུབ་པའི་རིགས་ཀྱི་ཅོད་པན་འཛིན་པ་མཆོག། ལེགས་བཤད་འོད་ཟེར་འབུམ་དུ་སྤྲོ་བ་ཡིས། ཐུབ་བསྟན་པདྨོའི་ཚལ་ཀུན་རྒྱས་པར་མཛོད་ཟེར་གོ། རྒྱུ་མཚན་དེ་མོ་ཟིག་ཡིན་ནི་གི་ད། སྔོན་གྱི་སྨོན་ལམ་ད་ར་ཐུགས་བསྐྱེད་ཀྱི་དབང་གིས་དེང་སང་ད་འདི་མོ་མཁས་པ་དང་གྲུབ་པ་གི་ཆི་ཟེར་ཟེར་གྱི་ན་ཡང་རྩེ་གི་ལོག། གྲུབ་རིགས་ཀྱི་ཁྱུ་མཆོག་གི་ལོག། དེ་གི་ལོག་ནི་ལྕགས་ཟམ་སྤྲུལ་སྐུ། ཁྱེད་ཀ་ཡིན་གྱི་ན་ད། གྲུབ་པ་གི་རིག་པ་འཛིན་པ་ཚང་མ་གི་ཅོད་པན་ལྟ་བུ་རེད། དེ་ཡིན་གྱི་ན་ད་ཁྱེད་ཀྱི་ལེགས་བཤད་ཀྱི་འོད་ཟེར་འབུམ་ཕྲག་དུ་མ་སྤྲོས་ཡི། ཐུབ་པའི་བསྟན་པ་གི་པད་ཚལ་འདི་ད་ཁྱེད་ཀྱི་རྒྱས་ག་འཇུག་དགོས་གི། དེ་རྒྱས་པ་དེ་ལ་ཁྱེད་ཀྱི་ད་བརྩོན་པ་ཡེ་དགོས་གི། རྒྱས་པར་མཛོད་ཅིག་ཟེར་ཧ་ར་བསྐུལ་མ་ཡིན་ནོ། དེ་ཡང་མཚན་དཔེའི་གཟུགས་སྐུའི་ཟ་མ་ཏོག། ཡུན་རིང་འཚོ་བཞེས་ཉིད་ལ་རག་ལས་པའི། མི་མཐུན་རྐྱེན་གྱིས་མི་ཚུགས་རྡོ་རྗེའི་གྲིས། སྲིད་མཐར་གཡོ་མེད་བརྟན་པའི་ཐུགས་བསྐྱེད་མཛོད་ཟེར་གོ། དེ་ཡིན་གྱི་ན་ད་གོང་ནས་གཞན་པ་ཚང་མ་ཞུ་ནོ་དག་གཅིག་རེད། ཐུབ་པའི་བསྟན་པ་འདི་རྒྱས་དགོས། ཐུབ་པའི་བསྟན་པ་འདི་བྱ་བ་བྱེད་དགོས་ན་སྐུ་ཚེ་བརྟན་རྒྱུ་གལ་ཆེ་གི། དེ་ཡིན་གྱི་ན་ད་མཚན་དཔེ་གི་གཟུགས་སྐུ་དེ་ཟ་མ་ཏོག་གི་གཟུགས་སུ་བཀོད་དེ། གཟུགས་སྐུ་གི་ཟ་མ་ཏོག། ཟ་མ་ཏོག་ཞེས་པ་སྤྱིར་གི་མཆོད་རྟེན་ལ་སོགས་པ་གོ་གི། དེ་ཡུན་རིང་དུ་འཚོ་བཞེས་བྱེད་རྒྱུའི་ཆེད་དུ་དེ་རག་ལས་འདུག་གི། དེ་ཡིན་གྱི་ན་ད་དེའི་སྐུ་གཟུགས་དེ་ད་ཅི་བོ་མི་མཐུན་གི་རྐྱེན་གིས་མི་ཚུགས་ག། ནམ་ཡིན་རུང་རྡོ་རྗེ་གི་ཁྲི་གི་སྟེང་ན་ཡོད་ནི་ལྟ་བུ་ཟིག་གི། རྡོ་རྗེ་གི་ཁྲི་ཞེས་པ་མི་འཇིགས་པ་ལ་གོ་ནི་རེད། རྡོ་རྗེ་དང་གཡུང་དྲུང་ལ་སོགས་པ་ཅི་བོ་སྤྱིར་གི་མི་འཇིགས་པ་གི་མཚོན་དོན་ཟིག་ཡིན་ནི་རེད། དེའི་མཚོན་རྟགས་ཟིག་ཡིན་ནི་རེད། དེའི་ཁྲི་དེའི་སྟེང་ནས་ད་སྲིད་པའི་མཐའ་ར་གཡོ་བ་མེད་ད་དུས་རྟག་ཏུ་བརྟན་རྒྱུ་གི་ཐུགས་བསྐྱེད་དུ་མཛོད་ཅིག་ཟེར་ནོ་དེ་མོ་ཟིག། སྙོམས་ལས་ཁོ་བོ་བདག་ལ་རྣམ་ཀུན་ཏུ། མི་མཐུན་རྐྱེན་གྱིས་མི་བརྫི་སྐྱབས་འཇུག་དང་། ཐག་རིང་ཡུལ་གྱི་བཀའ་ཡང་འཛག་ཅིག། འདི་ན་ཐུག་རིང་ཟེར་བཞག་གོ་གི། ད་ང་འདི་ངོ་ན་ཐུག་རིང་མ་རེད། ཐག་རིང་རེད་གོ། ཐག་རིང་ནོ་གི་ཆི་ཆི་བོ་འདི་ངོ་ན་ཧ་ཅི་ཐག་རིང་ཡིན་ན་ཐང་། ང་འདི་ངོ་ན་ཐུག་རིང་ཟེར་བཞག། ཐུག་རིང་འདི་ཐུག་པ་རིང་ཡིན། ཐག་རིང་ཡུལ་གྱི་བཀའ་ཡང་འཛག་ཅིག་འཕྲང་ཟེར་གོ། ད་ཐག་རིང་གི་ཡུལ་གི་བཀའ་དེ་བར་ན་ལམ་ཐག་ཡོད་གི། དཔེར་འཇོག་རྒྱུ་ན་ད་གི་བར་ན་ལམ་ཐག་རིང་ང་གི་བཀའ་དེ་དེ་ཡི་བསྡད་དོ་སྒྲུང་འཛག་ཅིག་གི་ཆི་ཟེར་ཟེར་རྒྱུ་ན་རི་མོ་དེ་མི་ལྷོད་རྒྱུའི་ཆེད་དུ་ནམ་ཡིན་རུང་། འཛག་ཅིག་གི་འཕྲེང་བ་དག་གསལ་ནོ་གི་བཀའ་མཆིད་དེ་ཡི་གེ་དེ་ད་ཉལ་འགྲོ་ཆུ་བོའི་ཀློང་བཞིན་དུ་རྒྱུན་ཆད་མེད་ད། དེ་ཡི་ད་ཡོངས་རྫོགས་དུ་བཀའ་དྲིན་སྐྱོང་ཟེར་གོ་ནོ་དེ་རེད། དེ་ལྟར་བྱམས་པའི་ངག་གིས་མ་བསླད་པར། བདེན་གཏམ་ཚིག་གི་དབྱར་རྔ་རྒོད་པ་འདིས། གང་ཐུགས་རྨ་བྱ་སྤངས་རྟོགས་ལྡིང་ཁང་དུ། ཀུན་དགའི་ཟློས་གར་གཡོ་བས་མཛེས་གྱུར་ཅིག་ཟེར་གོ། ད་གོང་ནས་བསྟོད་པ་ཡིས་ཡིན་ནོ་དེ་གྲུབ་རིགས་ཀུན་གྱི་ཁྱུ་མཆོག་རེད་ཟེར་གོ་ནོ། ཁྱེད་ཀ་སྒྲུབ་པ་ལ་ཉམས་ལེན་ཡེ་ཆུ་བོ་དབེན་པའི་ནང་ན་སྒྲུབ་པ་ཡེ་གོ་ནོ། འདི་ད་འདི་ལྟ་བུ་ཟིག་ད་ཨེ་མ་བོ་རྨད་བྱུང་སྐལ་བ་བཟང་བ་ཡ་མཚན་རེད་ཟེར་གོ་ནོ། འདི་ཚང་མ་ཆི་ཟིག་རེད། བྱམས་པའི་ངག་མིན་ཟེར་གོ། ངོ་བསྟོད་ཡིན་ནོ་གི་ཚིག་ཙམ་ཟིག་མིན། དེ་མོ་གི་ཚིག་གི་གཅིག་ག་ཚིག་ཟིག་ག་ལྷད་མེད་ནི། དོན་དམ་པའི་བདེན་གཏམ་ངོ་མ་བོ་ཡིན་ནི་ཚིག་འདི་ད་དབྱར་རྔ་རྒོད་པ་དེ་འབྲུག་སྒྲ་གི་གཟུགས་སུ་བཀོད་དེ། འབྲུག་སྒྲ་འདི་ད་ཁྱེད་ཀ་བཞུགས་ས་བོའི་ཐད་དུ་ནི་དེ་འཕྲིན་ཡིག་གི་འབྲུག་སྒྲ་འདི་ཅིག་གྲག་དུས་ད་སོ་དེ་ག་ད་ཁྱེད་ཀྱི་ཐུགས་ཀྱི་རྨ་བྱ་དེ་ད་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན། རང་དོན་སྤངས་པ་ཧན་ཚོགས་དང་གཞན་དོན། ད་གི་འདི་ཆི་ཟིག་རང་དོན་རྟོགས་པ་ཧན་ཚོགས་དང་གཞན་དོན་སྤངས་པ་ཧན་ཚོགས་ད་གི་ད་འདི་མོ་གི་ད་གི་ཡོན་ཏན་གི་ད་ཐུགས་རྒྱུད་འདི་ད་གི་གང་ངི་དེའི་ལྡིང་ཁང་དེ་ད་ཀུན་དགའ་གི་ཟློས་གར་གཡོ་ནི། ད་དཔེ་འཇོག་རྒྱུ་ན་གང་ཐུགས་ད་རྨ་བྱ་གི་གཟུགས་སུ་བཀོད་དེ། དེའི་སྤངས་རྟོགས་གི་ལྡིང་ཁང་ང་ཀུན་ཏུ་དགའ་བའི་གི་སེམས་ཏུ་དགའ་སྐྱོ་གི་ཟློས་གར་རྨ་བྱ་ད་གི་ཟློས་གར་གཡོ་ནོ་ད་གི་མཛེས་པར་གྱུར་ཅིག་ད་ཟེར་གོ། ཆོས་དང་སྲིད་ཀྱི་དཔལ་འབྱོར་འདུ་བའི་གནས། ལྷ་དང་སྤྲུལ་པའི་གཙུག་ལག་ཁང་ཆེན་གྱི། བྱ་འདབ་ནོར་བུ་ནོར་འཛིན་དགའ་བའི་ཚལ་ཉིད་ནས། ཟླ་ཚེས་དགེ་བར་གུས་པ་ཆེན་པོས་ཕུལ་ཟེར་གོ། ད་ག་ད་འཇིག་རྟེན་འདི་གི་ཆོས་དང་སྲིད། དེའི་དཔལ་འབྱོར་ཚང་མ་འདི་གོ་ནི་ཆོས་ཕྱོགས་དང་ལུགས་གཉིས་ཀྱི་དཔལ་འབྱོར་ཚང་མ་འདིར་གོ་ཡིན་ནི། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ཆེན་གི་བྱ་འདབས་ན་ཡོད་ནི། བྱ་འདབས་ཟེར་གོ་ནོ་དེ་རྒྱ་ཕིབས་གི་འོག་ཚ་བཟུང་དོ་ནི་གོ་ག། དེའི་ནོར་འཛིན་གི་དགའ་བའི་ཚལ་ནས། ཨ་ཆོ་འདི་ཆི་ཟིག་ག་ད་གི་དུ་ཟེར་གོ་ནི་རེད་ཟེར་རྒྱུ་ཟིག་གི། སྔོན་ཡིན་རྒྱུ་ན་ཨ་ཆོ་བླ་བྲང་གི་ཀུན་མཁྱེན་རིན་པོ་ཆེ་དང་འདིའི་གཞིས་ཀ་ར། ལྷ་སའི་ཆོས་ཁང་གི་མཐའ་ན་ཡོད་ནི་རེད། དེང་སང་འཇམ་དབྱངས་རྟ་ར་ཟེར། དེང་སང་ར་དེའི་སྒོ་དེ་ན་མྱིང་དུ་ཡོད་ནི་རེད། ད་གི་བླ་བྲང་གི་སྐུ་ཚབ་ད་དུ་སོང་དུས་སྐུ་ཚབ་ད་དུ་ནང་ནས་འདུག་ས། ད་གི་ད་ཀུན་མཁྱེན་རིན་པོ་ཆེ་ད་དུ་ཕེབས་བཏང་ན་ར་སོང་ནས་དེ་ཡི་འདུག་ས་གི་ཨ་སུ་ནང་ཆེན་གི་ཚིག་ག་དེ་ཡོད་ནི་རེད་གོ་ག། ད་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཐག་ཉེ་ཡིན་ནི་རེད། ད་ཨ་ཆོ་ཆོས་ཁང་གི་ཐག་ཉེ་ཡིན་ནི་རེད། དེ་ནས་ད་ཟླ་བ་4་པའི་ཚེས་པ་11་གི་ཉི་མ་ད་གུས་པ་ཆེན་པོས་ཁོང་གི་ཕུལ་ནི་དུ་ཟེར་གོ། འདག་རྟེན་བཀྲ་ཤིས་པའི་ལྷ་རྫས་ཀྱིས། མེ་རྟའི་ལོ་ལྕགས་ཟམ་སྤྲུལ་སྐུ་ལ་ཕུལ་བའི་ཆབ་ཤོག་ལགས་སོ་ཟེར་གོ། ད་འདི་སྟེང་འདི་ལྟ་རྒྱུ་ན་ལྕགས་ཟམ་སྤྲུལ་སྐུ་ཞེས་པ་དེ་སྤངས་རྟོགས་ཀྱི་གོ་འཕང་མཐོན་པོ་བསྙེགས་དོ་ཡིན། དེ་མོ་གི་སྐྱེས་བུ་དམ་པ་ཡ་མཚན་ཟིག་ཡིན་ནོ། ད་ཡང་ཨ་ཆོ་ཤེས་ཐུབ་གི། ཡ་ད་ག་ད་ཧོར་ཏྲེ་བོ་དཔོན་པོ་ལ། ད་ཏྲེ་བོ་དཔོན་པོ་འདི་མྱིང་མི་ཤེས་གི་ཨ་གོ་གི། ཧོར་ཏྲེ་བོ་ཟེར་གོ་ནོ་འདི་ཡིན་རྒྱུ་དཀར་མཛེས་གི་ཕྱོགས་གི་ཧོར་བྲག་མགོ་ཚ། དེ་ཚ་ཡ་གོ། ད་དེ་ཚ་རེད། ཨ་ཆོ་ཁམས་ཚ་གི། དཀར་མཛེས་དང་འདི་གི། ད་དཀར་མཛེས་ཕྱོགས་ར་ཏྲེ་བོ་ཟེར་གི། ད་ག་ད་དེ་བྲག་མགོ་ད་དེ་ར་ཏྲེ་བོ་ཟེར་གི། ད་དེང་སང་མཚོན་རྒྱུ་ན་ར་ཨ་ཆོ་དེ་ཨ་ཆོ་ཕྱི་སོ་གི་ལྷ་རམས་པ་ཟིག་ག་ཏྲེ་བོ་ཟླ་བ་ཚེ་རིང་ཟེར་རྒྱུ་ཟིག་ཡོད་གི་མོ་ར། འདི་ཏྲེ་བོ་ཟེར་བྲིས་ཡོད་ནི་ར་ཡོད་གི། ཏྲེ་ཧོར་ཟེར་བྲིས་ཡོད་ནི་ར་ཡོད་གི། སྤྱིར་གི་ཁིར་ཀ་དཀར་མཛེས་གི་མྱི་རང་རང་གི་ད་གི་འདི་ཡེད་རྒྱུ་ན་ལ་ལ་གི་འདི་སོག་སྐད་ཡིན་ཟེར་གོ་གི། ད་དཀར་མཛེས་གི་མྱི་རང་གི་བཤད་རྒྱུ་ན་སོག་སྐད་མིན་བོད་སྐད་ཡིན་ཟེར་གོ་གི། ཏྲེ་ཟེར་གོ་ནོ་འདི་ཁིར་ཆོ་དེ་ཁམས་ཚ་གི་དེ་ཨ་ཆོ་བྲག་མགོ་ཚ་གི་ཡུལ་སྐད་དེ་བྲག་ཟེར་གོ་ནོ་དེའི་དོན་རེད་ཟེར་གོ་གི། ད་ག་ད་ཧོར་ཟེར་ན་བོ་ཟེར་གོ་ནོ་འདི་ར་མགོ་གི་དོན་རེད་ཟེར་གོ་གི། བྲག་མགོ་ཟེར་གོ་ནོ་དེ་བརྡ་འགྱུར་སོང་ནི་རེད་ཟེར་གོ་གི། གོ་ག། དེ་ཡུལ་བཤད་གོ་ནི་ར་ཡོད་གི། ཡིན་རྒྱུ་ད་ཧོར་ཏྲེ་བོ་ཟེར་གོ་ནོ་འདི་ཁམས་ཚ་རེད། ཁམས་ཚ་གི་དེའི་ནང་ནས་ར་ད་ཕལ་ཆེར་འདི་ནས་ཨ་ཆོ་འདི་ཏྲེ་བོ་དཔོན་པོ་ཟེར་གོ་ནོ་འདི་ཨ་ཆོ་ད་གི་དགེ་ལུགས་པ་གི་སྦྱིན་བདག་ཟིག་གོ་གི། དེ་ཡིན་རྒྱུ་ན་ཨ་ཆོ་དཀར་མཛེས་དགོན་ཆེན་འདྲ་དགེ་ལུགས་པ་རེད་མོ་རེད། དེང་སང་ཨ་ཆོ་དཀར་མཛེས་དགོན་ཆེན་ཟིག་དཀར་མཛེས་རྫོང་ད་དེ་མོ་འཇོག་རྒྱུ་ན་དེ་མཐའ་ན་དགོན་པ་ཆེ་ཟིག་གོ་གི་མོ་རེད། དཀར་མཛེས་འདི་དགེ་བཤེས་ད་ད་ར་ཕྱི་སོ་སོང་ནི་ད་དེ་མོ་ལྷ་རམས་ད་འདི་མོ་གི་དམ་བཅའ་བཞག་བཞག་ན་འདི་མོ་གི་ཨ་ཆོ་ཧོར་ཏྲེ་བོ་ད་བྲག་མགོ་ཚ་འདི་ཚ་ན་དགེ་བཤེས་ར་ཧོན་ད་མང་གོ་གི། སྔ་ཡིན་རྒྱུ་ན་ར་ད་གི་ཏྲེ་བོ་ཕྱོགས་གི་དགེ་བཤེས་ད་དུ་ཧོན་ད་མང་ནི་རེད། ད་ཡིན་རྒྱུ་ན་ད་དེའི་དཔོན་པོ་ད་དེ་ཡང་ནང་ནས་ཆབ་ཤོག་ཟིག་རེད། འདི་ད་གནང་བ་ཟེར་ནི་རེད། ཏྲེ་བོ་དཔོན་པོ་ལ་ཕུལ་བ་ཟེར་མེད་ཀ། མེད་ཀ། ད་གནང་བ་ཟེར་གོ། གནང་བ་ཟེར་གོ་ནོ་འདི་མཐོ་ས་ནས་དམའ་ས་ལ་གནང་བ་རེད་ཨ། དམའ་ས་ནས་མཐོ་ས་ལ་ཕུལ་བ་རེད་ཨ། དེ་རེད། དེ་ཁྱད་པར་ཡོད་གི། ད་རུང་ཆི་ཟིག་རེད་ཟེར་རྒྱུ་ན། གཅིག་རང་གི་ར་གཅིག་ཙི་གེ་ཟིག་མན་ཟིག་ཡིན་རྒྱུ་ན་དེ་ལ་སྤྲང་བ། གནང་བ་གི་ར་མི་ཚད་གི་གོ་ག། དེ་ལ་སྤྲང་བ། འོ་དེའི་ད་གི་རྒྱུ་མཚན་དེ་ར་ཡོད། ད་ག་ད། མཐོ་རིས་གསེར་གྱི་འཛིན་མ་ལས་འཁྲུངས་སྙིང་སྟོབས་རྩ་བ་རབ་ཏུ་བརྟན། སྟོབས་འབྱོར་ཕུན་ཚོགས་ཡལ་འདབ་རབ་རྒྱས་དད་པའི་མེ་ཏོག་དགོད་པའི་རྩེར། དགེ་བཅུའི་འབྲས་བུའི་ཁུར་གྱིས་ཡོངས་དུད་ཆབ་འབངས་མགྲོན་པོ་མངའ་གསོལ་ནས། སྐལ་བཟང་ཟུར་ནས་ཀུན་གྱིས་བསྔགས་འོས་མི་དབང་དཔག་བསམ་ལྗོན་པའི་དྲུང་ཟེར། ད་ཧོར་ཏྲེ་བོ་དཔོན་པོ་དེ་མི་དབང་དུ་དཔག་བསམ་གྱི་ལྗོན་པ་ཟིག་གི་གཟིགས་སུ་བཀོད་ཟིག། དེའི་དཔག་བསམ་གྱི་ལྗོན་པ་དེ་ཆི་ཟིག་རེད་ཟེར་རྒྱུ་ན། མཐོ་རིས་གསེར་གྱི་འཛིན་མ་ལས་འཁྲུངས་ཟེར་གོ། མཐོ་རིས་ཟེར་གོ་ནོ། ཨ་ཆོ། ལྷ་ཡུལ་ལ་སོགས་པ་གོ་གི་རེད་ཡ། ལྷ་ཡུལ་ལ་སོགས་པ་གི་གསེར་གྱི་འཛིན་མ་ལས་འཁྲུངས་ནས། ད་ཧར་འདི་རྒྱུ་ན་མངོན་མཐོ་ལ་སོགས་པ་གི་གསེར་གྱི་འཛིན་མ་ལས་འཁྲུངས་ནས། འདི་ཡིན་དེའི་གོ་བ་བླངས་རུང་ཆོག་ག་རེད། མངོན་མཐོ་ལྷ་མིའི་གོ་འཕང་ལ་སོགས་པ་གོ་བ་བླངས་ན་ར་ཆོག་ག་རེད་འདྲ་ཟེར། དེ་ལས་འཁྲུངས་ནས། སྙིང་སྟོབས་ཀྱི་རྩ་བ་རབ་ཏུ་བརྟན་མོ་ཡིན་ནས། སྟོབས་འབྱོར་ཕུན་སུམ་ཚོགས་ནོ་འདི། དེའི་དཔག་བསམ་ལྗོན་པ་དེ་ཡལ་འདབ་ཀྱིས་དོ་ནོ། དེའི་གཟུགས་སུ་བཀོད། ད་རུང་དད་པ་རབ་ཏུ་ཆེ་ནོ་འདི། དེ་ག་ད་དཔག་བསམ་ལྗོན་པ་དེའི་སྟེང་ན་མེ་ཏོག་དགོད་གོ་ནོ། དེའི་གཟུགས་སུ་བཀོད། དེ་ག་ད་དེའི་གཙོ་ན་ཆི་ཟིག་རེད་ཟེར་རྒྱུ་ན། དགེ་བ་བཅུ་གི་འབྲས་བུ་གི་ཁུར་གྱིས་ད་ཐེ་ར་དུ་དོ་ནི། དགེ་བཅུ་ཟེར་གོ་ནོ་ཆི་བོ་ད་གི་མི་དགེ་བཅུ་གི། ད་སྤང་བྱ་གི་འབྲས་བུ་དེ་མྱིང་ང་དགེ་བ་བཅུ་ཟེར་གོ་ག། མི་དགེ་བཅུ་བོ་དེ་ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ་པོ། ད་ཆི་བོ་མྱིང་ང་མི་དགེ་བཅུ་ཟེར་གི་རེད། ད་སྤང་བའི་སྤང་འབྲས་གི་མྱིང་ང་དགེ་བ་བཅུ་ད་ཟེར་ག། ད་དཔེར་ཟིག་འཇོག་རྒྱུ་ན། ཡིད་ཀྱི་ད་གི་འདི་གསུམ་པོའི་སྤང་འབྲས་ཡིན་རྒྱུ་ན། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་རེད་མོ་རེད། བརྣབ་སེམས། ད་ག་ད་དེ་དང་ན་གནོད་སེམས། གཞན་ན་གནོད་པ་བྱེད་རྒྱུ་གོ་བསམ་པ་རེད། ལོག་ལྟ། ད་ཆི་བོ་སྤང་བཞག་ནི་དེའི་སྤང་འབྲས་དེ་ཡིད་ཀྱི་ད་གི་ཆི་བོ་ད་གི་འདི་ཆི་བོ་རེད། དགེ་བ་བཅུ་བོ་དེ་གོ་གོ་གི་ད་དེ་རེད། དགེ་བ་བཅུ་བོ་གི་འབྲས་བུ་གི་ཁུར་གི་དུ་དོ་ནི། ད་ག་ད་ཆབ་འབངས་དེ་རང་གི་མངའ་ཁོངས་གི་འབངས་ཚང་མ། དེ་ད་མགྲོན་པོ་གི་གཟུགས་སུ་བཀོད་དེ། ད་ཚང་མ་ད་ངལ་གསོ་ས་བོ་གི་བཏགས་ནི་ཡིན་ནི། ད་ན་བསིལ་གྲིབ་ཡོད་གི་རེད་ཡ། དཔག་བསམ་གི་ལྗོན་པ་ཡིན་ན་རེད་ཡ། གཅིག་ནི་ཆ་བཞག་ཡོང་རྒྱུ་ན་ཁ་འོག་ནས་ད་རྐང་བ་ཧྲང་ངེ་ལྷོད་ལྷོད་ཡིས་ལག་པ་ལ་སོགས་པ་ལྷོད་ད་བ་བའི་མ་ཟིག་ཧྲོ་རྒྱུ་ན་ཧྲོ་ས་བོ་གི། འོ་དེ་གི་དོན། མི་དབང་དཔག་བསམ་ལྗོན་པའི་དྲུང་ཟེར། བཤད་སྒྲུབ་དར་གྱིས་བཤམས་པའི་ཉེར་མཛེས་པའི། བློ་བཟང་རིང་ལུགས་ཆོས་ཀྱི་རྒྱལ་མཚན་གྱིས། སྙིང་སྟོབས་དབང་པོའི་འཛིན་བཟོད་དགེ་སྦྱོང་དེའི། ཞིམ་ཕྲུག་ཁུ་བྱུག་གཞོན་ནུའི་དབྱངས་དུ་སྒྲོགས། ད་འདི་ན་ད་ཁོང་རིག་གི་ར་ཁང་ཆུང་མང་ཡོད་ནི་མ་རེད། བཤད་སྒྲུབ་དར་གྱིས་བཤམས་པའི་ཉེར་མཛེས་པ་ཟེར། བཤད་དང་སྒྲུབ་པ་གི་ཉམས་ལེན་ཡིན་ནོ་དེ། གདུགས་གི་སྟེང་ན་དར་གྱིས་བཤམས་པ་ཡོད་ནོ། ཤམ་བུ་ཟེར་གོ་ནོ་དེ་ཨ་ཆུ་གདུགས་དེ་ད་གི་འདི་ཡེ་རྒྱུ་ན། གོས་ད་དེ་ཧྲ་བོ་དེ་ཁུག་པ་ཁུག་པ་ཡེ་བཏང་ན་ཡོད་ནི་ཟོ་ག་དེ་མྱིང་ང་ཤམ་བུ་ཟེར་ནི་རེད་གོ་གི། དེ་གི་དར་གྱི་ཤམ་བུས་ཉེ་བར་མཛེས་པ། བློ་བཟང་རིང་ལུགས་ཆོས་ཀྱི་རྒྱལ་མཚན་ཆེ་ཟེར། རྒྱལ་བ་བློ་བཟང་གྲགས་པ་གི་རིང་ལུགས་དེ་ཆོས་ཀྱི་རྒྱལ་མཚན་ཟིག་གི་གཟུགས་སུ་བཀོད། དེ་གི་ད་དེའི་སྟེང་ན་དེ་བཤད་དང་སྒྲུབ་པ་གི་འཛིན་གོ་དོ་དར་གྱི་ཤམ་བུ་གི་གཟུགས་སུ་བཀོད། དེ་ཉེ་བར་མཛེས་པ། སྙིང་སྟོབས་དཔུང་བ་གི་དེ་ཡ་ར་བཟུང་བའི་ད་དོན་ནི་དགེ་སྦྱོང་ཟེར། དེ་ཁོང་རིག་རེད་ཨ། ཀུན་མཁྱེན་འཇིགས་མེད་དབང་པོ་བདག་གི་གཞུ་ཕྲན་ཁུ་བྱུག་གཞོན་ནུའི་དབྱངས་དུ་སྒྲོག་ཟེར། གཞུ་ཕྲན་དེ་ཁུ་བྱུག་གཞོན་ནུའི་གཟུགས་སུ་བཀོད། ཁུ་བྱུག་གི་དབྱངས་སྙན་སྒྲོག་གོ་རེད་ཨ། དེ་གི་ད་དབྱངས་དུ་སྒྲོག་ཟེར། རྣམ་དཀར་ལས་ཀྱི་བཟོ་བོ་ཀླུ་པ་ཡིས། ལེགས་བྱས་འཛིན་མར་སྐབས་གསུམ་གྲོང་ཁྱེར་བཞིན། མཐོ་རིས་སྣོད་བཅུད་དཔལ་འབྱོར་མ་ལུས་པ། གཅིག་ཏུ་འཁྱིལ་བའི་ཕོ་བྲང་ཉམས་དགའ་བར་ཟེར། ད་ལྟ་ཆི་ཟེར་ནི་རེད་ཟེར་གྱི་ན། རྣམ་པར་དཀར་བ་དེ་སྔོན་བསགས་ཀྱི་ལས་ཀྱི་བཀོད་པ། སྔོན་བསགས་ཀྱི་ལས་ཀྱི་བཀོད་པ་དེ་བཟོ་བོ་གི་གཟུགས་སུ་བཀོད། བཟོ་བོ་དེ་བསྒྲུབས་ཡོང་ནས་སྔོན་གྱི་བསོད་ནམས་ཀྱི་ཚོགས་ཀྱི་རྣམ་དཀར་གྱི་ལས་ཀྱི་དབང་གིས་ཡོང་ནས། ད་ག་ད་ལེགས་བྱས་ཀྱི་དགེ་བ་དེ་འཛིན་མ་དེ་སྐབས་གསུམ་གྱི་ས། སྐབས་གསུམ་ཟེར་གྱི་ན། ལྷ་གི་ཡུལ་རེད་ཡ། ལྷ་ལ་སྐབས་གསུམ་པ་དེ་ཟེར་གི་མོ་རེད་ཡ། ལྷ་གི་གྲོང་ཁྱེར་ཟིག་ས་བབས་བཞག་ནི་ལྟ་བུ། མཐོ་རིས་ཀྱི་སྣོད་བཅུད་ཀྱི་དཔལ་འབྱོར་མ་ལུས་པ། གཅིག་ཏུ་འཁྱིལ་བ་ལྟ་བུའི་ཕོ་བྲང་ཉམས་སུ་དགའ་བ། ཧོར་སྤྲེའུ་དཔོན་པོ་ཡོད་ས་བོའི་ཕོ་བྲང་དེ་རེད། དེ་ན་ད་ཆི་ཟིག་ཡོད་གི་ཟེར་གྱི་ན། ལེགས་བཤད་རོལ་བའི་མཚོ་ཆེན་བསྲུབས་པ་ལས། ཉེ་བར་འོང་བའི་ལང་ཚོ་རི་བོང་ཅན། མི་མཐུན་སྒྲ་གཅན་རྒུད་པས་མ་རེག་པར། ལུགས་བཟང་བ་དན་སྣང་བ་སྤྲོ་བཞིན་དུ་ཟེར། ད་ང་ན་ལྷ་རྣམས་ཀྱིས་རྒྱ་མཚོ་བསྲུབས་ནོ་དེ་དཔེ་བཞག་གི། རྒྱ་མཚོ་བསྲུབས་པའི་ནང་ནས་ཟླ་བ་ཡོང་ཟེར་ཡ། འདི་ག་ད་ཆི་ཟིག་རེད། ལེགས་བཤད་དེ་དགེ་བ་གི་རོལ་མཚོ་དེ་བསྲུབས་ནོ་གི། ད་ཆི་ཟིག་རེད། ཧོར་སྤྲེའུ་དཔོན་པོ་གི་ཨ་ཆུ་ལང་ཚོ་གི་རི་བོང་འཛིན་པ་དེ་སྔོན་གི་དགེ་བ་གི་མཐུ་གི་ད་ཐོབ་ཟིག་ད་ག་ད་དེ་ད་མི་མཐུན་གི་ནད་རིགས་ལ་སོགས་པ། ཨོ་དེ་མོ་གི་སྒྲ་གཅན་གི་རྒུད་པ་གིས་མ་རེག་ག་ལུགས་བཟང་སྟེ་ཆོས་ལུགས་དང་སྲིད་ལུགས་གཉིས་ཀ། ལུགས་གཉིས་ཀ་དེ་རེད། འོད་དཀར་གྱི་སྣང་བ་སྤྲོ་ཞོར་ར་སྤྲོ་བཞིན་དུ་ད་སྡེབ་ལེགས་ཚིགས་སུ་བཅད་པའི་ཡི་གེ་ནི། སྐྱེས་བཟང་དར་དཀར་གཞོན་ནུ་དང་འགྲོགས་པ། མཉམ་མེད་གནས་འདིར་སོན་པའི་ཡིད་ཀྱི་དབུས། སྔོན་མེད་དགའ་བདེ་གསར་བའི་ཁྱད་པར་གྱུར་ཟེར། སྤྲེའུ་དཔོན་པོ་འདི་ར་ཁོང་རིག་ག་ཡི་གེ་ཡོང་ཟིག་ད་ཟེར་ར། ཨོ་དེ་ཡི་ད། ཆོས་ལུགས་དང་སྲིད་ལུགས་ཀྱི་སྣང་བ་སྤྲོ་ཞོར་ར། སྡེབ་ལེགས་པ་གི་ཚིགས་སུ་བཅད་པའི་ཡི་གེ་གི་སྐྱེས་བཟང་དར་དཀར་གྱི་གཞོན་ནུ་ཟིག་དང་འགྲོགས་པའི། ད་ཉམས་པ་མེད་ད། རྒྱ་ལ་སོགས་པ་ཉམས་པ་མེད་ད། ཐེལ་ཙེ་དང་རྒྱ་ལ་སོགས་པ་ཉམས་པ་མེད་ད། ཁོང་ཡོད་ས་བོའི་དབུས་འདི་ཐོན་བཞག་ཐལ་ཟེར། དེ་ཡིན་གྱི་ན་ད་ད་དུང་ཁོང་གི་ཡིད་ཀྱི་མཁའ་དེ་ད་དགའ་བདེ་གསར་བ་གི་ད་ཁྱད་པར་གྱུར་ཐལ། ཞིག་གི་དགའ་ཐལ་ཟེར་གོ་ནོ་དེ་རེད། འདི་ན་ཐུབ་བསྟན་ནོར་བུའི་ཅོད་པན་ནི། སྤྱི་བོར་ཐོགས་པའི་འདུ་ཤེས་གསུམ་པ་བདག་སྙིགས་མའི་དབང་གིས་གཞན་ཕན་ཁུར་འདེགས་པ། ཤིན་ཏུ་དཀའ་ཡང་སྔོན་བྱོན་མཁས་གྲུབ་ཀྱི། རྣམ་པར་ཐར་བ་མཆོག་གི་རྗེས་ཞུགས་ཏེ། རེས་འགའ་འཆད་དང་རེས་འགའ་རྩོད་པ་དང་། རེས་འགའ་སྒྲུབ་པའི་རྣལ་འབྱོར་ལྷུར་ལེན་པའི། ཐུབ་པའི་བསྟན་ལ་རི་མོར་བགྱིད་སྙམ་སེམས་ཟེར་གོ། ད་ཆི་ཟིག་རེད་ཟེར་གྱི་ན། འདི་ན་ཐུབ་པའི་བསྟན་པ་དེ་ནོར་བུའི་ཅོད་པན་གྱི་གཟུགས་སུ་བཀོད་དེ། ཐུབ་པའི་བསྟན་པ་གི་ནོར་བུའི་ཅོད་པན་དེ་རང་གི་སྤྱི་བོ་ནམ་ཡིན་རུང་བཟུང་འདུག་ནི། འདུ་ཤེས་གསུམ་པ་ཟེར་འདི་ཡང་ཁེངས་སྐྱུང་ཡིན་ནི་རེད། འདུ་ཤེས་གསུམ་པ་དེ་དཀོན་མཆོག་འཇིགས་མེད་དབང་པོ་བདག་གི། སྙིགས་མ་གི་དབང་གིས་གཞན་ན་ཕན་པ་སྒྲུབ་རྒྱུ་གི་ཁུར་འདི་འཛིན་རྒྱུ། སྐད་ཅོག་ཞིག་གི་དཀའ་གི་ད་ར། སྔོན་བྱོན་གྱི་སྐྱེས་བུ་དམ་པ་དུ་མ་གི་རྣམ་ཐར་གྱི་རྗེས་སུ་ཞུགས་གི། ད་ཁོང་གི་དེང་སང་ཆི་ཟིག་ཡོད་ཟེར་གྱི་ན། སྐབས་ལ་ལ་གཞན་ན་ཆོས་བཤད་དགོས། སྐབས་ལ་ལ་རྩོད་པ་ཡེད་དགོས། སྐབས་ལ་ལ་སྒོམ་མི་སྒྲུབ་པ་གི་རྣལ་འབྱོར་དུ་ཉམས་སུ་ལེན་དགོས། ད་ཧར་འདེད་ཀྱི་ན་འཆད་རྩོད་རྩོམ་གསུམ་གི་སྒོ་གི། འཆད་རྩོད་སྒོམ་སྒྲུབ་གི་སྒོ་གི། ཨོ་དེའི་རྣམ་ཐར་དུ་ལྷུར་བླངས་ངེ། དེའི་རྣལ་འབྱོར་དུ་ལྷུར་བླངས་ངེ། རང་གི་རྒྱུད་དུ་བླངས་ངེ། ཐུབ་པའི་བསྟན་པ་རི་མོར་བགྱིད་པ་ཟེར་ན། འདིའི་རི་མོ་འདི་བཀུར་སྟི་བྱེད་པ་གི་དོན་རེད། རི་མོར་བགྱིད་པ་ཞེས་པ་བཀུར་སྟི་བྱེད་དགོས་ཟེར། ཨོ་དེའི་དོན་རེད། རི་མོར་བགྱིད་སྙམ་སེམས་ཟེར་གོ། བར་ཁམས་འཛིན་མར་སྣ་ཚོགས་གྲུབ་མཐའི་རིས། ཚེར་མའི་ཚང་ཚིང་ཤིན་ཏུ་འཁྲུགས་གྱུར་ཀྱང་། དགེ་ལྡན་རིང་ལུགས་པདྨ་དཀར་པོའི་ཕྲེང་། དད་པའི་ར་བར་འཛིན་ཁྱོད་བསྔགས་པར་འོས་ཟེར་གོ། བར་ཁམས་ཟེར་གོ་ནོ་ཁམས་ཕྱོགས་རེད་ཡ། ཁམས་གི་ནང་ནས་ར་ད་ཧོར་ཏྲེ་བོ་གི་ཕྱོགས། ཨོ་དེ་ན་བར་ཁམས་གི་འཛིན་མ་དེ་ན་ས་གཞི་དེ་ན་ད་གྲུབ་མཐའ་འདྲ་མིན་སྣ་ཚོགས། ད་ཡང་ཁར་སང་སྤྱི་བོ་ཟེར་གོ་ནོ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་གྲུབ་མཐའ་དེ་ཡོད་གི། དེ་ད་གྲུབ་མཐའ་འདྲ་མིན་སྣ་ཚོགས་དེ་ཡོད་ནོ་ཆི་མོ་ཟིག་ད་རིག་གི་ཟེར་གྱི་ཟིག་གི། ཚེར་མ་གི་ཚང་ཚིང་། ཚེར་མ་གི་ཚང་ཚིང་ཟེར་ན་ཚེར་མ་གི་ནགས་ཚལ་རེད་ཨ། ཨོ་དོན་འཁྲུག་ནོ་བཞིན་དུ་དེ་ན་ད་གྲུབ་མཐའ་འདྲ་མིན་སྣ་ཚོགས་དེ་ཡི་ད་གི། ད་ཧར་འདེད་ཀྱི་ན་ཆི་ཟིག་རེད་ཟེར་གྱི་ན། འཚང་ཁ་ཤིག་ཤིག་གི། ཨོ་དེ་ན་ཚང་ཚིང་འཁྲུག་པ་བཞིན་དུ། ཚེར་མའི་ཚང་ཚིང་འཁྲུག་པ་བཞིན་དུ་ཡོད་གི་ད་ར། དེའི་ནང་ན་ད་རི་བོ་དགེ་ལྡན་པའི་རིང་ལུགས་བཟང་བོ་ནི་ད་པདྨ་དཀར་པོའི་ཕྲེང་བ་གི་གཟུགས་སུ་བཀོད་དེ། དེ་ད་དད་པ་གི་ར་བ་བཟུང་དོ་ནོ་ཁྱོད་ད་བསྔགས་པར་འོས་པ་ཟིག་རེད་ཟེར་གོ། ད་རྒྱལ་བོ་འདི་ཧོར་ཏྲེ་བོ་དཔོན་པོ་འདི་ཡིན་གྱི་ན། དགེ་ལྡན་གི་རིང་ལུགས་ག་དད་པ་ཡོད་གི་རེད། འདི་ནང་ཕུན་ཚོགས་གང་དག་ཆུ་ཤིང་ལྟར། དགོངས་ནས་དམ་པའི་ལམ་ལ་གཞོལ་བ་དང་། ཁྱད་པར་དགེ་ལྡན་བསྟན་དང་བསྟན་འཛིན་ཀུན། རྙེད་དང་བཀུར་སྟིས་རྟག་ཏུ་མཆོད་པར་མཛོད། དེ་ཡིན་ན་ད་ཁྱེད་ཀྱི་ར་ཆི་ཟིག་རེད་ཟེར་གྱི་ན། འདིར་སྣང་གི་ད་བདེ་བ་ད་ར་འདོད་ཡོན་ད་ར་འདིའི་ཕུན་སུམ་ཚོགས་པ་ཁ་ཚང་བོ་ཆུ་ཤིང་གི་སྙིང་བོ་ལྟར་སྙིང་བོ་མེད་པ་ཟིག་ཡིན་ནོ། ཨོ་དེ་ད་ཤེས་ནས་སྒོ་ནས་ད་ཆི་ཟིག་རེད་ཟེར་གྱི་ན། སྔོན་བྱོན་གྱི་སྐྱེས་བུ་དམ་པ་བཞུགས་ས་གི་ལམ་མ་གཞོལ་རྒྱུ་ད་ཁ་ཆེ་གི། དེའི་ནང་ནས་ར་ཆི་ཟིག་རེད་ཟེར་གྱི་ན། རི་བོ་དགེ་ལྡན་པའི་བསྟན་པ་དང་བསྟན་འཛིན་འདི་ཁ་ཚང་བོ་ད་ཆི་ཟིག་རེད། རྙེད་པ་དང་བཀུར་སྟིའི་སྒོ་གི། རྒྱུ་ལོངས་སྤྱོད་ལ་སོགས་པ་དཔལ་འབྱོར་གྱི་སྒོ་གི། དུས་རྟག་ཏུ་འདི་ཆེ་བོ་མཆོད་པ་འབུལ་རྒྱུ། ཧར་འདེད་རྒྱུ་ན་བཀུར་སྟི་ཡེད་རྒྱུ་དག་ཞིག་གི་གལ་ཆེ་གི་ཟེར་གོ་ནོ་དེ་རེད། བཀུར་སྟི་གྱིས་ཟེར་གོ་ནོ་དེ་རེད། ཡིད་ལ་བརྣག་པའི་རེ་བའི་ཁྱད་པར་ཡང་། ཡི་གེའི་ལམ་དག་གསལ་བ་ལྟར་ལགས་པས། ཐུགས་དགོངས་བཟང་པོའི་དོན་འབྲས་སྨིན་མཛད་ན། བཀའ་དྲིན་ཕུང་པོ་ཡིད་ལ་འགྲོགས་པར་བགྱི་ཟེར། ཡིད་ལ་བརྣག་པ་ཟེར་གོ་ནོ་ནམ་ཡིན་རུང་སེམས་མ་བཟུང་དོ་ནི་དེ་མོ་གི་དོན་དག་ཟིག་ཡོད་རྒྱུ་རེད། ད་འདི་ན་ཡིད་ལ་བརྣག་པ་ཟེར་གོ་ནོ་དེ་རེད། ཡིད་ནས་མི་བརྗེད་ད། ནམ་ཡིན་རུང་སེམས་མ་དེ་ན་འདུག་རྒྱུ། དེ་མོ་གི་དོན་དག་གལ་ཆེན་ཟིག་ཨོ་ད་ད་ཆི་ཟིག་རེད་ཟེར་རྒྱུ་ན། ཡི་གེའི་ལམ་དག་གསལ་བ་ལྟར་ལགས་པས་ཟེར། ཡི་གེ་ཡོང་རྒྱུ་ནང་ན་ད་དེ་མོ་གི་དོན་དག་ཟིག་ཡོད་ནི་རེད། ད་དཔེར་ན་ཆི་ཟིག་རེད་ཟེར་རྒྱུ་ན། རི་བོ་དགེ་ལྡན་པའི་བསྟན་པ་འདི་དར་རྒྱས་ཡ་ཡོང་རྒྱུ། བསྟན་འཛིན་གྱི་སྐྱེས་བུ་ཚང་མ་གི་སྐུ་ཚེ་རྒྱལ་མཚན་བརྟན་རྒྱུ། ས་ཕྱོགས་དེ་དུ་དར་རྒྱུ། དེ་མོ་གི་དོན་དག་ཨེ་ན་བསམ་གི་གོ་ག་འདི་མི་ས་གི་ད་ལྐོག་གྱུར་རེད། ཡི་གེའི་ལམ་ན་ཡོད་གི་དེ་ཟེར་གོ་གི་མོ་ཡ། ཡི་གེའི་ལམ་ན་ཡོད་ནོ་དེ་ཇི་མ་ཇི་བཞིན་རེད་ཟེར་ནོ། དེ་ལྟར་ལགས་པས་ཟེར་གོ་ནོ་དེ་རེད། ཐུགས་དགོངས་བཟང་པོའི་དོན་འབྲས་སྨིན་མཛད་ན་ཟེར། ད་ཁྱེད་ཀྱི་ཐུགས་དགོངས་བཟང་པོ་གི་དོན་འབྲས་དེ་སྨིན་དགོས་ན་ཆི་ཟིག་རེད་ཟེར་རྒྱུ་ན། བཀའ་དྲིན་གྱི་ཕུང་པོ་དེ། ད་ནམ་ཡིན་རུང་ཡིད་ནས་མི་བརྗེད་ད། ད་ག་ད་ཆི་ཟིག་རེད་ཟེར་རྒྱུ་ན། བཀུར་སྟི་དང་བསྙེན་བཀུར་གི་སྒོ་གི། རི་བོ་དགེ་ལྡན་པའི་བསྟན་པ་དང་འདི་མཆོད་བཀུར་དང་རི་མོ་བྱེད་དགོས་གི་ཟེར་གོ་ནོ། དེའི་དོན་དུ་འགྲོགས་པར་བགྱི་ཟེར། དུས་རྟག་ཏུ་ད་བཀའ་དྲིན་གྱི་ཕུང་པོ་དེ་ཡིད་ནས་མི་བརྗེད་ད། ཡིད་དང་འགྲོགས་ཡིན་འདུག་རྒྱུ་དེ་གལ་ཆེ་གི་ཟེར་ནོ། དེའི་དོན་རེད། རང་སེམས་དག་པའི་ཡིད་ཀྱི་མེ་ལོང་དུ། མཛའ་བའི་སྣང་བརྙན་རྣམ་པར་གསལ་བའི་དཔྱིད། ཚིག་དོན་རིན་ཆེན་བྱེ་མ་ཀུན་འདྲེན་པའི། འཕྲིན་ཡིག་སྐལ་ལྡན་ཤིང་རྟ་ཆད་མེད་བཞུ་ཟེར་གོ། ད་ག་ད་རང་གི་སེམས་འདི་ད་རྣམ་པར་དག་པ་ཡིན་ནོ་ཡིད་ཀྱི་མེ་ལོང་དེ། ད་ཧར་ཚུར་གཉིས་ཀ་གི་མཛའ་བ་གི་སྣང་བརྙན་དག་གསལ་རྒྱུའི་ཆེད་དུ། ཚིག་དོན་གི་རིན་ཆེན་གི་བྱེ་མ་འདྲེན་དགོས་ནི། སྐལ་ལྡན་ཤིང་རྟ་གི་སྤྱིར་གི་སྤྱི་བོའི་རིན་ཆེན་གི་བྱེ་མ་དྲངས་ཡོང་གོ་གི་རེད་ཡ། ད་ག་ད་ཁྱེད་ཀྱི་འཕྲིན་ཡིག་གི་སྐལ་ལྡན་ཤིང་རྟ་དེ། ཚིག་དོན་གཉིས་ཀ་ཤིན་ཏུ་མཛེས་པ་གི་རིན་ཆེན་གི་བྱེ་མ་དང་དྲངས་ནི་གི་སྐལ་ལྡན་ཤིང་རྟ་འདི་ཕྱོགས་འདི་ཆད་མེད་ད་དུས་རྒྱུན་དུ་ད་ཡོང་གི་འདུག་ཟེར་ནོ། ཡི་གེ་ཤོག་ཟེར་ནོ་དེ་རེད། ཚིག་སྦྱོར་མགྲིན་པའི་རྫ་རྔ་གདོང་མཁས་པའི། ཞི་འཕྲིན་ངང་པའི་རྒྱལ་པོ་གཞོན་ནུ་གང་། མདོ་སྨད་ཆོས་ཀྱི་སྡེ་ཆེན་ནས་འཕུར་ཏེ། བར་ཁམས་ནོར་འཛིན་རོལ་མཚོ་བསྙེགས་ཏེ་སོང་ཟེར་གོ། འདི་ཤིང་ལུག་ཟེར་གོ་ནོ་འདི་ངི་འདི་ས་མཐའ་བཞག་བཞག་གོ་གི། འདི་ཤིང་ལུག་འདི་ཨ་ཆེ་བོ་ད་གི་1775་ལོ་རེད། ད་ཨ་ཆེ་བོ་ཁོང་རིག་གི་ད་གི་ཧ་ར་ཡི་གེ་བསྐུར་གོ་རྒྱུ་འདི་ངང་པའི་རྒྱལ་པོ་ཟིག་གི་གཟུགས་སུ་བཀོད། དེ་ཚིག་སྦྱོར་ཕུན་སུམ་ཚོགས་པ་དེ་ངང་པའི་རྒྱལ་པོ་དེའི་མགྲིན་པ་ནས་དབྱངས་སྙན་མོ་སྒྲོག་གོ་ནོ་དེའི་ད་གི་གཟུགས་སུ་བཀོད། ད་གི་ད་ཡི་གེ་དེ་བསྐུར་ས་བོའི་གནས་དེ་མདོ་སྨད་ཀྱི་ཆོས་ཀྱི་སྡེ་ཆེན་པོ་ད་དཔལ་ལྡན་བཀྲ་ཤིས་འཁྱིལ་བ། དེ་ནས་ད་འཕུར་རེ་བུད་ཐལ་ཟེར་གོ། འཕུར་རེ་གང་ང་བུད་ཐལ་ཟེར་གྱི་ན། བར་ཁམས་ནོར་འཛིན་རོལ་མཚོར་བསྙེགས་ཏེ་སོང་ཟེར། བར་ཁམས་ཀྱི་ཁམས་ཕྱོགས་ཀྱི་ནོར་འཛིན་གྱི་རོལ་མཚོ་དུ་བསྙེགས་གི་ད་ངང་པ་དེ་དེ་ཡིན་འཕུར་རེ་བུད་ཐལ་ཟེར་ནོ། 1775་ལོའི་ཟླ་བ་7་པའི་ཚེས་3། དེ་ད་ཨ་ཆེ་བོ་ད་གི་ཧོར་ཏྲེ་བོ་དཔོན་པོ་འདི་བསྐུར་ཟིག། འདི་ད་ཕལ་ཆེར་ཨ་ཆེ་བོ་ད་གི་འདི་རྒྱུ་ཟིག་གི། མཐར་ང་དེ་ཟིག་གི་ད་དཀར་མཛེས་དགོན་པ་ཡིན་ན་རི་བོ་དགེ་ལུགས་པའི་དགོན་པ་འདི་མོ་ཟིག་ག་ད་གི་འཆད་ཉན་དང་འདི་ཡར་ར་རྒྱས་དགོས་ནོ། ད་གནས་སྐབས་དེ་ཆི་ཟིག་རེད་ཟེར་རྒྱུ་ན། འཆད་ཉན་དེ་འདྲ་རྒྱས་གི་མེད་ནོ། དགེ་ལྡན་པའི་བསྟན་པ་འདི་དར་རོ་གི་ད། དེ་ཡིན་གྱི་ན་ཁྱེད་གི་དེ་ད་ཐུགས་ཁུར་ཆེ་བཞེས་དགོས་གི་ཟིག། དེ་མོ་ཟིག་ཡོང་ན་ཨེ་ན་བསམ་གི། ད་གི་ད་འདི་ཏྲེ་ཧོར་གི་དབུ་བླ་གི་ལོག་རྡོ་རྗེ་ཟིག་སྟོང་འཁོར་སྤྲུལ་སྐུ། སྟོང་འཁོར་སྤྲུལ་སྐུ་འདི་ངི་ན། སྟོང་འཁོར་སྤྲུལ་སྐུ་གོང་མ་འདི་ཁོང་རིག་གི་ཨ་ཁུ་རེད་མོ་ར། སྟོང་འཁོར་བསོད་ནམས་རྒྱ་མཚོ་ཁོང་རིག་གི་ཨ་ཁུ་རེད་ཡ། ཧེ་དཔོན་ཡ་རེད་ཡ། སྟོང་འཁོར་བསོད་ནམས་རྒྱ་མཚོ་དེ་སྤྲུལ་སྐུ་གཉིས་ཡོད་དང་རེད། སྤྲུལ་སྐུ་གཉིས་ཡོད་དང་ཨ་ཆེ་བོ་རེབ་གོང་བ་འཁྲུངས་ནི་ཟིག་ཐུགས་ཐག་བཅད་དེ། དེ་ད་གི་ཁུར་ཟིག་ཡོད་དང་ནི་རེད། དེ་གི་རྫ་ནས་ཏྲེ་ཧོར་གི་ས་ཆ་འདི། ཧོར་ཏྲེ་ཧོར་གི་ས་ཆ་འདི་སྟོང་འཁོར་སྤྲུལ་སྐུ་ཁུར་ཟིག་ཡོད་ནི་རེད། དེ་གི་འདི་ད་རྫ་ནས་ལྕང་སྐྱ་འཇམ་ནས་ཡོང་ཀུན་མཁྱེན་འཇིགས་མེད་དབང་པོ་ཆོས་འབྲེལ་འདྲ་ཡོད་གི་གོ་ག། དེ་གི་ད་དེ་བརྟེན་ནས་ད་ཏྲེ་ཧོར་དཔོན་པོ་འདི་འབྲེལ་བ་བཙུགས་ན་ཨེ་ན་བསམ་གི། ད་ཨ་ཆེ་བོ་བརྟག་དཔྱད་ཡེད་དགོས་ས་ཟིག་རེད། ད་མཐའ་གཅིག་ཏུ་དེ་རེད་ཟེར་ཁ་ཚོན་གཅོད་རྒྱུ་དཀའ་མོ་རེད། ད་ད་ཡང་ཨ་ཆེ་བོ་ཆི་ཟིག་རེད་ཟེར་གྱི་ན། ཧ་ར་དཔྱད་པ་གཏོང་དགོས་ན་དཔྱད་པ་གཏོང་ས་གི་གནས་ཟིག་རེད་གོ་ག། ད་གི་སྟོང་འཁོར་སྤྲུལ་སྐུ། ཁམས་སྟོང་འཁོར་སྤྲུལ་སྐུ་ཟེར་གྱི་བཟོ་ནོ་འདི་རྫ་ནས་ད་གི་ལྕང་སྐྱ་གི་མདུན་ན་སོང་། གོང་མ་གི་ཕོ་བྲང་ནང་ང་སོང་། ཧུ་ཐོག་ཐུ་གི་ཆོ་ལོ་བཞིན། དེ་མིན་ནི་རེད། སྟོང་འཁོར་སྤྲུལ་སྐུ་དེ་སྟོང་འཁོར་བསོད་ནམས་རྒྱ་མཚོ་དེ་སྤྲུལ་སྐུ་གཉིས་ཡོད་དང་ནི་རེད། ད་གི་དེ་བརྟེན་ནས་ད་ཏྲེ་ཧོར་དཔོན་པོ་འདི་འབྲེལ་བ་བཙུགས་ནི་ཨེ་ན་དུ་བསམ་སྐྱེ་ཟིག་རེད། ད་ག་ད་ཅིག་འདུག། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཡ་ག་རེ་ཟེར་ཚར་ག་འཇིག་གི་མ་བ་ཅི་མ་རེད། ཅོག་ཙེ་རྒྱལ་པོ། ཚ་བ་ཁག་གསུམ་པོའི་ནང་ནས་གོ་ག། ཚ་བ་ཁག་གསུམ་པོ་ད་ཅི་བོ་ད་ཧར་འདི་ཅི་ན་ད་ར་བསྟན་པའི་སྦྱིན་བདག། རི་བོ་དགེ་ལྡན་པའི་བསྟན་པ་ད་ཧ་ར་སྤེལ་རྒྱུ། ད་ཧན་ཆད་ཀི་བཟུང་ངས་ཆི་ཟིག་རེད་ཟེར་གྱི་ན། ང་ན་རི་བོ་དགེ་ལྡན་པའི་བསྟན་པ་འདི་རྒྱལ་རོང་གི་ཕྱོགས་འདི་ཧོན་ད་དར་ནས། དར་ནས་མི་ཚད་ད་ཆི་ཟིག་རེད་ཟེར་གྱི་ན། ཅི་བོ་ད་གི། ང་ན་ཚ་ཁོ་ངག་དབང་གྲགས་པ་ཡིན་གྱི་ན་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན། དེའི་ཅབ་ཀི་རེད་མོ། རྗེ་རིན་པོ་ཆེ་གི་རེད་ཡ། ད་གི་ད་ཚ་ཁོ་གི་ཕྱོགས་འདི་ཚ་ཁོ་ངག་དབང་གྲགས་པ་གི་ཅི་བོ་བོན་པོ་གི་གྲུབ་མཐའ་མང་ང་དགེ་ལུགས་པ་བསྒྱུར། ད་གི་ད་རི་བོ་དགེ་ལྡན་པའི་བསྟན་པ་འདི་ཧོན་ད་དར། དེ་ཡི་དང་དེའི་རྫ་ཟིག་གི་ནི་ཙི་གེ་ཟིག་ཉམས་འདུག་དུས་ད་སོ་ད་སྐྱེས་བུ་དམ་པ་མང་ང་གི། ང་ན་རི་བོ་དགེ་ལྡན་པའི་སྐྱེས་ཆེན་དམ་པ་གི་གདན་ས། གདན་ས་བྱིན་ཅན་ད་དེ་མོ་རེད། ད་ཡིན་གྱི་ན་འདི་ཚ་ཧེབ་འདི་ཆུ་དཔེར་དེ་མོ་མང་ཡེ་གོ་གི། ད་ཨ་ཆོ་བླ་བྲང་ཕྱོགས་པ་མཚོན་གྱི་ན་ར་ཀུན་མཁྱེན་འཇིགས་མེད་དབང་པོ། ད་གི་ད་གུང་ཐང་བསྟན་པའི་སྒྲོན་མེ། ད་གི་ཀུན་མཁྱེན་འཇིགས་མེད་དབང་པོ་གི་ཚ་བོ་ཕྱག་མཛོད་མཁན་པོ་དཀོན་མཆོག་སེང་གེ། རྒྱ་མཁན་པོ་གྲགས་པ་རྒྱལ་མཚན། འདི་རིགས་འདི་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆོ་ཚ་ཁོ་གི་ཕྱོགས་འདི་ཧེ་བའི་བསྟན་པ་སྤེལ་ནི་རེད་གོ་ག། དེ་ག་ད་ཚ་ཁོ་ཕྱོགས་གུར་ཀ་ནས་འཁྲུངས་ནི་ཟིག་ག་ད་ཆུ་ཨ་མཆོག་རིན་པོ་ཆེ། དེང་སང་ཨ་མཆོག་མཚན་ཉིད་དགོན་པའི་ཆུ་ད་གི་དགོན་བདག་རེད་མོ་ཡ། ཨ་མཆོག་རིན་པོ་ཆེ་སྐུ་གོང་མ་ཨ་མཆོག་དགེ་བཤེས། དེ་གི་དེའི་སྤྲུལ་སྐུ་ཨ་མཆོག་དཀོན་མཆོག་བསྟན་པའི་རྒྱལ་མཚན། དེའི་སྤྲུལ་སྐུ་ཨ་མཆོག་འཇམ་དབྱངས་མཁྱེན་རབ་རྒྱ་མཚོ། འདི་ལ་སོགས་པ་འདི་མོ་གི་སྐྱེས་བུ་དམ་པ་མང་ང་གི་ད་ཚ་ཁོ་གི་ཕྱོགས་འདི་ཆུ་རི་བོ་དགེ་ལྡན་པའི་བསྟན་པ་འདི་སྤེལ་རྒྱུ་གི་ཆེད་དུ་གཙོ་བོ་མང་ང་ཡིན་ནི། དེའི་ནང་ནས་ད་ཆུ་ད་གི་གུང་ཐང་བསྟན་པའི་སྒྲོན་མེ་གི་ཆབ་ཤོག་དང་འདི་ཚོའི་ནང་ན་བསྟན་པའི་ལྕགས་རི་ཚ་བ་ཁག་གསུམ་ཟེར་གི་ཟེར་གི་གོ་ག། དེའི་ཚ་བ་ཁག་གསུམ་པོ་དེ་ད་ཕལ་ཆེར་འདི་ཡིན་ཁར་འདྲ་ཟེར། ཅོག་ཙེ་རྒྱལ་པོ། རྫུན་འགག་རྒྱལ་པོ། སོ་མང་རྒྱལ་པོ། འདི་ཆེ་བོའི་ཁབ་འདི་ཡིན་ཁར་འདྲ་ཟེར་གོ་ག། ཅོག་ཙེ་རྒྱལ་པོ། སོ་མང་རྒྱལ་པོ། རྫུན་འགག་རྒྱལ་པོ། ཅོག་ཙེ་རྒྱལ་པོ་དེ་དེང་སང་རྒྱ་ཡིག་སྟེང་ནས་周克基图斯དེ་ཟེར་གོ་ག། ཡོད་གི་མོ་རེད་ཨ། ཅོ་སོ་མང་རྒྱལ་པོ་སོ་མོ་ཟེར་གོ་གི་རེད་ཨ། སོ་མོ་ཐུ་སི་ཟེར་དེ་གོ། རྫུན་འགག་རྒྱལ་པོ་འདི་ད་མ་ཤེས་ད། རྒྱ་ཡིག་སྟེང་ནས་ཆི་ཟེར་ཡོད་ནི་ན་མ་ཤེས་ད། རྫུན་འགག་རྒྱལ་པོ་འདི་ར་ད་འདི་ཀུན་པོ་དེང་སང་ར་ཤེས་ཡོད་གོ་གི། ད་ག་ད་ཐོག་མ་ཀུན་མཁྱེན་འཇིགས་མེད་དབང་པོ་འདི་ད་གི་ཨ་ཅོ་ད་གི་འགྲེལ་བ་འཛུགས་གི་འདུག་དུས་ཁོང་རིགས་ཕྱིར་ར་ཕེབས་མ་ཡིན། ཁོང་རིགས་ཕྱིར་ར་ཕེབས་པའི་བླ་བྲང་གི་ཚོགས་ཆེན་ཁྲི་ལས་ཐོག་པ་ཡིན་ནི་སྐབས་དེ། ཀུན་མཁྱེན་གོང་མ་གི། ཀུན་མཁྱེན་འཇམ་དབྱངས་བཞད་པའི་ད་གི་དངོས་སློབ་ཟིག་ག། ཧམ་ཐ་སྤྲུལ་སྐུ་ཟེར་གྱི་ཟིག་གོ་ག། ཧམ་ཐ་རྒྱལ་པོ། ཧམ་ཐ་བླ་མ་རྒྱལ་པོ་ཟེར། དེ་ཡིན་ཀྱང་དམུ་དགེའི་བླ་མ་ཡིན་གོ། དམུ་དགེའི་བླ་མ་ཨ་ལགས་ཧམ་ཐ་སང་ཟེར་གྱི་ཟིག། བླ་མ་ཧམ་ཐ་སང་ཟེར་གྱི་ཟིག་དེ་མོ་ཟིག་གི། ཧ་མ་མཐའ་འ་བཞག་མཐའ་རེད་གོ་ག། ཧམ་ཐ་སང་ཟེར་གྱི། དག་གཤེགས་སོང་བའི་དེ་ཡི་ད་དམུ་དགེ་གདན་འདྲེན་ཡིན་ཟིག། དམུ་དགེ་གདན་འདྲེན་ཡིན་དུས་ད་སོ་ཁྲི་ལས་ཐོག་པ་ཡིན་པའི་བླ་བྲང་གི་ཁྲི་ལས་ཐོག་པ་ཡིན་པའི་གནས་སྐབས་དེ་དམུ་དགེ་ཕེབས་ནི་རེད། དམུ་དགེ་ཕེབས་དོ་དུས། སོ་མང་རྒྱལ་མོ་སྒྲོལ་མ་མཚོ་ཟེར་ད་འདི་མར་ནང་ནས་ཡོང་གི། འདི་ཡ་ར་ཁོང་ཡི་ག་འཕྲིན་ཡིག་བྲིས། དེ་ཡི་ད་ཁྱེད་ཀ་ཅིག་མཇལ་ནས་ཡོང་གོ་གི། ཁོང་ཆེ་བོ་ད་ཁོང་ཆེ་བོ་ས་ཆ་འདི་ཅིག་ཕེབས་རྒྱུ་ཟེར། ཧོན་ད་རི་བོ་དགེ་ལུགས་པ་ད་འདི་དད་པ་ཡོད་ནི། དེ་ག་ད་བོད་ཡིག་གི་སྙན་ངག་ད་འདི་མོ་གི་ཚིག་སྦྱོར་ཧོན་ད་མཛེས་པ་ཅན། སོ་མང་རྒྱལ་མོ་སྒྲོལ་མ་མཚོ་དེ་མོ་ཟིག་གོ། དེ་ཡིན་དེ་ཡི་དུས་ད་སོ་ད་ཁོང་ག་དེ་ད་གི་ཧམ་ཐ་སང་གི་ད་ཧར་འདེད་རྒྱུ་ན་དགོངས་རྫོགས་པ་དེ་ཕེབས་ཟིག་མོ་རེད། ཞག་དོ་ཕེབས་ནི་མི་ཚད་སོ་མང་རྒྱལ་མོ་དེ་ད་སི་ར་ཡོང་རྒྱུ་ཆེད་དུ་ཕལ་ཆེར་དམུ་དགེ་ནས་བཞུགས་བཏང་ཟིག། ལོ་སར་འདྲ་དེ་ནས་གནང་བཏང་ཟིག། དེ་ཡི་དུས་སོ་མང་རྒྱལ་མོ་སྒྲོལ་མ་མཚོ་ཡོང་དེ་ཡི་མཇལ། གྲྭ་རྒྱུན་ད་དེ་མོ་མང་ང་འབུལ། དེ་མི་ཚད་ད་ཨ་སོ་ཡིན་ན། དེ་དེང་སང་ཨ་ཅོ་ཅིག་སེང་གེ་གི་འཆམ་འོ་ཀ། སེང་གེ་གི་འབག་གོན་ནི་འཆམ་འཇོག་གི་མོ་རེད། དེ་ཡི་དུས་ད་ཚ་ཁོ་དེ་མོ་འཆམ་ན་ངར་ན་འགོ་གི། ད་དཔེར་འཇོག་རྒྱུ་ན་རྩལ་ད་དེ་ཡོད་གོ་གི། ད་དེང་སང་ར་ཨ་ཅོ་དེ་ད་གི་འདི་གང་གི་སི་ཁྲོན་ཚ་གི་ད་ཨ་ཅོ་ཧོང་ཡན་ཚ་ད་འདི་ཚ་ན་དེ་མོ་གི་ཅིག་བོད་གི་ནང་ན་ར་རྟ་རྩལ་ངོམ་གོ་ནི་དེ་མོ་མང་ཡོད་ཀ། རྟ་ཐོག་གི་གར་རྩེ་རྒྱུ་དེ་མོ་མང་ཡོད་གོ་གི། དེ་མོ་ཡི་ད་སེང་གེ་གི་དེ་མོ་གི་གར་འཆམ་ནི་གཉིས། ད་གི་ད་སེང་གེ་དེ་བདག་ཡིན་ནི་དེ་མོ་གཉིས་ལ་སོགས་པ་ཁོང་རིགས་འབུལ། འབུལ་བ་ཆེན་པོ་བཅག། དེ་གི་ནས་འབྲེལ་བ་བཙུགས། དེ་ནས་ད་ཀུན་མཁྱེན་འཇིགས་མེད་དབང་པོ་གི་སྐུ་ཚེ་གི་རིང་སྤྱིར་གི་ཚ་ཁོ་ཐེངས་མ་གསུམ་ན་ཅིག་ཕེབས་བཏང་ཟིག་གོ་ག། དེའི་སྟེང་ནས་ཅི་བོ་དེའི་འཇོག་རྒྱུ་ཟིག་གི་ཚ་ཁོ་དེ་ཡི་འབྲེལ་བ་བཙུགས་ནོ་དེ་ཤེས་ཐུབ་གི། དེ་ག་ད་ཅོག་ཙེ་རྒྱལ་པོ་འདི་ར་ཧར་འདེད་རྒྱུ་ན་ཅི་བོ་འདི་ཚིག་ག་འགྲོ་ཡིན་ཁ་འདྲ་ཟིག་རེད། འདི་རྒྱལ་པོ་ཆེ་བོ་མྱང་འདས་དུ་མི་ཟ་གི། ད་ན་ནིང་བ་ར་ཅི་བོ་ཚ་ཁོ་གི་སྐོར་གི་ཚ་ཁོ་ཞིབ་འཇུག་གི་འདིའི་སྐོར་གི་དེབ་ཟིག་བདུན་ཅན་ཟིག་ཅི་བོ་ཕྱོགས་གཅིག་ཏུ་བསྒྲིགས་ཡོད་ནི། དེབ་བསྒྲིགས་ནི་དེབ་དེ་ངི་ཉོས་ར་ཡོད། ངི་བལྟས་ར་བལྟས་ཡ་དེ་ར། ད་དེའི་ནང་ན་ཁེ་རེ། ཚ་ཁོ་གི་སྐོར་གི་ད་དེང་སང་གི་ཚ་ཁོ་གི་རྒྱལ་རབས་དེབ་ཏུ་བྲིས་ཡོད་ནི་ཞེ་གི་ཉུང་གི། ད་ཧར་འདེད་རྒྱུ་ན་ཅི་བོ་འདི་མོ་གི་ཀུན་མཁྱེན་འཇིགས་མེད་དབང་པོ་གི་རྣམ་ཐར། ཡང་ན་བསྟན་པའི་སྒྲོན་མེའི་རྣམ་ཐར། མདོ་སྨད་ཆོས་འབྱུང་། འདིའི་ནང་ན་ཡོད་ཡོད་གཉིས་ཀ་ཕྱོགས་གཅིག་ག་བསྒྲིགས་བཏང་། ད་ཚ་ཁོ་གི་སྐོར་ཟིག་ཡོད་ཡོད་གཉིས་ཀ། འདི་དུས་འདི་ཡི་ཚ་ཁོ་རྒྱལ་པོ་ཟིག་གི་གདན་དྲངས་ཟིག། འདི་ཕེབས་ཟིག། དེ་ཡི་ཚིག་གི་ད་ཅིག་ག་ཞ་ཞི་ཡིན་གྱི་ན་སྐོར་གི་ཞ་ཞི་ཉན་ཅི་འདྲི་ཨ། དེ་རེད་མ་གཏོགས་ད་ཁེ་རེ། ལོ་རྒྱུས་ད་མང་མང་མེད་གི་ཨ་གོ་གི། ད་ཚ་ཁོ་ཁུར་གི་སྟེང་ནས་ང་ན་ཡི་གེ་ད་དེའི་སྟེང་ནས་བཀོད་བཏང་ནི་ད་མ་ཡོད་ནན་གྱི་རེད། ད་མང་མ་ཡོད་ནན་གྱི་རེད། དེའི་འཕྲོ་ནས་ཚ་ཁོ་གི་ཕྱོགས་ཡིན་གྱི་ན། ང་ན་ད་གི་ཨ་ཅོ་ཆེན་གོང་མ་གི་ཐ་སོ་ཁར་སང་ཨ་ཅོ་བཤད་གོ་ནོ། ཆན་ལུང་གི་ཐ་སོ་ཚ་ཁོ་གི་ངོ་ལོག་ཡིན། ད་ཡི་ད་དེ་དམག་བརྒྱབ། ཐང་མི་ཐང་མ་ས་ཁོ་བཙལ་ས་བཙལ་ནི་རེད། མ་ཐུབ། ཨ་ཅོ་ལྕང་སྐྱ་རོལ་པའི་རྡོ་རྗེ་གཏོར་མ་བརྡབ། དེ་མོ་མང་ཡིན་ནི་རེད་ཟེར། ཨ་ཅོ་ང་ན་བཤད་ནི་ཐ་མོ་རེད། དེ་ཡིན་ནོ་སྟེང་ནས་ད་གི་ཨ་ཅོ་ད་གི་སོ་མང་རྒྱལ་མོ་སྒྲོལ་མ་མཚོ་འདི་ད་དུས་ངོ་ལོག་མ་ཡིན་ནི་རེད་ཟེར་གོ། ཆིང་གི་ཆིང་རྒྱལ་རབས་ངོ་ལོག་མ་ཡིན་ཡ། ད་གི་ད་ཆིང་རྒྱལ་རབས་གི་བདག་རྐྱེན་དེ་འདི་རང་མང་གནང་ནི་རེད་ཟེར་གོ། དེ་རིགས་དེ་འབྲེལ་བ་ཡོད་ནི་འདྲ་ཟེར། ད་ཡི་ད་མཐར་ང་ཅོག་ཙེ་རྒྱལ་པོའི་ས་ཆ་འདི་འདི་ར་ད་ཁོང་རིགས་ཕེབས་ཟིག། ཚ་བ་ཁག་གསུམ་འདི་ཕེབས་གི་ད་ཟིག་གོ་ག། བླ་བྲང་གི་བླ་མ་མང་ང་ཕེབས་ཟིག། ད་ཚ་ཡ་ད་གི་འདི་ཡི་ཟིག། ད་དེའི་རྒྱལ་སྒོ་ལྟ་བུ་དེང་སང་གི་ཁང་དམར་དགོན་པ་རེད་ད། ཧ་ར་སོང་ཟིག་གི་ཨ་ཅོ་ཁྲིན་ཏུའུ་ཡ་སོང་ཟིག་གི་ལམ་ན་ཁང་དམར་དགོན་པ་ཟེར་གྱི་ཟོ་ག། ཡིན་ན་ད་ཚ་ཁོ་འགྱོ་ས་བའི་ལམ་ལྟ་བུ་དེ་རེད། ཁང་དམར་དགོན་པ། ཁང་དམར་དགོན་པ་དེ་རྫ་ནས་འཇམ་པའི་དབྱངས་དང་དེ་དེ་ནང་ནས་མང་ང་བཞུགས། ཨ་ཅོ་གུང་ཐང་བསྟན་པའི་སྒྲོན་མེ། དེ་གི་རྒྱལ་མཁན་པོ་གྲགས་པ་རྒྱལ་མཚན་འདི་རིགས་འདི་ཕེབས་དུས་དེ་ཕེབས། དེ་གི་ད་རྫ་ནས་ཨ་ཅོ་ད་ཚ་ཁོ་འགྱོ་ས་བའི་ཧར་ཆི་རྒྱལ་སྒོ་ལྟ་བུ་དེ་གི་ལོག་ཟིག། དེ་ཡི་ད་ཅོག་ཙེ་རྒྱལ་པོ་དེའི་ད་གི་ཡང་ཁོང་རིགས་འཕྲིན་ཡིག་བྲིས་ནི་ན་དེ་མོ་ཟིག་ཡིན་གོ་གི། འདི་གི་ད་ཨོམ་སོར་ཏི་སི་དམ་ཟིག། ད་བཀྲ་ཤིས་ཤིང་དོན་འགྲུབ་པར་གྱུར་ཅིག་ཟེར་ན་འདྲ་ཧར་ཆི་དེ་མོ་ཟིག། ད་གི་ད་སྐུ་ནི་གོས་ལ་ཤར་ལྟར་རབ་དཀར། འཛུམ་ཞལ་བདུད་རྩིའི་ཟེགས་མ་འཕྲོ། གསུང་ནི་ཚངས་པའི་དབྱངས་ལྟར་རབ་སྙན། བླང་དོར་མ་ལུས་གསལ་བར་སྟོན། ཐུགས་ནི་ནམ་མཁའི་མཐའ་ལྟར་རབ་ཡངས། མཁྱེན་དང་བརྩེ་བས་ཡོངས་སུ་གཏམས། རྒྱལ་བའི་ཡུམ་མཆོག་ཡིད་བཞིན་འཁོར་ལོས། དེང་འདིར་དགེ་ལེགས་ཆར་དུ་བསྙིལ་ཟེར། སྒྲོལ་དཀར་ཟིག་ཤིས་བརྗོད་ཡེད་དེ་ཡོད། སྒྲོལ་མ་དཀར་མོ་ཟིག་སྒྲོལ་མ་དཀར་མོ་དེའི་སྐུ་དེ་ཆི་མོ་ཟིག་རེད་ཟེར་གྱི་ན་སྐུ་མདོག་དཀར་བོ་རེད་ཨ། འོ་ཡ། ཀེ་ལ་ཤ་དེ་གངས་རིའི་མདོག་ལྟར་རབ་ཏུ་དཀར་བ། ད་རུང་དེའི་མི་ཚད་ཆི་ཟིག་རེད། འཛུམ་པའི་ཉམས་དང་ལྡན་པ། དེའི་སྟེང་ན་ཆི་ཟིག་རེད། ཟླ་བ་གི་སྟེང་ནས་བདུད་རྩིའི་བསིལ་ཟེར་སྤྲོ་བ་བཞིན་དུ་བདུད་རྩིའི་ཟེགས་མ་སྤྲོ་གོ་ནི། དེ་ག་ད་ཆི་ཟིག་རེད། གསུང་ནི་ཚངས་པའི་དབྱངས་ལྟར་སྙན་པ། མི་སྙན་པ་མེད་པ། ཡང་ཡང་སྙན་པར་གསན་པ། ད་དེ་མོ་གི་ད་གི་འདི་ཡོད་ནི། གསུང་དབྱངས་ཡན་ལག་60་གི་དབྱངས་དང་ལྡན་པ། ཚངས་པའི་དབྱངས་ལྟར་རབ་ཏུ་སྙན་པ། ད་རུང་དེའི་རྒྱུད་ན་ཆི་ཟིག་རེད་ཟེར་གྱི་ན་ཅིག་སྙན་ནོ་ཙམ་མིན་ན་བླང་དོར་གི་གནས་ལུགས་དེ་གསལ་བོ་ཡེ་སྟོན་གོ་ནི། ཐུགས་དེ་ནམ་མཁའི་མཐའ་ལྟར་རབ་ཏུ་ཡངས་པ། ད་རུང་མཁྱེན་པ་དང་བརྩེ་བའི་བདག་ཉིད་དུ་གྱུར་པ། དེ་ཡོངས་སུ་གཏམས་པ། འོ་དེ་ཡིན་ནི་ད། རྗེ་བཙུན་སྒྲོལ་མ་དཀར་མོ་གི་སྐུ་གསུང་ཐུགས་གསུམ་མ་བསྔགས་བརྗོད་ཡེད། ད་ག་ད་དེ་ལྟ་བུའི་རྒྱལ་བ་ཚང་མ་བསྐྱེད་པའི་ཡུམ་དུ་གྱུར་པ། ཡུམ་མཆོག་ཏུ་གྱུར་པ། ཡིད་བཞིན་འཁོར་ལོ་དེ་རྗེ་བཙུན་སྒྲོལ་མ་དཀར་མོ་དེ་ད་དེང་འདིར་དགེ་ལེགས་ཀྱི་མེ་ཏོག་ཆར་དུ་བསྙིལ་ཟེར་ཤིས་བརྗོད་ཡེད་གོ། སྔོན་བསགས་བསོད་ནམས་གངས་ཀྱི་རིར་གནས། བློ་གྲོས་ལུས་རྩལ་ཡོངས་སུ་རྫོགས། ལུགས་གཉིས་མཁྱེན་པའི་འདྲེན་བྱེད་རབ་ཡངས། སྟོབས་འབྱོར་དམར་སེར་ར་བས་འཁྱུག་དགེ་བཅུའི་ཁྲིམས་ཀྱིས་གད་རྒྱངས་དྲག་པོས། གཞན་སྡེའི་རི་དྭགས་འདར་བྱེད་པ། མཐོན་པོའི་རིགས་འཁྲུངས་མི་ཡི་སེང་གེ། ནོར་འཛིན་ཆོས་བཞིན་སྐྱོང་བའི་དྲུང་ཟེར་གོ། འདི་ད་ཨ་ཆེ་བའི་ཅོག་ཙེ་རྒྱལ་པོ་ཁིར་ཀ་ད་གི་ཤིས་བརྗོད་ཡེད་གོ། སྔ་ན་བསགས་ནོ་གི་བསོད་ནམས་དེ་གངས་གི་རི་བོ་གི་གཟུགས་སུ་བཀོད་དེ། གངས་ཀྱི་རི་བོ་དེའི་གནས་དེ་ན་ཆི་ཟིག་རེད་ཟེར་ན་བློ་གྲོས་གི་ལུས་སྟོབས་རྫོགས་དོ་ནི་ད་སེང་གེ་ཟིག་ག་དཔེ་འཇོག་གོ། དཔེ་འཇོག་རྒྱུ་ན་གངས་རི་གི་ངོ་ན་གངས་སེང་ཡོད་ཀ། འོ་དཔེ་དེ་བཞིན་དུ་སྔོན་བསགས་གི་བསོད་ནམས་དེ་གངས་རི་གི་གཟུགས་སུ་བཀོད། ད་ག་ད་གངས་རི་དེ་གནས་ཀྱི་དོ་ནི་བློ་གྲོས་གི་ད་གི་ཆི་ཟིག་རེད། ཚ་ཁོ་རྒྱལ་པོ་དེ་བློ་གྲོས་སྤུན་ཟླ་ལྡན་ནོ། ཅོག་ཙེ་རྒྱལ་པོ་དེ་བློ་གྲོས་ལྡན་ནོ་དེ་སེང་གེ་དེ་ལུས་ཀྱི་སྟོབས་རྩལ་ཡོངས་སུ་རྫོགས་པ། དེ་དཔེ་བཞག་ད་ག་ད་ལུགས་གཉིས་མཁྱེན་པའི་འདྲེན་བྱེད་རབ་ཡངས། སྟོབས་འབྱོར་དམར་སེར་ར་བས་ཕྱུག་ཟེར་གོ། ལུགས་གཉིས་ཡ་མཁྱེན་པ་གི་མཁྱེན་པ་གྱི་དོན་དུ་སེང་གེ་གི་འདྲེན་བྱེད་གི་གཟུགས་སུ་བཀོད། སེང་གེ་གི་འདྲེན་བྱེད་ཡངས་ནོ་དེ་གཟུགས་སུ་བཀོད། ལུགས་གཉིས་གི་མཁྱེན་སྤྱན་ཡངས་པ་དེ། ད་ག་ད་སྟོབས་འབྱོར་གི་གྲགས་པ་གིས་ཕྱུག་ནོ་དེ་སེང་གེ་གི་ར་བ་དམར་སེར་ཡིན་ནོ། འོ་དེ་ད་གི་དཔེ་བླངས། ད་ག་ད་དགེ་བཅུའི་ཁྲིམས་གི་ཆི་ཟིག་རེད་ཟེར་གྱི་ན་ས་དེ་ཁྱབ་སྐབས་ཀྱི་དགེ་བཅུའི་ཁྲིམས་འཇོག་གོ་ནོ་དེ་ད་སེང་གེ་གི་གད་རྒྱངས་བསྒྲག་གོ་ནོ། དེ་ད་གི་དཔེ་བཞག་ད་ག་ད་གཞན་སྡེ་ཚང་མ་དབང་དུ་བསྡུས། སྟོབས་འབྱོར་དང་མངའ་ཐང་གི་གཞན་སྡེ་དབང་དུ་བསྡུ་གོ་ནོ་དེ་སེང་གེ་གི་རི་དྭགས་ཚང་མ་འདར་བར་བྱེད་པ་དེའི་གཟུགས་སུ་བཀོད། མཐོན་པོའི་རིགས་འཁྲུངས་མི་ཡི་སེང་གེ་ཟེར། རང་གི་སེང་གེ་ཟིག་མ་རེད། རིགས་རྒྱུད་མཐོན་པོ་འཁྲུངས་ནི་མི་ཡི་སེང་གེ་ཟིག་རེད། དེ་ཡིན་གྱི་ན་ད་ལྟ་ནོར་འཛིན་ཆོས་བཞིན་སྐྱོང་བ་དེ་ཅོག་ཙེ་རྒྱལ་པོ་རེད་ཟེར། དེའི་དྲུང་དུ་ཟེར། ཐུབ་བསྟན་ཆུ་སྐྱེས་ནང་ཁང་དུ། རོལ་རྩེད་བགྱིད་པའི་རྐང་དྲུག་པ། རྨད་བྱུང་ཀུན་དགའི་སྦྲང་རྩི་ཡིས། མྱོས་གྱུར་ཞབས་འཁྱུད་གཡང་དུ་སྒྲོག་ཟེར། ཐུབ་པའི་བསྟན་པ་དེ་ཆུ་སྐྱེས་ཀྱི་ལྡིང་ཁང་མེ་ཏོག་པདྨ་ཟིག་གི་གཟུགས་སུ་བཀོད། དེ་ན་ཆི་ཟིག་རེད་ཟེར་གྱི་ན་རོལ་རྩེད་བགྱིད་གོ་ནི་རྐང་བ་དྲུག་པ། དེ་རྨད་བྱུང་རོལ་རྩེད་བགྱིད་གོ་ནི་རྐང་བ་དྲུག་པ་ཟེར། ད་ཁོང་རིགས་གི་ད་གི་ཁོང་རིགས་དེ་རྐང་དྲུག་ཟིག་གི་གཟུགས་སུ་བཀོད། དེ་ད་ཆི་ཟིག་རེད། རྨད་དུ་བྱུང་བ་གི་ཀུན་དགའི་སྦྲང་རྩི་གི་ད་རྨད་དུ་བྱུང་བ་གི་ཀུན་དགའི་སྦྲང་རྩི། རྒྱལ་བའི་གསུང་རབ་གི་ཀུན་དགའི་སྦྲང་རྩི་དེ་མྱོང་བས་དེ་གི་མྱོས་སོང་བས་ད་ཞབས་འཁྱུད་ག་ཡང་འདི་མོ་ཟིག་སྒྲོག་གོ་ནི་དེ་ཟེར་གོ། གང་སྔོན་སྨོན་ལམ་མཐུར་སྨིན་པའི། ཐུབ་པའི་རིང་ལུགས་སྤྱི་དང་ཁྱད་པར་དུ། གང་སྨོན་རྒྱ་ཆེན་སྨོན་ལམ་མཐུར་སྨིན་པའི། ཐུབ་པའི་རིང་ལུགས་སྤྱི་དང་ཁྱད་པར་དུ། བློ་བཟང་རྒྱལ་བའི་བསྟན་ལ་ཆེར་བསྐུལ་བའི། ངང་ཚུལ་མཐོང་བས་བདག་ཡིད་ལྷག་པར་རངས་ཟེར་གོ། ད་ཁྱོད་མཚོན་རྒྱུ་ན། ཅོག་ཙེ་རྒྱལ་པོ་ཁྱོད་མཚོན་རྒྱུ་ན་སྔོན་ན་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོའི་དབང་གིས། དེ་དུས་སུ་སྨིན་ནས་ཐུགས་བསྐྱེད་དང་སྨོན་ལམ་དེ་བཏབ་བཏང་དུས་ད་སོ། དེའི་ལས་དབང་དེ་ད་ལྟ་ལྟར་སྨིན་རྒྱུ་ཟིག་ཡིན་ནི་མ་རེད། ལས་དེ་ད་ལྟ་ལྟར་སྨིན་འཇོག་རྒྱུ་དེ་མོ་ཡིན་ནི་མ་རེད། ལས་དེ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་འདྲ་མིན་སྣ་ཚོགས། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་རྒྱུ་འདི་ཡང་འདྲ་མིན་སྣ་ཚོགས་ཡོད་ནི་རེད་གོ་ག། ལས་ལ་ལ་ཟིག་ད་ལྟ་སྨིན་རྒྱུ། ལས་ལ་ལ་ཟིག་སྐྱེ་བ་རྗེས་མ་སོ་སྨིན་རྒྱུ། ལས་ལ་ལ་ཟིག་ཆི་ཟིག་རེད་ཟེར་རྒྱུ་ན་ཡང་དེ་མྱི་རབས་རྗེས་མ་སོའི་སྟེང་སྨིན་རྒྱུ་དེ་མོ་གི་ལས་དེ་མང་ཡོད་ནི་རེད་གོ་ག། ད་ཅིག་ཨ་ཆུ་ལ་ལ་ཟིག་གི་ཅིག་དེ་མོ་ཟེར་ན་ཅིག་ཅིག་ཅིག་ཟིག་ད་ལྟ་ཞེ་གི་དེ་རྒྱུ་འབྲས་ཟིག་སྣོག་ནོ་དེ། དེ་ཅིག་འཇིག་རྟེན་ན་རྒྱུ་འབྲས་ཟེར་རྒྱུ་ཟིག་མེད་ཁ་རེད། ད་ད་རུང་ཧོ་གི་སྐྱིད་པོ་བདེ་མོ་ཡིན་དེ་སྨིན་རྒྱུ་ཟེར་རྒྱུ་ཟིག་མེད་གི་ཟེར་གྱི། དྲང་མོ་བཤད་རྒྱུ་ན་ལས་དེ་མཐོང་ཆོས་མྱོང་འགྱུར་གྱི་ལ་སོགས་པ་ལས་ཡ་རྣམ་གྲངས་མང་ཡོད་ནི་རེད་གོ་ག། དེ་ཡི་ད་ལྟ་ད་རིག་འཇོག་རྒྱུ་སྨིན་འཇོག་རྒྱུ་དེ་མོ་མིན་ད་གི་འདྲ་མིན་སྣ་ཚོགས་ཡོད་ནི་རེད། དེ་ཡིན་རྒྱུ་ན་འདི་ནི་ཡ་ལས་འདི་ཆི་ཟིག་རེད་ཟེར་རྒྱུ་ན་སྔོན་ན་སྨོན་ལམ་རྒྱ་ཆེན་ཨ་ཆུ་བཏབ་ནོའི་མཐུ་དང་ལས་དེ་ད་སོ་མ་སྨིན་ནི་ཆི་མོ་ཟིག་རེད་ཟེར་རྒྱུ་ན། ཐུབ་པའི་བསྟན་པ་སྤྱི་ཡར་ཡར་རྒྱས་ཡར་གཏོང་རྒྱུ། དེའི་ནང་ནས་ར་ཆི་ཟིག་རེད། བློ་བཟང་རྒྱལ་བ་གི་རིང་ལུགས་འདི་ད་ཧོན་ད་གུ་ནས། བློ་བཟང་རྒྱལ་བ་གི་རིང་ལུགས་ཟེར་ན་རི་བོ་དགེ་ལྡན་པའི་བསྟན་པ་རེད་ཨ། དེའི་ངང་ཚུལ་འདི་མཐོང་ནོ། ངང་ཚུལ་འདི་མཐོང་ཚུལ་གི་ད་ཁོང་ག་ཡིད་ལྷག་པར་རང་གི་དགའ་གི་ཟེར་ནོ་འདི་དོན་རེད། རྒྱལ་རོང་འདི་ཡང་ཐམ་གོང་ནས་བཤད་གོ་ནོ་ཚ་ཁོ་ངག་དབང་གྲགས་པ་གི་ར་མི་ཚད་གི། རྒྱལ་རོང་འདི་ད་དགེ་ལྡན་གསེར་ཁྲི་ཁུར་བོ་དེ་འདྲ་མིན་སྣ་ཚོགས་ཡང་མང་ང་བྱོན་བཏང་ནི་གོ་ག། མཁས་པ་ཆེན་པོ་མང་ང་བྱོན་བཏང་ནི་རེད། ད་གི་ཨ་ཆེ་བོ་ད་ག་ད། གདན་ས་ཁྱད་པར་ཅན་ཡིན་ནི་རེད། དེ་ཡིན་ནོ་དེ་ད་གུང་ཐང་བསྟན་པའི་སྒྲོན་མེ་སྔ་ན་ཕྱག་མཛོད་མཁན་པོ་དཀོན་མཆོག་སེང་གེ་ཚང་། ད་ག་ད་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་གི་ཨ་ཆུ་ཚ་གན་བེ་ཤང་འདི་བེ་ཤང་དགོན་པ་འདི་ཉི་མ་དགོན་པ་འདི་ད་ར་རྒྱལ་རོང་གཉིས་ཀ་ད་གི་དེ་ཡི་ངག་ནི་རེད། དེ་ཡི་ཁོང་རིག་གི་ད་གི་ཡ་ར་ཞུ་ཡི་ད་ཆི་ཟིག་ཡི་དགོན་ནི་ན་ཟི་ཚིག་གི་ད་རབ་ཡིན་ན་དགོན་པ་གཉིས་ཀ་གཉིས་འཛིན་བྱས་བཞུགས་ཚིག་ཁུ་རུ་ཟི་མ་ད་འཛིན་སྐྱོང་མ་ཚིག་གི་རྒྱལ་རོང་བ་ཕེབས་བཏང་ན། རྒྱལ་རོང་ད་གནས་ཁྱད་པར་ཅན་ཡིན་ནི་རེད། གདན་ས་ཁྱད་པར་ཅན་ཡིན་ནི་རེད། བསྟན་པའི་སྒྲོན་མེ་དེ་མོ་གསུངས་པ་ནི་རེད་གོ་ག། དེའི་སྟེང་ནས་ལྟ་རྒྱུ་ཟིག་ག་ད་འདི་ནས་ཨ་ཆོ་ད་གི་རྒྱལ་རོང་དེ་ད་གདན་ས་ཁྱད་པར་ཅན་ཡིན་ནོ་ཨ་ཆོ་དེ་ཤེས་ཐུབ་ནི་རེད། ད་ག་ད་བདག་ཡིད་ལྷག་པར་རངས། ཆོས་སྲིད་ཉི་ཟླ་ཟུང་དུ་འཇུག་པ་ཡིས། རྒུད་པའི་མུན་པ་སེལ་ཕྱིར་མཆོད་ཡོང་ནས། ཞལ་འཛུམ་དགའ་སྟོན་ཆུ་ཡི་ཟེགས་མ་ཙམ། འཐོར་འདིར་མཁྱེན་པའི་སྤྱན་རས་གཡོ་བར་འཚལ་ཟེར། ཆོས་སྲིད་ཉི་ཟླ་ཟུང་དུ་འཇུག་པ་ཟེར་ན་ཆོས་དང་སྲིད་གཉིས་ཀ་ཉི་མ་དང་ཟླ་བའི་གཟུགས་སུ་བཀོད་དེ། དེ་གཉིས་ཀའི་ཉི་ཟླ་གཉིས་ཀ་མཉམ་འཛོམས་ཡོང་དགོས་ན་རྒུད་པ་གི་མུན་པ་དེ་སེལ་དགོས་ན་མཆོད་ཡོན་གཉིས་ཀ་མཉམ་འཛོམས་ཡོང་དགོས། མཆོད་ཡོན་གཉིས་ཀ་མཉམ་འཛོམས་ཡོང་དགོས་ན། གཅིག་པོ་མཆོད་གནས་རེད། གཅིག་པོ་ཡོན་བདག་རེད་ཨ། མཆོད་གནས་ཀུན་མཁྱེན་རེད། ཡོན་བདག་རྒྱལ་རོང་རྒྱལ་པོ་རེད་ཨ། ཨ་དེ་རེད། ཞལ་འཛུམ་དགའ་སྟོན་ཆུ་ཡི་ཟེགས་མ་ཙམ་ཟེར། ད་དབ་ཚིག་གང་བོ་ཅིག་ཐུག་ནན་སོ། ཞལ་འཛུམ་དགའ་སྟོན་ཆུ་ཡི་ཟེགས་མ་ཙམ། འཐོར་འདིར་མཁྱེན་པའི་སྤྱན་རས་གཡོ་བར་འཚལ་ཟེར། ཆུ་ཡི་ཟེགས་མ་ཙམ་ཟིག་ད་འཐོར་གོ་ནོ་འདི་མཁྱེན་པའི་སྤྱན་རས་ཡུད་ཙམ་གཡོ་བར་འཚལ་ཟེར། ཡང་ན་ཡི་གེའི་ལམ་ནས་ཐུག་ནོ། འདི་མ་གོ་རུང་ཆོག་གོ། ད་ཆུ་ཡི་ཟེགས་མ་ཙམ་ཟིག་ཟེར་ན་འཐོར་གོ་ནོ་འདི་ཁྱེད་ཀྱི་རྒྱལ་པོ་ཁྱེད་ཀྱི་མཁྱེན་པ་གི་སྤྱན་དེ་ཙི་གེ་ཟིག་འདི་ཞིང་བཏང་ཅིག་གཡོ་ཟེར། ད་འདི་རེད། ཨ་ཆོ་ད་གི་འདག་རྟེན་འདི་ར་ཅིག་ཁྱད་པར་བ་ཟིག་དགེ་མཚན་མང་བ་དག་གོ། རྟེན་མཚོན་པར་མཛོད་དག་ཟེར་གོ། མཛོད་དག་ཟེར་ན་ད་གོས་དག་རེད་མོ་ཡ། ཁ་དག་གོས་གི་ཁ་དག་རེད། གོས་ཆེན་རྒྱན་བཞི་མ་ཡིག་ཟེར་གོ་གི། ད་གོས་ཆེན་རྒྱན་བཞི་མ་ཟེར་གོ་ནོ་འདི་གོས་གི་སྟེང་གི་རི་མོ་ཟིག་གི་དོན་ཡིན་རྒྱུ་རེད་བསམ་གི། ད་གི་གོས་ཆེན་ཁ་ཐུར་སྔོན་པོ་ཡིག་ཟེར་གོ་གི། ཁ་ཐུར་ཟེར་གོ་ནོ་ལ་མྱིང་ཟེར་རྒྱུ་རེད། ད་ཕལ་ཆེར། ཨ་ཆོ་བོ་རོ་དེང་སང་འདྲ་མིན་སྣ་ཚོགས་གི་མྱིང་འདོགས་རྒྱུ་ཡོད་ག། ཅིག་རང་རང་གི་མྱིང་ལྟར་གི་ཅིག་འབུར་ཡིག་སོགས་ཟེར་རྒྱུ་འདྲ་དེ་མོ་ཡོད་གི་མོ་རེད་ཨ། ད་གི་ད་ལྟ་ད་གོ་ཆི་ཟིག་ད་གོ་ན་རང་རང་གི་ད་ཡིན་ན། ཨ་མི་རི་ཀ་སོགས་ཟེར་རྒྱུ་ནི་འདྲ་ཡོད་གི་མོ་རེད་ཨ། དེ་མོ་ད་གི་མྱིང་བཏགས་གོ་གི་མོ་རེད་ཨ། ད་ནི་འགྲོ་ཡིན་རྒྱུ་རེད། གོས་ཆེན་ཁ་ཐུར་སྔོན་པོ་ཡིག། ལང་ཡིག་ཟེར་གོ་གི། ལང་ཟེར་གོ་ནོ་འདི་གོས་གི་ནང་ནས་ཧྲ་བོ་ཧྲ་བོ་ཅན་པོ། དེང་སང་གི་དར་ཚོན་སྣ་ལྔ་འདི་ཅི་ཅན་པོ་དེའི་དོན་རེད་གོ་གི། ད་ཕལ་ཆེར་ཡོང་ས་བོ་འདི་རྒྱ་ཡིག་གི་སྟེང་ནས་ཚུར་ར་ཡོང་ནི་ན་ལ་ཐང་མེད་གོ་གི། དེ་ནི་ཧ་སག་སྔོན་པོ་ཡིག་ཟེར་གོ་གི། ད་ཧ་སག་ཡིན་རྒྱུ་ན་ཅིག་མཐུག་པོ་ཟིག་རེད་ཨ། འོ་ཡ། ཅིག་མཁྲིས་ཀ་བལྟས་ན་ཅིག་ཧྲ་བ་ནི་དེ་མོ་ཟིག་རེད་ཨ། ད་གི་དེར་སྔོན་པོ་བབ་ཟེར། ཝ་དམར་གྱི་པགས་པ་ཟེར་གོ་གི། ད་ཝ་གི་ཆུ་ད་གི་པགས་པ་ཟིག་ག་ད་གི་འདི་ཡིན་ཟེར། ཕྲུག་གཉིས་ཟེར་གོ་གི། ཕྲུག་ད་བུ་གཉིས་ད་གི་འདི་ཡིན་ནོ་ཟེར། ཆིབས་ཆེན་གཅིག་ཟེར་གོ་གི། རྟ་ཁུར་ཟིག། དགུ་ཚན་གཅིག་ཕུད་ཟེར་གོ་གི། ད་ཧར་འདི་རྒྱུ་ན་དགུ་ཚན་ཡི་ཡ་ར་འདི་ཡིན་ཟེར། ད་འདི་ཐང་ནས་ལྟ་རྒྱུ་ན་ར། ཧར་འདི་རྒྱུ་ན་རི་བོ་དགེ་ལུགས་པ་གི་སྦྱིན་བདག་གི་ལོག་རྒྱུ། རི་བོ་དགེ་ལུགས་གི་བསྟན་པ་དེ་ཧར་ར་དར་དགོས་ན་དེ་མགོན་སྐྱབས་དང་དཔུང་གཉེན་གི་ལོག་རྒྱུ། ཡུལ་གི་དཔོན་པོ་མ་དགའ་ན་དར་མི་ཐུབ་གི་མོ་རེད་ཨ། ད་གི་ཧར་འདི་རྒྱུ་ན་དེ་ཧར་ར་ངོས་འཛིན་རྒྱུ། དེ་སྐྱབས་བཅོལ་རྒྱུ། ཨོ་དེ་མོ་གི་ཆེད་ཡིན་རྒྱུ་རེད། ད་འབུལ་རྟེན་འདི་མོ་བཏགས་གོ་ནོ་དེ་ལྟ་རྒྱུ་ཟིག་གི། མི་ཡི་ལུས་ནི་ཡིད་བཞིན་ནོར་བུ་ལྟར། ཤིན་ཏུ་རྙེད་དཀའ་དོན་ཆེར་དགོངས་ནས་ནི། སྙིང་པོ་བླང་ཕྱིར་རིན་ཆེན་དམ་པའི་ཆོས། རྟག་ཏུ་སྒྲུབ་ལ་ངོམས་པ་མེད་པར་མཛོད། ད་མྱི་གི་ལུས་འདི་ཡིད་བཞིན་གྱི་ནོར་བུ་ལྟར་རྙེད་དཀའ་བ་རེད་ཟེར། དེ་ཉི་མ་ར་ཆེ་བོ་མང་ང་ཟིག་བཤད་ནི་རེད་མོ་རེད། དེ་ན་ད་དོན་ཆེ་ནོ་དེར་དགོངས་ཡི་ད། ད་མྱི་ལུས་རིན་ཆེན་འདི་ལན་གཅིག་ག་ལོན་ནོ་འདི། སྙིང་པོ་ལེན་རྒྱུའི་ཆེད་དུ་ད། དམ་པའི་ཆོས་རིན་པོ་ཆེ་འདི་དུས་རྟག་ཏུ་སྒྲུབ་རྒྱུ། འདི་ངོམས་རྒྱུ་མེད་ད་ནམ་ཡིན་རུང་། ད་ཆོས་དག་པོ་སྒྲུབ་དགོས་སྒྲུབ་ཟེར་ད་གི་ནི་ཆ་དུས་དན་མི་འདུག་ག། ངོམས་རྒྱུ་མེད་ད་ནམ་ཡིན་རུང་ཆོས་འདི་སྒྲུབ་རྒྱུ་ད་གལ་ཆེ་གི་ཟེར། མཁའ་ཁྱབ་ལུས་ཅན་ཀུན་གྱི་ཕན་བདེ་ནི། ཐུབ་པའི་བསྟན་པ་མཆོག་ལ་རག་ལས་ཕྱིར། ཕྱོགས་བཅུའི་བསྟན་དང་དེ་འཛིན་ཚོགས་བཅས་པ། མི་ཕྱེད་དད་པས་རྩེ་གཅིག་མཆོད་པར་མཛོད་ཟེར། ནམ་མཁའི་གར་ཁྱབ་པ་ཁྱབ་མདོ་ནས་མཁའ་ཁྱབ་ཀྱི་ལུས་ཅན་དེ་སྐྱེ་འགྲོ་ཚང་མ་ཕན་པ་དང་བདེ་བ་འབྱུང་བྱེད་ཀྱི་གཞི་རྟེན་དུ་ཐུབ་པའི་བསྟན་པ་རིན་པོ་ཆེ་རེད། དེ་རག་ལས་འདུག་གི། དེ་ཡིན་ན་ད་རྒྱལ་བ་ཤཱཀྱ་སེང་གེའི་བསྟན་པ་དེ། ད་གི་སྐྱོང་རྒྱུ། དེ་བསྟན་འཛིན་གྱི་སྡེ་གུས་པ་ཡེད་རྒྱུ། དེ་མི་ཕྱེད་པའི་གུས་པ་ཐོབ་རྒྱུ། ནམ་ཡིན་རུང་དད་གུས་དེ་རྩེ་གཅིག་ཡིན་རྒྱུ། དེ་ད་ཁྱེད་ཀྱི་ད་གི་ཐུགས་དམ་གྱི་མཐིལ་དུ་མཛོད་ཟེར། སྲས་བཅས་རྒྱལ་བ་རྒྱ་མཚོའི་བྱིན་རླབས་ཀྱིས། མི་དབང་སྐུ་ཚེ་གངྒཱའི་རྒྱུན་ལྟར་རིང་། སྟོབས་འབྱོར་མངའ་ཐང་། ང་འདི་མངའ་བཟང་ཟེར་བཞག་གོ། མངའ་ཐང་རེད་གོ་འདི། ཨོ་ཡ། དེ་གི་སྟོབས་འབྱོར་མངའ་ཐང་གཏོད་མཁན་རྒྱལ་པོར་འགྲན་ཟེར། མི་དབང་སྐུ་ཚེ་གངྒཱའི་རྒྱུན་ལྟར་རིང་ཟེར། མི་དབང་ཡིན་གྱི་ན་ཁྱོད་འདི་ཐ་སོ་གི། ད་རྒྱལ་པོ་རེད་ཡ། ཅོག་ཙེ་རྒྱལ་པོ་རེད། ཅོག་ཙེ་རྒྱལ་པོ་ཁྱོད་ད་སྐུ་ཚེ་འདི་ཆུ་བོ་གངྒཱའི་རྒྱུན་ལྟར་རིང་གི་ལོག་རྒྱུ། དེ་གི་སྟོབས་འབྱོར་མངའ་ཐང་དང་གཏོད་མཁན་གི་རྒྱལ་པོའི་དཔལ་དང་འདྲ་རྒྱུ། གཏོད་མཁན་རྒྱལ་པོ་རྒྱ་ནག་རྒྱལ་པོ་རེད་གོ་ག། ཨོ་ཡ། གཏོད་མཁན་རྒྱལ་པོ་ཟེར་རྒྱུ་འདི་ལམ་རིམ་ཆེན་མོ་ལ་སོགས་པའི་ནང་ན་མང་ང་ཡོང་གི་ནི་རེད། ལམ་རིམ་བརྡ་སྤྲོད། ཨ་རྒྱ་ཡོངས་འཛིན་གི་ལམ་རིམ་བརྡ་སྤྲོད་ན་ར་གཏོད་མཁན་ཟེར་རྒྱུ་འདི་ཨ་ཆུ་འདྲེ་རུ་མང་ང་རྒྱལ་པོ་གི། འདྲེ་རུ་མང་ང་རྒྱལ་པོ་གི་དེ་ད། ཁེ་རེ་ཨ་ཆུ་ཅིག་འགྲེལ་བཤད་དེའི་ནང་ན་ར་ཧར་འདི་རྒྱུ་ན་འབབ་ས་ད་ཆི་ཟིག་ག་གོ་དགོས་གི་ཟེར་རྒྱུ་ན། ལ་ལ་གི་ཅིག་དོང་བརྐོས་ད་གོ་ཡིན་ཟེར། ཨ་ཆུ་དེ་ཡི་དེ་ཡོང་ནི་ཟེར་གོ་གི། ད་ད་ར་ཡིན་མིན་ས་བོ་མི་ཤེས་ག། སྒྲ་བསྒྱུར་ཡིན་ཟེར་ཨ་གོ་གི། ཧར་འདི་རྒྱུ་ན་གཏོད་མཁན་རྒྱལ་པོ་ཟེར་རྒྱུ་སྟོབས་འབྱོར་ཆེ་ནོ། ད་ཅིག་འགག་དབང་དང་ལྡན་པའི་གླང་པོ་ཆེ་གཏོད་མཁན་གི་ད་དོ་ནོ་གི་གཏོད་མཁན་ཟེར་ནི་ཟེར། ལ་ལ་གི་དེ་མོ་གི་སྒྲ་བཤད་ཡོད་ན་ར་ཡོད་གི། ད་ད་ལྟ་འབབ་ས་ཧར་འདི་རྒྱུ་ན་སྟོབས་འབྱོར་མངའ་ཐང་རྒྱས་པའི་རྒྱལ་པོ་དེ་མོ་ཟེར་གོ་གི། རྒྱ་ནག་རྒྱལ་པོ་གོ་ནི་རེད་ཟེར་གོ་གི། གོ་གི། ང་ཡིན་རྒྱུ་ན་ད་ག་ད་ཨ་ཆུ་ཆིན་རྒྱལ་རབས་གི་ཐ་སོ་ཧོན་ད་རྒྱ་གི་རྒྱལ་རབས་ཡིན་རྒྱུ་ན་ང་ན་ཆིན་ངི་མ་བོ་ཡིན་རྒྱུ་ན་ཧོན་ད་དར་རྒྱས་ཡོང་ཟིག་ག། ད་ག་ད་དེའི་ཐ་སོ་གི་རྒྱལ་པོ་དེ་ལ་གཏོད་མཁན་རྒྱལ་པོ་ཟེར། མཐའ་བཞི་ཚང་མ་གི་དེ་གུས་བཀུར་རེད། དེ་ཡིད་སྨོན་འཁོར་རེད། དེ་ཡིན་ན་ག་ད་སྟོབས་འབྱོར་མངའ་ཐང་གཏོད་མཁན་རྒྱལ་པོར་འགྲན་ཟེར་གོ་ནོ། སྟོབས་འབྱོར་མངའ་ཐང་ད་ད་ཚ་ཁོ་རྒྱལ་པོ་དེ་སྟོབས་འབྱོར་མངའ་ཐང་དེ་རྒྱ་ནག་རྒྱལ་པོ་འགྲན་ཐུབ་ནི་དེ་མོ་ཟིག་རེད་ཟེར་གོ། སྡེ་བཞིའི་དཔལ་ལ་རྟག་ཏུ་སྤྱོད་གྱུར་ཅིག་ཟེར། ད་ཆོས་ནོར་འདོད་པ་ཐར་བ་དེ་ སྡེ་བཞི་བོ་གི་དཔལ་དེ་དུས་རྟག་ཏུ་སྤྱོད་པར་གྱུར་ཅིག་ཟེར་སྨོན་པ་ཡིན་ནོ། མཆོད་ཡོན་ལུས་སྨོན་འབྲེལ་བའི་པདྨ་དཀར། དམ་ཚིག་ཉི་མའི་འོད་དང་འགྲོགས་པ་ལས། མཛའ་གཅུགས་འདབ་སྟོང་ལུ་གུ་རྒྱུད་ཉིད་དུ། མངོན་པར་བཞད་པའི་ལེགས་ཚོགས་སྤྲོ་བར་བགྱི་ཟེར། ད་མཆོད་ཡོན་གཉིས་ཀ་ཡོན་བདག་དང་མཆོད་ཡོན་གཉིས་ཀ་ལས་དང་སྨོན་ལམ་གི་དབང་གིས་འབྲེལ་ནོ་དེ་མེ་ཏོག་པདྨ་དཀར་བོ་ལྟ་བུ། གཙང་ཞིང་། ད་ནག་མདོག་ལ་སོགས་པ་གི་དྲི་མས་མ་གོས་པ་དེ་མོ་ཟིག་རེད་ཟེར་གོ། དེ་གི་ད་དམ་ཚིག་དེ་ད་ཆི་ཟིག་རེད་ཟེར་གྱི་ན། ཆོས་དང་དམ་ཚིག་གི་འབྲེལ་འདུག་གི། དམ་ཚིག་དེ་ཉི་མའི་འོད་གི་དཔེ་བཞག་གི། ཉི་མའི་འོད་དེ་ཇི་ཇི་ཟིག་གི་མེ་ཏོག་པདྨ་དཀར་བོ་དེ་ཁ་བྱེད་གི་མོ་རེད་ཡ། དེ་གི་ད་མཛའ་གཅུགས་དེ། ཧར་འདེད་ཀྱི་ན་གཅིག་གིས་གཅིག་ག་དུང་ཞེན་ཆེ་ནོ་གི་མཛའ་གཅུགས་གི་ད་འདབ་མ་སྟོང་ལྡན་གི་ལུ་གུ་རྒྱུད་ཟིག་གི་དཔེ་བཞག་གི། ལུ་གུ་རྒྱུད་གཅིག་གིས་གཅིག་ག་འབྲེལ་འདུག་ག། ལུ་གུ་རྒྱུད་ཟེར་གོ་ནོ་ད་འབྲོག་པ་གི་ད་ཞིག་གི་ཤེས་ནི་རེད་ཨ་གོ་གི། ལུ་གུ་རྒྱུད་ཟེར་གོ་ནོ་བ་གི་ངོ་ན་ཐི་གུ་འཐེན་དུས་ཐལ་སོ། ཨ་ཆུ་མཐའ་ཁ་ན་སྐོར་ར་ཡི་གཅིག་གིས་གཅིག་ག་འབྲེལ་འདུག་རྒྱུ་ཟོ་ག། དེ་མྱིང་ང་ལུ་གུ་རྒྱུད་དུ་ཟེར་གི་མོ་རེད། ལུ་གུ་རྒྱུད། ན་ནིང་ཟིག་འདི་ཨ་ཆུ་དགེ་རྒན་དགོན་པ་བཀྲ་ཤིས་གི་དུ་ཟེར་གོ་ད། ཨ་ཆུ་དེང་སང་ད་གི་གཏེར་ལུང་དགོན་པ་དང་བསེ་ཚང་ཟིག་དཔེ་ཆ་ཟིག་དཔར་སྐྲུན་ཡོད་གི་མོ་རེད། དཔེ་ཆ་ད་ཨ་ཆུ་ད་གི་འདི་ཨ་ཆུ་ད་གི་ལན་གྲུ་སློབ་གྲྭ་ཆེན་མོ་གི་དགེ་རྒན་འབྲུག་ཐར་གི་ད་གི་ཨ་ཆུ་གཙོ་བོ་ཡིས་བསྒྲིགས་ནས་གཏེར་ལུང་དགོན་པ་དང་བསེ་ཚང་སྐུ་འཁྲུངས་རིམ་བྱོན་ཟིག་དཔེ་ཆ་ཟིག་བྲིས་ཡོད་ག། དེའི་ངོ་ན་ལུ་གུ་རྒྱུད་ཟེར་གོ་ནི་དེ་གོ་བ་མ་ལོན་ན། བ་ར་ཚག་ཟིག་བཞག་གི་ད་རུང་། དེའི་སྟེང་ཡི་གེ་ཟིག་ནང་ནས་ལུ་གུ་མ་རྒྱུད་ཟིག་བཅུ་བཞག་གོ་གི། ད་ཞིག་གི་དཔེ་བཞག་བཞག་གོ་གི་ཟེར་གོ། ད་ལུ་གུ་རྒྱུད་དེ་གོ་བ་མ་ལོན་ན། ལུ་གུ་མ་རྒྱུད་ཟེར་དུས་ལུ་གུའི་རྫ་མ་གི་དེ་དེ། མ་གི་རྫ་ལུ་གུའི་དེ་དེ་འཇོག་གོ་ག། དེ་མོ་ཟིག་གོ་བ་ལང་དེ་འགྲིག་གི་མེད་ག་གོ་ག། ལུ་གུ་རྒྱུད་ཟེར་ནོ་དེ་ཐི་གུ་གི་དོན་འགྲེལ་དོ་ནོ། དེའི་དོན་འགྲེལ། མཛའ་གཅུགས་འདབ་སྟོང་ལུ་གུ་རྒྱུད་ཉིད་དུ། མངོན་པར་བཞད་པའི་ལེགས་ཚོགས་སྤྲོ་བར་བགྱི་ཟེར། ད་མཛའ་གཅུགས་ཀྱི་འདབ་སྟོང་དེ་ལུ་གུ་རྒྱུད་དེ་གཅིག་གཅིག་ག་འབྲེལ་རེ། དེ་ཡི་ཡོད་ནོ་སྟེང་ནས་ད་འདབ་མ་སྟོང་ལྡན་གྱི་མེ་ཏོག་པདྨ་དེ་ཆི་ཟིག་རེད་ཟེར་ན་དམ་ཚིག་གི་ཉི་མའི་འོད་དང་འགྲོགས་པའི་ད་མངོན་པར་བཞད་རྒྱུ་གི་ལེགས་ཚོགས་དེ་སྤྲོ་བར་གྱུར་ཅིག་གི་ད་ཟེར་གོ། ད་ག་ད་ཆོག་ནོ་ཡི་གཏོང་བ་ད་དེ་རང་། དེའི་མཚམས་དེ་གི་ཨ་ཆེ་བོ་ཅོག་ཙེ་རྒྱལ་པོ་འབུལ་ནོ་དེ་གི་ད་ནང་ཁ་ཚ་ཁོ་གི་རྒྱལ་པོ་ཆེ་བོའི་ནང་ནས་རྫུན་འགག་རྒྱལ་པོ་ལ་གནང་བ། འོ་དེ་རེད། དེ་རང་དེའི་མཚམས་དེ་གི་ཆོག་ནོ་བྱེད་ད་མཚམས་བྱེད།